དེ་མ་ཀུན་སྤྱོད་དོན་ཞིག་ཡིན། དེ་སྒྲུབ་བྱེད་ཀྱང་མེད་པའི་ཕྱིར། ཞེས་ཟེར་བའི་དོན་གྱི་ཁྱད་པར་ཐུབ་པའི་ཐོབ་པ་ཞིག་ཆེད་དུ་ལོག་མྱོང་གི་བཤད་པ་མཛད་ལ། གཉིས་པ་དགག་པའི་ཆེད་དུ་ལོག་ལྡོག་གི་བཤད་པ་མཛད་དོ། ད་ལྟ་ན་བཀའ་དྲིན་ཅན་དུ་བྱས་ན། རྣམ་བཅད་ཀྱི་དགོས་པ་དེ་ག་རེ་རེད་ལབ་དུས། ཀུན་མཁྱེན་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དགག་ཡ་དང་། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་གི་ད་ནི་ལོག་རྟོག་གཉིས་ཡོད་རེད་ཟེར་བ་རེད། རེད་རེད་རེད། རྣམ་བཅད་ཀྱི་དགོས་པ་དེ་ལོག་རྟོག་གཉིས་ཀ་དགག་ཐུབ་ཀྱི་རེད་ཟེར་བ་རེད། ལགས་སོ་ལགས་སོ། ད་དེ་གསུང་གི་འདུག་ད་ལྟ་ན་ག་རེ་རེད་ལབ་དུས། ཀུན་མཁྱེན་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དང་། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་གི་ལོག་རྟོག་གཉིས་འདུག་རེད་རེད། སྤྱིར་བཏང་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གོ་རིམ་དང་མཐུན་པ། ག་རེ་ཚིགས་བཅད་ལོག་མྱོང་གི་སྐབས་སུ་ཐུབ་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་སྒྲུབ་པ་དེའི་ཚེ་ན་ཡང་ལོག་རྟོག་གཉིས་ཀ་དགག་ཐུབ་དང་ཐུབ་མ་རེད། ག་རེ་ཟེར། མཆོད་བརྗོད་ཀྱི་ཚིགས་བཅད་ཀྱི་གོ་རིམ་དང་མཐུན་པར་ཐུབ་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་སྒྲུབ་པ་དེའི་ཚེ་ན། དེ་འདྲའི་ལོག་རྟོག་གཉིས་ཀ་དགག་ཐུབ་དང་ཐུབ་མ་རེད་ལེ། ལོག་མྱོང་གི་ཟེར་བ། ལོག་མྱོང་གི་རྟགས་བཞི་པོ་དེ་ལ་བརྟེན་ནས་ཟེར་བ། ལོག་མྱོང་གི་རྟགས་དེ་ལ་བརྟེན་ནས། ཡ་ལོག་རྟོག་གཉིས་དེ་སེལ་ཐུབ་ཀྱི་མ་རེད། ལོག་མྱོང་གི་རྟགས་དེ་ལ་བརྟེན་ནས་ཟེར་བ་རེད། ཀུན་མཁྱེན་སྐྱེད་བྱེད་ཀྱི་རྒྱུ་མེད་པར། ཀུན་མཁྱེན་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དང་། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་གཉིས་ཀ་ཁེགས་ཐུབ་ཡིན་མ་ཐག་སེལ་ཐུབ་པ་འདུག་ཟེར། ཁེགས་པ་ཡིན་ན། ད་ལོག་མྱོང་དང་ལོག་རྟོག་གཉིས་ཀྱིས་ཟེར་བ་རེད། ཀུན་མཁྱེན་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དགག་ཡ་དང་། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དགག་ཡ་དེ། ལོག་མྱོང་དང་ལོག་རྟོག་གཉིས་ཀྱི་སྒོ་ནས། དགག་གོ་མ་ཡིན་ན། ཅིའི་ཕྱིར། དགག་མི་དགག་ཡིན་ན་ཐང་། ལོག་རྟོག་གཉིས་ཀ་ག་རེ་ཟེར། ལོག་མྱོང་གི་རྟགས་བཞི་པོ་དེ་ལ་བརྟེན་ནས། ལོག་མྱོང་གི་རྟགས་བཞི་པོ་ལ་བརྟེན་ནས། ལོག་རྟོག་གཉིས་ཀ་དགག་ཐུབ། ག་རེ་མི་དགོས་ཟེར། ག་རེ་གི། ལོག་རྟོག་དེ་འདྲ་བ་ལོག་རྟོག་གཉིས་པོ་དེ་ལོག་མྱོང་དང་ལོག་རྟོག་གཉིས་ཀའི་སྒོ་ནས་དགག་མི་དགོས་པ་དང་། ལོག་མྱོང་གཅིག་པུ་རྟགས་དེ་ལ་བརྟེན་ནས་དགག་ཐུབ་ཡོད་ཞེས། ཡ་ལོག་རྟོག་གཉིས་ཀ་དེ་ཡ་དགག་ནི་ཡ་ཡིན་ཤར། དགག་ཐུབ་ཤིང་ཁྱབ་པ་མ་བྱུང་། མ་ཁྱབ་ན། ཡ་མ་ཁྱབ་ན་ད་ལྟ་ལུགས་འབྱུང་དང་ལུགས་ལྡོག་གི་གཉིས་ཀྱི་ཤེས་པ་འཛིན་པ་དེ། ཡ་ལུགས་ལྡོག་གཉིས་ག་ཟེར་ན་ལོག་རྟོག་གཉིས་པོ་རེ་རེ་ནས་དགག་པའི་ཆེད་དུ། ཡ་སོང་བ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཡ་ལུགས་འབྱུང་གི་ཤེས་པ་དེ་ལ་བརྟེན་ནས། ཡ་ལོག་རྟོག་གཉིས་ཀ་དགག་ནི་མི་ཤར། ཁྱབ་པ་མ་བྱུང་། མ་ཁྱབ་ན་ཚ། ཡ་ད་ ཚ་ཡོད་མ་རེད། མ་ཁྱབ་ན་རོ། ད་ལུགས་འབྱུང་དང་ལུགས་ལྡོག་གི། ད་མ་དགོས་ན་རོ། ད་ལྟ་ག་རེ་ཟེར་ན་ཡ་ད་ལྟ་ལུགས་འབྱུང་གི་རིགས་པ་དེའི་སྟབས་ཀྱིས་ད་ལྟ་ལོག་རྟོག་གཉིས་ཀ་ཁེགས་དགོས་པ་ཡིན། ཁེགས་ཐུབ་པ་ཡིན་ན་ལུགས་འབྱུང་ལུགས་ལྡོག་གི་ཡ་ལོག་རྟོག་རེ་རེ་ནས་བཞག་དགོས་རྒྱུ་མཚན་ག་རེ་རེད། ད་རྒོལ་བ་དེ་ཚོ་ལ་ནི་ལོག་རྟོག་ཆེ་ཡོད་མཁན་དེ་ཚོ་ངོ་ལ་དགའ་རེད་བ། ཁ་ཅིག་ཀུན་མཁྱེན་ཤེས་བྱེད་རྒྱུ་མི་འདུག་ཟེར་གི་ནི་ལོག་རྟོག་ཅན་གྱི་རྒོལ་བ་དང་། ཁ་ཅིག་གིས་ནི་ག་ཚོད་ཤེས་བྱེད་རྒྱུ་མི་འདུག་ཟེར་གི་ལོག་རྟོག་གཙོ་བོ་བཀག་པའི་ཆེད་དུ་ཨ་ནི་ལུགས་འབྱུང་དང་ལུགས་ལྡོག་གི་བཤད་པ་གཉིས་འབྱུང་བ་རེད། ད་གིན་ངས་དང་པོ་དེར་ཅིག་དང་པོ་དེར་རྒན། ད་དང་པོ་དེ་འདྲ་ཟེར་སོང་ཨ་རྒན་གྱིས་རེད་བ། ལགས་སོ། བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་དགོས་པའི་རྒྱུ་མཚན་ཞིག་ཡོད་རེད་བ། ལགས་སོ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་དགོས་པའི་རྒྱུ་མཚན་དེ། འགྲོ་བ་དེ་ཉིད་ཀྱི་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ་སྟོན་པ་སྐྱོན་མེད་པར་སྒྲུབ་པའི་སྒོ་ནས་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་སྒྲུབ་པའི་ཆེད་དུ་ཡིན་ནོ། ལགས་སོ། ཟེར་དུས། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པ་དེ་ཟེར། འགྲོ་བ་དེ་ཉིད་ཀྱི་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ་མ་ཡིན་པར་ཐལ་ཟེར། ཅིའི་ཕྱིར། འགྲོ་བ་དེ་ཉིད་ཀྱི་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ་རེད་བ། རེད་རེད་རེད། དེ་འདྲ་ཡིན་ཙང་འགྲོ་བ་དེ་ཉིད་ཀྱི་མངོན་པར་འདོད་པའི་དོན་སྒྲུབ་པ་ལ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུར་གྲུབ་དགོས་པར་ཐལ། གྲུབ་དགོས་པར་ཐལ་ཟེར་ན་ཅིའི་ཕྱིར། གྲུབ་དགོས་པར་ཐལ་ཟེར། ཅིའི་ཕྱིར། གྲུབ་མ་དགོས་ན། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པའི་དགོས་པ་དེ། འགྲོ་བ་དེ་ཉིད་ཀྱི་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པ་ལ་དེ་གྲུབ་མི་དགོས་པའི་ཕྱིར། ཁྱབ་པ་མ་བྱུང་། དེ་གྲུབ་མ་དགོས་ན་གཞུང་དེ་གི་དོན་དག་ག་རེ་རེད། ག་རེ་ཟེར། གཞུང་དེ་གི་ནི་ག་རེ་ཟེར་ད་ལྟ་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་ སེམས་དཔའ་དེ་དག་གི་དགོངས་པ་ནི་ཟེར་བ། འགྲོ་བ་སེམས་དཔའ་དེ་དག་གི་དགོངས་པ་ནི། དོན་གཉེར་ལ། འགྲོ་བ་དེ་ཉིད་ཀྱི་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ། མངོན་མཐོ་དང་ངེས་ལེགས་ཐར་མ་རེད་མ་རེད། སྟོན་པ་སྐྱོན་མེད་པར་སྒྲུབ་པའི་སྒོ་ནས་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་སྒྲུབ་པའི་ཆེད་དུ་ཡིན་ཟེར་བ། ལགས་སོ། སྟོན་པ་སྐྱོན་མེད་པར་སྒྲུབ་པའི་སྒོ་ནས་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་སྒྲུབ་དགོས་ཡ་དེ། འགྲོ་བ་དེ་ཉིད་ཀྱི་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ་ཡིན་པའི་ཕྱིར། ཡིན་པའི་ཕྱིར། ད་འགྲོ་བ་དེ་ཉིད་མངོན་པར་འདོད་པའི་དོན་སྒྲུབ་ཟེར་ཡ་དེ་ཚད་མས་གྲུབ་པ་དེ་རེད། རྟོགས་པ་རེད་མ་རེད་ག་རེ་ཟེར། ཐོབ་པ་དེ་རེད་ཟེར་གྱི་ཡོད་རེད། ག་རེ་ཟེར། ཚད་མས་གྲུབ་པ་ལ་ཟེར་གྱི་མ་ཡིན། ཐོབ་པ་ལ་ཟེར་གྱི་མ་ཡིན་པའི་ཕྱིར། ཚད་མས་གྲུབ་པ་ལ་ཟེར་གྱི་ཡོད་འགྲོ། ཚད་མས་གྲུབ་པ་ལ་ཟེར་གྱི་ཡོད་ན་འོ། དོན་གང་ཡང་རུང་བ་སྒྲུབ་པའི་ཆེད་དུ་མ་ཡིན་གྱི། ཡང་ཡིན་གཅིག་མིན་གཉིས་སྐད་ཆ་ཡོད་མ་རེད། ཚད་མས་གྲུབ་པ་ལ་ཟེར་གྱི་ཡོད་ན། ཚད་མས་གྲུབ་པ་ལ། དོན་གང་ཡང་རུང་བ་སྒྲུབ་པའི་ཆེད་དུ་མ་ཡིན་གྱི་ལ། ལགས་སོ། ག་རེ་སྒྲུབ་པའི་ཆེད་དུ་ཡིན་ཟེར། མངོན་མཐོ་དང་ངེས་ལེགས་ཐར་པའི་ཐབས་དང་བཅས་པ། ཐབས་དང་བཅས་པ་ལ། སྟོན་པ་ལ། ཐོབ་པ་ཉིད། ཐོབ་པ་ཉིད་ཚད་མའི་སྐྱེས་བུར་སྒྲུབ་དགོས་པ་ཡིན་པའི་ཕྱིར། འདོད་ལ། ག་རེ་ཟེར། སྒྲུབ་པ་ཡིན་པའི་སྒྲུབ་དགོས་པ་ཡིན་པའི་ཕྱིར། འགྲོ་བ་དོན་གཉེར་གྱིས། མངོན་མཐོ་ག་རེ་རེད་ཟེར་ན་མངོན་པར་མཐོ་བ་དང་ངེས་པར་ལེགས་པ་ཐབས་དང་བཅས་པ་སྒྲུབ་པ་ལ། ཡང་ཐོབ་པ་ཉིད་ཚད་མའི་སྐྱེས་བུར་སྒྲུབ་དགོས་པ་ཡིན་པའི་ཕྱིར། སྒྲུབ་དགོས་པ་ཡིན་པ་རྟགས་མ་གྲུབ། དགོས་པ་དང་ཞེས་གསུངས་པའི་ཕྱིར། དགོས་པ་དང་ཞེས་གསུངས་པའི་ཕྱིར། སྒྲུབ་པ་ཡིན། མ་རེད་མ་རེད། དགོས་པར་ཐལ་ཞེས་གསུངས་པའི་ཕྱིར། རེད་བ། མ་རེད། དེ་ཚད་མས་གྲུབ་ཟེར་དེ་དམ་པ་རིགས་ཤེས་ཀྱི་དགོངས་པ་ཡིན་པའི་ཕྱིར། ད་མ་གྲུབ། ཡིན་པ་དེ་ཐར་ལམ་གསལ་བྱེད་ལས། གསུམ་པ་དེ་དག་གི་དགོངས་པ་ནི་ལབ་རོ། ཡང་ཡོངས་གཅོད་ཀྱི་དགོས་པ། ལོག་ཉོན་ལོག་རྟོག་གཉིས་ཀྱི་སྒོ་ནས་བདག་སྐྱེ་སྟོན་པ་ཤཱཀྱ་ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་པ་ལ་རྣམ་བཅད་ཀྱི་དགོས་པ་གཅིག་དང་ཡོངས་གཅོད་ཀྱི་དགོས་པ་གཉིས་ཡོད་རེད་བ། རྣམ་བཅད་ཀྱི་དགོས་པ་དེ་ཀུན་གཞི་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཡ་དང་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཡ་གཉིས་པོ་དེ་རྣམ་བཅད་ཀྱི་དགོས་པ་གཅིག་ལགས་སོ། ད་ཡོངས་གཅོད་ཀྱི་དགོས་པ་བཞག་ཡོང་དུས་ག་རེ་བཞག་བཞག་འགྲོ་བ་དོན་གཉེར་གྱིས་མངོན་པར་འདོད་པ། འགྲོ་བ་དོན་གཉེར་གྱིས་མངོན་པར་མཐོ་བ་དང་ངེས་པ་ཐབས་དང་བཅས་པ་ལ། ངེས་པར་ལེགས་པ་ཐབས་དང་བཅས་པ་ལ་ཐུབ་པ་ཉིད་ཚད་མའི་སྐྱེས་བུ་ དོན་སྒྲུབ་པ་ལ་བརྟེན་པ་ཅིས་མེད་པར་སྒྲུབ་པའི་སྒོ་ནས། སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་པ་ཡིན་ནོ། དེ་ཡིན་པར་འདོད། མི་ཐར་རྟགས་གསལ་གཏོང་རོགས། རེད་རེད། འོ་ན་འགྲོ་བ་དོན་གཉེར་མངོན་པར་འདོད་པའི་དོན་སྒྲུབ་པའི་ཕྱིར་ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་མི་དགོས་པར་ཐལ། དངོས་གཞི་གི་ཚད་མ་ལྟར། སྒྲུབ་དགོས་ཡ་ཡོད་མ་རེད་ཟེར། དེ་མ་བཀོད་ན་རེག་གི་མི་འདུག་དགོས་པ་འདིར་རྟགས་གསལ་གཏོང་རོགས་ཟེར། དེ་མ་བཀོད་ན་རེག་གི་མི་འདུག་ཟེར་བ། ལུང་དྲངས་ལུང་དྲངས་དང་། རེད། དེ་མ་བཀོད་ན་རྩ་ནས་རེག་གི་མི་འདུག་ཟེར། གཉིས་བཏང་རོགས་ཟེར། ཝེ། དང་བྱ་བ་རྟགས་གསལ་གཉིས་དེ་མ་བཀོད་ན་རེག་གི་མི་འདུག་ཟེར། རྒན་དོ་ཅག་དོ་ཅག་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ། ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་མི་དགོས་པར་ཐལ། དངོས་གཞི་གི་ཚད་མ་དག་ལས་གྲུབ་པའི་ དེ་གྲུབ་པའི་ཕྱིར་ལ་དེ་ག་ལ་ག་རེ་ལན་ག་རེ། འོ་དེ་ ལན་ག་རེ་བྱ། འོ་དེ་རེད། ཡ། རོ། དེ་ཁྱབ་པ་ཡོད་མ་རེད་ལ། དེ་ལ་ལན་ག་རེ་བྱ་རེད། དེ་རེད་དེ་རེད། འགྲོ་བ་དོན་གཉེར་གྱིས་མངོན་པར་འདོད་པ་དང་། འགྲོ་བ་དོན་གཉེར་གྱིས་མངོན་པར་འདོད་པ་དོན་སྒྲུབ་པའི་ཆེད་དུ། ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་མི་དགོས་པར་ཐལ། དངོས་གཞི་གི་ཚད་མ་དག་ལས་གྲུབ་པའི་ཕྱིར་ལབ་ན། དེ་ལན་ག་རེ་བྱ་རེད། ཁྱབ་པ་མ་བྱུང་ལ་རེད། སྙེ་མ་དེ་པའི་དོན་ཟེར་ཡ་དེ། སེ་ཡང་སེ་ཡང་། དོན་གང་ཡང་རུང་བ་སྒྲུབ་པའི་ཆེད་དུ་མ་ཡིན་གྱི། སྒྲུབ་པའི་ཆེད་དུ་མ་རེད། ངེས་པར་མཐོ་བ་དང་ངེས་པར་ལེགས་པ་ཐབས་དང་བཅས་པ་ལ། ཐུབ་པ་ཉིད་ཚད་མའི་སྐྱེས་བུ་ཡིན་ནོ། ཐུབ་པ་ཉིད་ཚད་མའི་སྐྱེས་བུ་ཡིན་པ་ཧ་གོ་བའི་ཆེད་དུ་སྒྲུབ་པ་རེད་ལ། ཁྱོད་ལྷན་ལྷན་སེ་ཡང་ཁྱོད་ལྷན་ལྷན་སེ་ཡང་། དེ་མ་གཏོགས་སྒྲུབ་པའི་ཁྱབ་པ་སྒྲུབ་ཡོད་མ་རེད། ཁྱོད་ལྷན་ལྷན་སེ་ཡང་ཁྱོད་ལྷན་ལྷན་སེ་ཡང་། འགྲོ་བ་དོན་གཉེར་གྱིས་སྙེ་མ་དེ་པའི་དོན་ཟེར་ཡ་དེ་དོན་གང་ཡང་རུང་བ་ཡིན་ན། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་མ་རེད། དེ་གང་ཡང་རུང་བ་ལ་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན། མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐའ་དང་བཅས་པའི་གཞལ་བྱ་རྟོགས་པ་དེ། མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐའ་དང་བཅས་པའི་གཞལ་བྱ་རྟོགས་པ་དེ། ཨ་ནི་ག་རེ་ཟེར་དགོས་རེད། ཐུབ་པ་ཚད་མར་གྲུབ་པ་ལ་རག་ལས་པ་ཡིན་ཙང་ནི། འགྲོ་བ་དོན་གཉེར་གྱིས་སྙེ་མ་དེ་པའི་དོན་ཟེར་ཡ་དེ། དེ་གང་ཡང་རུང་བ་ཡིན་ན། དེ་སྒྲུབ་པའི་ཆེད་དུ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་མ་རེད། དེ་དོན་གང་ཡང་རུང་བ་མ་རེད་ཟེར་ནི། སྒྲུབ་པ་རེད་གསུང་གོ་རེད། མ་རེད་ཟེར་ནི་ལན་བཏབ་པ་མ་ཡིན་པར་ཐལ་ཟེར། ག་རེ་མ་རེད་ཟེར། འགྲོ་བ་དོན་གཉེར་གྱིས་སྙེ་མ་དེ་པའི་དོན་སྒྲུབ་པའི་ཆེད་དུ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ་དེ། དེ་གང་ཡང་རུང་བ་སྒྲུབ་པ་ལ་ཟེར་གྱི་ཡོད་ན། དེ་མ་རེད། ཉ་ཉ་ཉ། དེ་གང་ཡང་རུང་བ་སྒྲུབ་པ་ལ་ཟེར་གྱི་ཡོད་ན་དེ་སྒྲུབ་པའི་ཆེད་དུ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་ཀྱི་མ་རེད། ད་ལྟ་དེ་གང་ཡང་རུང་བ་ལ་ཟེར་གྱི་ཡོད་མ་རེད། མངོན་པར་མཐོ་བ་དང་ངེས་པར་ལེགས་པ་ལ་ཟེར་གྱི་ཡོད་རེད། མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐའ་དང་བཅས་པའི་གཞལ་བྱ་རྟོགས་པ་དེ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ་ལ་རག་ལས་ཀྱི་རེད་ཟེར་ནས་ལན་དེ་བཏབ་པ་མ་ཡིན་པར་ཐལ། སྟོན་པ་ཚད་མ་ཅིའི་ཕྱིར། འོ་ཚ། ཚར་རོ། མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐའ་དང་བཅས་པའི་གཞལ་བྱ་རྟོགས་པ་དེ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རྟོགས་པ་ལ་རག་ལས་པར་ཐལ། ཨོ་ལེ་སོ་ཚར་རོ། ཚར་མ་ཚར་མ། ཨོ་རེད། མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐའ་དང་བཅས་པའི་གཞལ་བྱ་རྟོགས་པ་ལ། ངེས་པར་ལེགས་པའི་མཐའ་དང་བཅས་པ་རྟོགས་པ་ལ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རྟོགས་དགོས་པར་ཐལ། ཅིའི་ཕྱིར། དེ་དགོས་མ་རེད། ད་རྒན་རྒན། རྟགས་གསལ་གཉིས་པ་ག་རེ་བཏང་རེད། དེ་དག་གི་དོན་དུ་ཡང་ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་མི་དགོས་པར་ཐལ། ལགས་སོ། སྐྱེ་བ་སྔ་ཕྱི་དང་བདེན་བཞིའི་བླང་དོར་ལ་སོགས་པ་དངོས་གཞི་གི་ཚད་མ་དག་ལས་གྲུབ་པ་ཁྱོད་ཀྱིས་ཁས་བླངས་པའི་ཕྱིར་ལབ་ན་ལན་ག་རེ་བྱ་རེད། ག་རེ་ཟེར། དེ་ལ་ལན་ག་རེ་བྱ་རེད་ཟེར་ནས། ད་ལྟའི་རྒན་ལུགས་ལྡོག་རེད་བ། འདི་ལུགས་ལྡོག་རེད་བ། ང་ཅི་ལྟར་ལུགས་ལྡོག་བཏང་ཟེར་དེ་གསལ་པོ་ཅིག་ཡིན་མ་ཟེར། རྒན་ཡང་གསུངས་ཤིག་ལུགས་ལྡོག་གི་སྐབས་སུ་ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་པ་ཡིན་པའི་ཕྱིར། ག་རེ་ཟེར། དེ་ཁྱབ་པ་མ་བྱུང་ར། མ་རེད། དེ་ ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་པའི་དགོས་པ་ག་རེ་རེད་ཟེར། དགོས་པ་ལ་ཚ་སོང་། རྒན་གྱི་རེད་བ། རྒན། ཨོ་འགྲོ་བ་དོན་གཉེར་ལས། འགྲོ་བ་དོན་གཉེར་གྱིས་མངོན་པར་འདོད་པ་དང་ངེས་པར་ལེགས་པ་ཐབས་དང་བཅས་པ། རྒན་སྟོན་བྱ་བ། རྒན་སྟོན་བྱ་བ། སྐུ་ཞིག་རྟོགས་པ། རྒན་ཅིག་ སྟོན་པ་ཉིད། ག་རེ་ཟེར། སྟོན་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད། རྒན་ཅིག་གསན་དང་། རྒན་གསན་དང་། དེ་ཡིན་ཙང་ཨ་ནི་དེ་ཚད་མ་ཡིན་པར་སྒྲུབ་པ་རེད། རྒན་ཅིག་གསན་དང་། རྒན་གསན་དང་། ད་ཕར་ཐུག་སོང་ན་བདེན་བཞིའི་ཕྱིན་ཅི་མ་ལོག་པ་སྟོན་པ་དེ། རང་ག་རེ་ཟེར། རང་ཉིད་ཀྱིས་གཟིགས་ཤིང་གཞན་ལ་ཕྱིན་ཅི་མ་ལོག་པ་སྟོན་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཉིད་རེད། དེ་གང་ཡང་རུང་བ་སྒྲུབ་པ་ལ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་མ་རེད། མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐའ་དང་བཅས་པའི་གཞལ་བྱ་རྟོགས་པ་ལ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་ཟེར་གྱི་ཡིན་པར་ཐལ། འདོད་ལ། འོ་དེ་ཡིན་ན་མངོན་པར་མཐོ་བ་དང་ངེས་པར་ལེགས་པའི། སྒྲུབ་དགོས་ཟེར་གྱི་མ་རེད། དགོས་ཟེར་གྱི་མ་རེད། ཁྱད་པར་ཤེས་པ་མ་ཡིན་པར་ཐལ། སྒྲུབ་པ་རེད། ཁྱད་པར་ཤེས་པ་མ་ཡིན་པར་ཐལ། དེ་རེད་བ། དེ་གང་ཡང་རུང་བ་སྒྲུབ་པ་ལ་རྒྱག་གི་ཡོད་ན་དེ་གང་ཡང་རུང་བ་སྒྲུབ་པ་ལ། ཐུབ་པ་ཚད་མའི་སྐྱེས་བུ་སྒྲུབ་དགོས་མ་རེད། ད་ལྟ་འདི་དེ་གང་ཡང་རུང་བ་ལ་ཟེར་གྱི་ཡོད་མ་རེད། མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐའ་དང་བཅས་པ་སྒྲུབ་པ་ལ་ཟེར་གྱི་ཡོད་རེད། ཐུབ་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དགོས་རེད། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་རེད་ཟེར་ནས་གཞུང་ལུགས་ཀྱི་ལན་བཏབ་པ་མ་ཡིན་པར་ཐལ། འོ་ལ། ལན་མ་བཏབ་ན་འདི་ལན་འགྲུབ་ཏུ་ཆོག་སྒྲུབ་པ་རེད། ད་དང་ཅག་དང་ཅག་དོན་གྱི་འཕྲོ་ཅི་ད་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་པ། དང་ཅག་དོན་གྱི་འཕྲོ་ཡིན་ད། སྒྲུབ་པ་མ་ཡིན། ད་རྒན། ད་ནི་ག་རེ་རེད་ལབ་ན་དཔྱོད་པ་མ་གྲུབ་འོང་དུས་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་སྟོན་པའི་མཛད་པ་མཐར་ཕྱིན་པའི་ཡོད་ལབ་རོ་ཨ་རེད། ལགས་སོ། ད་བདེན་བཞིའི་གནས་ལུགས་ཕྱིན་ཅི་སྟོན་པར་མཛད་པ་མཐར་ཕྱིན་ཟེར་བ་མ་ཡིན་པ་དང་ཐར་ལམ་གསལ་བྱེད་ནང་མ་བཤད་དགོས་སོ། བདེན་བཞི་དེ་ལ་མ་བསྟན་པ་གསུང་རབ་ཀྱི་བདེན་བཞི་དེ་ལ་ས་བཅད་བཞིའི་སྒོ་ནས་བཤད་རོ། ས་བཅད་དང་པོ་དྲང་ངེས་རོ། ལགས་སོ། ད་དྲང་ངེས་ཡིན་ཟེར་བ་མ་ཡིན་པ་དང་ཐར་ལམ་གསལ་བྱེད་ཀྱི་དྲང་ངེས་བསྟན་པའི་གི་ད་ནི་གཞུང་རྒྱུད་ནི་མ་ཅིག་བཞག་ད། ག་རེ་ཟེར། དྲང་ངེས་བསྟན་བཅོས་གཞུང་རྒྱུད་དེ། ཨོ་དེ་རོ། ཐར་པ་དོན། རོ་རྒན་དེ་རོ། རེད། ཐར་པ་དོན་དུ་གཉེར་བ་རྣམས་ཀྱིས་གཏན་ལ། གཏན་ལ་འབབ་བྱའི་གཙོ་བོ་ནི། འཁོར་བ་དང་མྱ་ངན་ འཁོར་བ་དང་ངན་སོང་ག་རེ་མྱ་ངན་ལས་འདས་པའི་ཕྱོགས་གཉིས་སུ་ངེས་ལ། འཁོར་བ་ལ་ཡང་རྒྱུ་ཆོས་ཅན། ཀུན་འབྱུང་བདེན་པ་དང་། ཀུན་འབྱུང་བདེན་པ་དང་འབྲས་བུ་ཅན་པ་སྡུག་བསྔལ་བདེན་པ་གཉིས་སུ་ངེས་སོ། རྣམ་གཞག་ལ་ཡང་འཁོར་བ་ལས་གྲོལ་བའི་ཐབས་ལམ་གྱི་བདེན་པ་དང་གྲོལ་བ་འབྲས་བུ་ཡི་ངོ་བོ་འགོག་པའི་བདེན་པ་གཉིས་སུ་ངེས་པས། འཁོར་བ་འཇུག་ལྡོག་གི་རྒྱུ་འབྲས་བཞིར་ངེས་སོ་ལབ་ནས་དེ་གསུངས་རོ། ལགས་སོ་ལགས། ད་འཁོར་བ་འཇུག་ལྡོག་གི་རྒྱུ་འབྲས་བཞིར་ངེས་སོ་བ་མ་ཡིན་པ་དང་སྤྱིར་བཏང་འཁོར་བ་ལ་འཇུག་པའི་རྒྱུ་ཡི་དོན་གཅིག་དང་། འཁོར་བ་ལ་འཇུག་པའི་འབྲས་བུ་གི་དོན་གཅིག་དང་འཁོར་བ་ལ་ལྡོག་པའི་གི་རྒྱུ་ཡི་དོན་རེ་རེ་ནས་ངོས་བཟུང་རྒྱུ་མེད་པའི་ཕྱིར་ཡ། ཡ་དེ་གསལ་བོ་ཅིག་གསུངས་དང་ཡང་བསྐྱར། ཡང་བསྐྱར་གསལ་བོ་ཅིག་གསུངས་དང་། འདི་རང་གི། འཁོར་བ་ལས་རོ་བ་གི། འཁོར་བ་ལས་ལྡོག་པའི་རྒྱུ་ཡི་དོན། འཁོར་བ་ལས་ལྡོག་པའི་འབྲས་བུའི་དོན། འཁོར་བ་ལ་འཇུག་པའི་རྒྱུ་ཡི་དོན། ག་ལེ་ཡིན་ད་འཁོར་བ་ལས། འཁོར་བ་ལ་འཇུག་པ་ལོ་རོ། འཁོར་བ་ལ་འཇུག་པ་ཟེར་བ་མ་ཡིན་པ་དང་འཁོར་བ་ལ་འཇུག་པའི་གི་རྒྱུ་ཡི་དོན། འཁོར་བ་ལ་འཇུག་པའི་འབྲས་བུ་ཡི་དོན། འཁོར་བ་ལ་ལྡོག་པའི་གི་རྒྱུ་ཡི་དོན། རེད་རེད། ག་རེ་ཟེར་འཁོར་བ་ལ་འཇུག་པའི་རྒྱུ་ཡི་དོན། དང་པོ་དེ་ག་རེ་ཟེར་ཡག་པོ་གོ་མ་སོང་། མ་རེད་མ་རེད་གཅིག་འདི་རེད། རྒན། དེ་རེད་ད། འཁོར་བ་ལ་ལྡོག་པའི་རྒྱུ་ཡི་དོན་གཅིག་འཁོར་བ་ལ་ལྡོག་པའི་འབྲས་བུ་ཡི་དོན་གཅིག་འཁོར་བ་ལ་འཇུག་པའི་རྒྱུ་ཡི་དོན་གཅིག་དེ་གསུངས་ཡ། ཡ་རེ་རེ་ནས་བྱ་རྒྱུ་མེད་མེད་ཤེས། འཁོར་བ་ལ་ལྡོག་པའི་རྒྱུ་ཡི་དོན། འཁོར་བ་ལ་ལྡོག་པའི་སྐྱེ་ཤེས། འཁོར་བ་ལ་ལྡོག་པའི་རྒྱུ་ཡི་དོན་གྱི་འཁོར་བ་ལ་ལྡོག་པའི་རྒྱུ་ཡི་དོན། འཁོར་བ་ལ་ལྡོག་པའི་སྐྱེ་ཤེས་དེ་འཁོར་བ་ལ་ལྡོག་པའི་རྒྱུ་ཡི་དོན་ཡིན་པར་འདོད། རྒན་རྒན། གསལ་པོ་བཟོ་ཉོན་ཨ། ད་ལྟ་འདི་འཁོར་བ་ལ་འཇུག་ལྡོག་གི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་བདེན་པ་བཞི་གསུངས་པ་རེད་ཨ་རེད། ལགས་སོ་ལགས། དེ་ཡིན་དུས་འཁོར་བ་ལ་འཇུག་ལྡོག་གི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་གསུངས་པ་མ་ཡིན་པར་ཐལ། འཁོར་བ་ལས་ལྡོག་པའི་རྒྱུ་ཡི་དོན་དང་། དང་པོ་དེ་གསལ་པོ་ཆགས་སོང་ཨ། ལགས་སོ། འཁོར་བ་ལས་ལྡོག་པའི་རྒྱུ་ཡི་དོན་དང་། ལགས་སོ། འཁོར་བ་ལས་ལྡོག་པའི་འབྲས་བུ་ཡི་དོན། འཁོར་བ་ལས་ལྡོག་པའི་གི་རྒྱུ་དང་འཁོར་བ་ལས་ལྡོག་པའི་འབྲས་བུ་གཉིས་ཡོད་རེད་བ། ཡོད་རེད་ཡོད་རེད། འོ་འཁོར་བ་ལས་ལྡོག་པའི་གི་རྒྱུ་ཡི་དོན་དང་ཨ་ནི་འཁོར་བ་ལས་ལྡོག་པའི་འབྲས་བུ་གི་དོན། དེ་ནི་འཁོར་བ་ལ་འཇུག་པའི་རྒྱུ་དང་འབྲས་བུ་གཉིས་ཀྱི་ནང་ནས་འཇུག་པའི་རྒྱུ་ཡི་དོན་དེ་བཞག་འགྲིག་འདུག་ཡ་ཆ། ལགས་སོ། ད་དང་པོ་དེ་རྒན་གསལ་བོ་ཡིན་ད། འཁོར་བ་ལས་ལྡོག་པའི་རྒྱུའི་དོན་དང་འཁོར་བ་ལས་ལྡོག་པའི་འབྲས་བུའི་དོན་རེད་བ། ཨོ་ཡ་ཨོ་ཡ། ལགས་སོ། ད་འཁོར་བ་ལས་ལྡོག་པའི་རྒྱུའི་དོན་དེ་འཁོར་བ་ལས་ལྡོག་པའི་སྐྱེ་ཤི་ཡིན་ཚུལ་ཡིན། འཁོར་བ་ལས་ལྡོག་པ་སྐྱེ་ཤི། ཨོ་ཡ། འཁོར་བ་ལས་ལྡོག་པ། འཁོར་བ་ལས་ལྡོག་པའི་རྒྱུ་ཡི་དོན་དེ་འཁོར་བ་ལས་ལྡོག་པ་སྐྱེ་ཤི་རེད་ད། ཨོ་ཡ་སྐྱེ་ཤི་རེད། ཡ། ད་འཁོར་བ་ལས་ལྡོག་པའི་འབྲས་བུ་གི་དོན་ག་རེ་བཞག་ད་འཁོར་བ་ལས་ལྡོག་པའི་སྐྱེ་ཤི། འཁོར་བ་ལས་ལྡོག་པའི་སྐྱེ་ཤི། ཨ་ལས་འཁོར་བ་ལས་ལྡོག་པ་སྐྱེ་ཤི་དང་འཁོར་བ་ལས་ལྡོག་པ་སྐྱེ་ཤི་ཡིན་ད། འཁོར་བ་ལས་ལྡོག་པ་འཁོར་བ་སྐྱེ་ཤི་སྐྱེ་ཤིའི་དོན་དེ་ད་འཁོར་བ་ལ་འཇུག་པའི་རྒྱུའི་དོན་ག་རེ་བཞག་འཁོར་བ་ལས་ལྡོག་པའི་རེད་ད་ལྡོག་པའི་སྐྱེ་ཤི། ད་ཡིན་ད་ཡིན་ད་ཡིན་ད། འཁོར་བ་ལ་འཇུག་པའི་གི་རྒྱུའི་དོན་ག་རེ་རེད་ཟེར། ད་ད་ར་གཅིག་པ་ཡིན་ཟེར་གི། འཁོར་བ་ལ་འཇུག་པའི་ནི་སྐྱེ་ཤི་དེ་ལ། འཁོར་བ་ལ་འཇུག་པའི་སྐྱེ་ཤི་དེ་ལ་འཁོར་བ་ལ་འཇུག་པའི་རྒྱུའི་དོན་དང་། ག་རེ་ཟེར། རྩ་ཡིག་དང་བཅས་རྩ་ཡིག་དང་བཅས་ཁ་ཐུག་བྱས་ཤག་ནི་རེད་བ། ག་རེ་ཟེར། དེ་དེ་རྒན་རྒན། ཨོ་ཡ། ཉན་ཉན་ཉན་ད་ཉན་ཉན་ཉན། སྐྱེ་ཤི་ཡོད་ན། ད་རྒན་རྒན། འཁོར་བ་ལ་ལྡོག་པའི་སྐྱེ་ཤི་ཆགས། ཡ་འཁོར་བ་ལ་འཇུག་པའི་རྒྱུ་ཡིན་ན། ཡ་དེ་ད་དེ་དེ། ལགས་སོ། འཁོར་བ་ལ་འཇུག་པའི་རྒྱུ་ཡིན་ན། འདུ་བྱེད་དམ་བཅའ་རྒྱུད་ལ་མེད་པས་ཁྱབ་ཐལ། ག་རེ་ཟེར། འཁོར་བ་ལ་འཇུག་པའི་རྒྱུ་ཡིན་ན། འདུ་བྱེད་དམ་བཅའ་རྒྱུད་ལ་མེད་པས་ཁྱབ་ཐལ། ཅིའི་ཕྱིར། ཅེ་ན། འདུ་བྱེད་དམ་བཅའ་ཆོས་ཅན། འཁོར་བ་ལ་འཇུག་པའི་རྒྱུ་ཡོད་ཐལ། འདུ་བྱེད་དམ་བཅའ་འཁོར་བ་འཕེན་བྱེད་ཀྱི་ལས་དེ་ཆོས་ཅན། འདུ་བྱེད་དམ་བཅའི་རྒྱུད་ཀྱི་འཁོར་བ་འཕེན་བྱེད་ཀྱི་ལས་དེ་ཆོས་ཅན། འཁོར་བ་ལ་འཇུག་པའི་རྒྱུ་ཡིན་པར་ཐལ། ཡོད་འདོད། ག་རེ་ཟེར་རྒན་གསལ་པོ་གསུངས་དང་། འདུ་བྱེད་དམ་བཅའ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་འཁོར་བ་ལ་འཇུག་པའི་རྒྱུ་ཅིག་ཡོད་ཐལ། འདོད་ལ། ཤོག་བདག་འཛིན་ཆོས། འཁོར་བ་ལ་སྐྱེ་བྱེད་ཀྱི་བདག་འདུ་བྱེད་དམ་བཅའ་ཆོས་ཅན། བདག་འཛིན་དེ་ཆོས་ཅན། འཁོར་བ་སྐྱེ་བྱེད་ཡིན་པར་ཐལ། འདུ་བྱེད་དམ་བཅའ་བདག་འཛིན་གྱི་ཆོས་ཅན། འཁོར་བ་སྐྱེ་བྱེད་ཡིན་པར་ཐལ། བདག་འཛིན་ཆོས་ཅན། བདག་འཛིན་ཆོས་ཅན་ལབ་དང་། འདུ་བྱེད་དམ་བཅའ་གི་བདག་འཛིན་ཆོས་ཅན་ཟེར་མ་རེད་རྒན། ཡིན་པར་ཐལ། རྒན་ད་འདུག་ཨོ་ཡ། བདག་འཛིན་ཆོས་ཅན་ཟེར་དང་འདུ་བྱེད་དམ་བཅའ་གི་བདག་འཛིན་ཆོས་ཅན་མ་རེད་རྒན། བདག་འཛིན་ཆོས་ཅན། ཨོ་དེ། བདག་འཛིན་དེ་ཆོས་ཅན། ཅིའི་ཕྱིར། ཡིན་པར་ཐལ། ཡ་འཁོར་བ་ལ་འཇུག་པའི་རྒྱུ། ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཨ་ཚ། ཚ་ཡོད་མ་རེད་རྒན། ཡིན་ན་འདུ་བྱེད་དམ་བཅའི་རྒྱུད་ལ་མེད་པས་མ་ཁྱབ། འདུ་བྱེད་དམ་བཅའི་རྒྱུད་ཀྱི་བདག་འཛིན་ཆོས་ཅན་ཟེར་མ་ཡིན་པ། དེ་སུ་ཡིས་ལབ་སོང་། བདག་འཛིན་ཆོས་ཅན་ལབ་རེད་མ་གཏོགས་འདུ་བྱེད་དམ་བཅའི་བདག་འཛིན་ལབ་མ་རེད། ཡིན་ཡིན་ཡིན། འཁོར་བ་ལ་འཇུག་པའི་རྒྱུ་ཡིན་ན་འདུ་བྱེད་དམ་བཅའི་རྒྱུད་ལ་མེད་པས་མ་ཁྱབ། འདུ་བྱེད་དམ་བཅའི་རྒྱུད་ཀྱི་བདག་འཛིན་ཆོས་ཅན་ཟེར་མ་ཡིན་པ། མ་ཡིན་པ་ཡིན། བདག་འཛིན་ཆོས་ཅན་ལབ་སོང་། བདག་འཛིན་ཆོས་ཅན། ཉན་ཉན། དམ་བཅའ་ཉན། འཁོར་བ་ལ་འཇུག་པའི་རྒྱུ་ཡིན་ན་འདུ་བྱེད་དམ་བཅའི་རྒྱུད་ལ་མེད་པས་མ་ཁྱབ། འདུ་བྱེད་དམ་བཅའི་རྒྱུད་ཀྱི་བདག་འཛིན་ཆོས་ཅན་ཟེར་མ་ཡིན་པ། མ་ཡིན་པ་འདོད། ཨ་ཚ། ཚ་ཡོད་མ་རེད། ཚ་ཡོད་མ་རེད། ད་འཁོར་བ་ལ་འཇུག་པའི་རྒྱུ་ཡིན་ན། འདི་སུ་གི་རྒྱུད་ལ་མེད་པས་ཁྱབ། རྒན་ཟེར་ཡ་རྒན་ཟེར་ཡ། འཁོར་བ་ལ་འཇུག་པའི་རྒྱུ་ཡིན་ན། འཁོར་བ་ལ་འཇུག་པའི་སྤྱི་ཅན་ཡིན་པས་མ་ཁྱབ་པར་ཐལ། ཅིག་ཅར་ཡོད། ཅིག་ཅར། ཁྱབ་ན་འདུ་བྱེད་དམ་བཅའ་བདག་འཛིན་ཆོས་ཅན་ཟེར། འཁོར་བ་ལ་འཇུག་པ་སྤྱི་ཅན་ཡིན་པར་ཐལ། ཅིག་ཅར་ཡོད། ཡིན་པར་ཐལ། འཁོར་བ་ལ་འཇུག་པའི་རྒྱུ་ཡིན་པའི་ཕྱིར། མ་གྲུབ། འོ་ཚ། ས་ཡོད་མ་རེད། འདུ་བྱེད་དམ་བཅའ་བ་རྒྱུད་ལ། ཡ་འདུ་བྱེད་དམ་བཅའ་བ་རྒྱུད་ལ། ཡ་འཁོར་བ་འཇུག་བྱེད་རྒྱུ་མེད་ཐལ། ཅིག་ཅར་ཡོད། ཅིག་ཅར། བྱུང་། བདག་འཛིན་ཆོས་ཅན། འདུ་བྱེད་དམ་བཅའ་བ་རྒྱུད་ཀྱི་བདག་འཛིན་དེ་ཆོས་ཅན། འཁོར་བ་ལ་འཇུག་པའི་རྒྱུ་ཡིན་པར་ཐལ། ཅིག་ཅར་ཡོད། དེ་ཀྱང་འདུ་བྱེད་དམ་བཅའ་གི་བདག་འཛིན་ཡིན་ན། འཁོར་བ་ལ་འཇུག་པའི་རྒྱུ་མ་ཡིན་པས་ཁྱབ་ཐལ། འདུག་ཁྱབ་ན། འོ་ན་ཡ། ཡ་ཡ། ད་ཡིན་ད། འཁོར་བ་ལ་འཇུག་པའི་རྒྱུ་ཡིན་ན་ད། འཁོར་བ་ལ་འཇུག་པའི་རྒྱུ་ཡིན་ན། སོ་སོའི་སྐྱེ་བོ་རྒྱུད་ཀྱི་བདག་འཛིན་ཡིན་ན། འཁོར་བ་ལ་འཇུག་པའི་རྒྱུ་མ་ཡིན་པས་ཁྱབ་ཐལ། ག་རེ་ཟེར། སོ་སོའི་སྐྱེ་བོ་རྒྱུད་ཀྱི་བདག་འཛིན་ཡིན་ན། འཁོར་བ་ལ་འཇུག་པའི་རྒྱུ་མ་ཡིན་པས་ཁྱབ། ཅིག་ཅར། འཁོར་བའི་རྒྱུར་གྱུར་རེ་སོ་སོ་སྐྱེ་བོའི་རྒྱུད་ཀྱི་བདག་འཛིན་ཆོས་ཅན། འོ་དེ་འདྲ་ཅན་ཀྱང་འཁོར་བའི་རྒྱུ་ཡིན་པས་སོ་སོའི་སྐྱེ་བོ་རྒྱུད་ཀྱི་བདག་འཛིན་དེ་ཆོས་ཅན། ཡ་འཁོར་བའི་རྒྱུ་ཡིན་པར་ཐལ། འདུག་དེ་འདྲའི་སོ་སོའི་སྐྱེ་བོ་རྒྱུད་ཀྱི་བདག་འཛིན་དེ་མེད་ན། འཁོར་བའི་རྒྱུར་གྱུར་རེ་ར། དེ་འདྲའི་སོ་སོའི་སྐྱེ་བོ་རྒྱུད་ཀྱི་བདག་འཛིན་དེ་ལྡོག་ན། འཁོར་བ་ལྡོག་པས་ཁྱབ། འདུག་ལྡོག་ན་འཁོར་བ་ལྡོག་པས་ཁྱབ། ག་རེ་ཟེར། དེ་འདྲའི་སོ་སོའི་སྐྱེ་བོ་རྒྱུད་ཀྱི་བདག་འཛིན་དེ་ལྡོག་ན་འཁོར་བ་ལྡོག་པས་ཁྱབ། འཁོར་བའི་རྒྱུར་གྱུར་བདག་འཛིན་དེ་ལྡོག་ན་ཁྱབ་པ་འདུག་འོ་འཁོར་བའི་རྒྱུར་གྱུར་པའི་སོ་སོའི་སྐྱེ་བོ་རྒྱུད་ཀྱི་བདག་འཛིན་དེ་ཆོས་ཅན། དེ་འདྲའི་གི་སོ་སོའི་སྐྱེ་བོ་དེ་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེའི་ཚེ། འདི་ཀྱི་དམ་བཅའ་བ་རྒྱུད་ལ་འཁོར་བ་འཕེན་བྱེད་ལས་ཆོས་ཅན། དམ་བཅའ་བ་ཟེར། དམ་བཅའ་བ་ཟེར། འདི་ཀྱི་དམ་བཅའ་བ་རྒྱུད་ལ་འཁོར་བ་འཕེན་བྱེད་ལས་ཆོས་ཅན། འཁོར་བ་ལ་འཇུག་པའི་རྒྱུ་མ་ཡིན་པར་ཐལ། འདི་ཀྱི་དམ་བཅའ་བ་རྒྱུད་ལ་འཁོར་བ་འཕེན་བྱེད་ཀྱི་ལས་ཆོས་ཅན། འཁོར་བ་ལ་འཇུག་པའི་རྒྱུ་མ་ཡིན་པར་ཐལ། འདི་དམ་བཅའ་བ་རྒྱུད་ཀྱི་འཁོར་བ་འཕེན་བྱེད་ཀྱི་ལས་ཆོས་ཅན། མ་ཡིན་ན་འདི་ཀྱི་དམ་བཅའ་བ་ཆོས་ཅན། འཁོར་བ་ལ་སྐྱེ་བར་མི་འགྱུར་བར་ཐལ། ཅིག་ཅར་ཡོད། མི་འགྱུར་བར་ཐལ། འཁོར་བ་སྐྱེ་བྱེད་ཀྱི་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། འོ་ཚ་འདི་ཀྱི་དམ་བཅའ་བ་རྒྱུད་ལ་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཡོད་པར་ཐལ། འདི་ཀྱི་དམ་བཅའ་བའི་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཡིན་ན་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཡིན་མ་ཁྱབ། འདི་ཀྱི་དམ་བཅའ་བ་རྒྱུད་ལ། འདི་ཀྱི་དམ་བཅའ་བ་རྒྱུད་ལ་འཁོར་བ་འཕེན་བྱེད་ཀྱི་ལས་དེ་ཆོས་ཅན། འཁོར་བ་སྐྱེ་བྱེད་ཀྱི་རྒྱུ་མ་ཡིན་པར་ཐལ། མ་ཡིན་ན་ཤར་ཕྱོགས་ཀྱི་གང་ཟག་ཡི་རྒྱུད་ལ། ཡ་ལུས་ངན་འོག་གི་སྐྱེ་བ་ལེན་པའི་ཤར་ཕྱོགས་ཀྱི་གང་ཟག་ཡི་རྒྱུད་ལ། འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཅིག་མེད་པར་ཐལ། ཅིག་ཅར་ཡོད། དེ་འདྲ་བ་དེ་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཤར་ཕྱོགས་ཀྱི་ལུས་ངན་འོག་གི་སྐྱེ་བ་ལེན་པའི་ཤར་ཕྱོགས་ཀྱི་གང་ཟག་ཡི་རྒྱུད་ཀྱི་བདག་འཛིན་དེ་ཆོས་ཅན། འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་ཡིན་པར་ཐལ། ཅིག་ཅར་ཡོད། ཅིག་ཅར། ས་ཁོའི་རྒྱུད་ལ་འཁོར་བ་སྐྱེ་བ་ལེན་པའི་རྒྱུ་མེད་པར་ཐལ། ཅིག་ཅར་ཡོད། ཤོག་བདག་འཛིན་ཆོས་ཅན། ཁོའི་རྒྱུད་ལ་ཤོག་བདག་འཛིན་ཆོས་ཅན། ཁོའི་རྒྱུད་ལ་ཡོད་རེད་བ་ཡ། འཁོར་བ་སྐྱེ་བྱེད་ཀྱི་བདག་འཛིན་ཆོས་ཅན། ཁོའི་རྒྱུད་ལ་མ་རེད། ས་ཁོའི་རྒྱུད་ལ། འདི་ཀྱི་དམ་བཅའ་བ་རྒྱུད་ལ། རྒྱུད་ལ་འཁོར་བ་ལྡོག་པར་ཐལ། ཅིག་ཅར་ཡོད། ལྷག་བཅས་དགྲ་བཅོམ་པ་ཆོས་ཁྱོད་ཀྱི་རྒྱུད་ལ་འཁོར་བ་ལྡོག་པར་ཐལ། འཁོར་བ་ཡོད་པར་ཐལ། ལྡོག་པར་ཐལ། སོ་སོའི་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་བདག་འཛིན་དེ་ལྡོག་པས། ལྡོག་འཁོར་བ་ཡོད་ལྡོག་ཁྱོད་ཀྱི། ལའོ། འཁོར་བ་ལྡོག་པར་ཐལ། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་འཁོར་བ་ཡོད་ལྡོག་ཁྱོད་ཀྱི་རྒྱུད་ལ་འཁོར་བ་ལྡོག་པར་ཐལ། ག་རེ་ཟེར། འཁོར་བ་ལྡོག་པར་ཐལ། ཁྱོད་ཀྱི་རྒྱུད་ལ་འཁོར་བ་ལྡོག་པར་ཐལ། ལྡོག་འདི་རེད། ལྷག་བཅས་དགྲ་བཅོམ་པ་ཆོས་འཁོར་བ་ལ་མི་གནས་པར་ཐལ། ག་རེ་ཟེར། འོ་དེ་རེད། ལྷག་བཅས་དགྲ་བཅོམ་པ་ཆོས་འཁོར་བ་ལ་མི་གནས་པར་ཐལ། ཅིག་ཅར་ཡོད། འཁོར་བ་ལ་ག་རེ་མི་གནས། ལྷག་བཅས་དགྲ་བཅོམ་པ་དེ་ཆོས་འཁོར་བ་ལ་མི་གནས་པར་ཐལ། འཁོར་བ་ལ་མི་གནས་པར་ཐལ། མི་གནས་པར་ཐལ། མི་གནས་པར་ཐལ། འཁོར་བ་ལ་གནས་པ། ཅིག་ཅར། ཅིག་ཅར། མི་གནས་པར་ཐལ། འཁོར་བ་ལྡོག་པས། ཆོག་ལུགས། འཁོར་བ་ཡོད་པའི་ཕྱིར་ཁྱབ་འཁོར་བ་མེད་པའི་ཕྱིར། ཆོག་ལུགས། འཁོར་བ་ཡོད་པའི་ཕྱིར་ཁྱབ་འཁོར་བ་ཐལ། འཁོར་བ་མེད་པའི་ཕྱིར་ཁོའི་རྒྱུད་ལ། འཁོར་བ་མེད་པར་ཐལ་མ་གྲུབ། འོ་ཚ། འཁོར་བ་མེད་པར་ཐལ། ཁྱོད་ཀྱི་རྒྱུད་ལ་བདག་འཛིན་མེད་པའི་ཕྱིར། ཆོག་ལུགས། ཁྱབ་པ་མ་བྱུང་། ཁོའི་རྒྱུད་གཅོད་པའི་བདག་འཛིན་ལྡོག་པའི་ཕྱིར། ཁྱབ་པ་མ་བྱུང་། ཁོའི་རྒྱུད་གཅོད་པའི་བདག་འཛིན་དེ་ཆོས། ཁྱོད་མེད་ན། ཁྱོད་མེད་ན། ཁྱོད་ཀྱི་འབྲས་བུ་གཅོད་པའི་འཁོར་བ་མེད་པས་མ་ཁྱབ། ཅིག་ཅར། འོ་ཚ། ཁྱོད་ཁོའི་རྒྱུད་གཅོད་པའི་བདག་འཛིན་དེ་ཆོས། ཁྱོད་མེད་ན། ཁྱོད་འབྲས་བུ་གཅོད་པའི། ངེད་ཀྱི་དང་ཀུ་ཅི་ཀུ་ཅི། རྒན་རྒན་རྒན་རྒན། སྐར་མ་གཅིག་ཀུ་ཅི། ཡ་ཡ། སྐར་མ་གཅིག་འཁོར་བ་ཆོས་ཅན། རྒན་རྒན་རྒན། སྐར་མ་གཅིག་སྐར་མ་གཅིག་ཀུ་ཅི། འཁོར་བ་ཆོས་ཅན། གང་ཟག་རང་གི་རྒྱུར་གྱུར་པའི་བདག་འཛིན་དེ་གང་ཟག་གང་ཟག་གི་བདག་འཛིན་དེ་ཆོས་ཅན། གང་ཟག་གི་བདག་འཛིན་དེ་ཆོས་ཅན། ཡང་འཁོར་བ་ལ་འཆིང་བའི་རྒྱུ་ཡིན་པར་ཐལ། རྒན་ངས་གཅིག་དང་ངས་གཅིག་རྒན་ཡིན། གང་ཟག་གི་བདག་འཛིན་དེ་ཆོས་ཅན། འཁོར་བ་ལ་འཆིང་བའི་རྒྱུ་ཡིན་པར་ཐལ། གང་ཟག་གི་བདག་འཛིན་དེ་ཆོས་ཅན། ཀུན་འབྱུང་བདེན་པ་ཡིན་པར་ཐལ། རྒན་རྒན། ཀུན་འབྱུང་བདེན་པ་ཡིན་པར་ཐལ། གཅིག་མ་གཏོགས་མེད། རྒན་གཅིག་མ་གཏོགས་མེད། ཅིག་ཅར། ད་ཟེར་གཏོང་དུས་ང་ཚོ་ཕ་ག་ལེ་ར་ཁྲལ་ཇོ་ལེ་གཏོང་དགོས་མ་གཏོགས་ཕ་ཕ་ས་ལབ་ད་ཕེ་མ་རེད་ད་ཨེ། ལགས་སོ་ལགས་སོ། ཡག་པོ་ཡིན་ད་ཨེ། ཨོ་ཡ། ལགས་སོ་ཡག་པོ་ཡག་པོ། ར་ཁྲལ་ཇོ་ཡོ་ཡིན་ད་ཨེ། རེད་རེད་རེད། ར་ཁྲལ་ཇོ་ཡོ་ཡིན་ད། འདི་དམ་བཅའ་བའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི། ད་ཚོད་ཡག་པོ་ཞིག་བཏང་ཡི་རེ་བ་ཡོད། ཀོ་ཆེ་ཀོ་ཆེ་ཁྱོད་ལས་ཡག་པོ་རྒྱག་གི་རེ་བ་ཡོད། ལགས་སོ་ལགས་སོ་ཡིན་ད་ཡིན། ཡ་ཡ་ད་ངས་འདི་ཡག་པོ་ཡིན་ད་ཡག་པོ་ཡིན་ད། ཡ་དེ་ནས་ཡ་འཁོར་བ་སྐྱེ་བྱེད་ཀྱི་དེ་ནས་རྒྱུ་ཡིན་ན། ཡ་བདག་འཛིན་ཡིན་པས་ཁྱབ་ཐལ། ཅིག་ཅར། ཤོག་ ཁོ་ཅི་ཁོ་ཡི་རྒྱུ་ཅན་ལས་དེ་ཆོས་ཅན། ལས་དེ་རེད་བ། ཨོ་ཡ། ཨོ་ལས་དེ་བྱས། འདོད་ཆགས་དེ་རེད། ཁོ་ཡི་རྒྱུ་ཅན་ལས་རེད་ད། ད་ཁྱོད་ཉན་ད་ཅི་ཅི་མང་པོ་རྒྱག་མ་འཇུག་ཅི་ཕྱིར་ཆགས་པ་མ་བྱུང་རྟག་མ་འགྲོ་ཟེར་ལས་རྒྱག་ད་ད་དེ་ཡག་རེད། ར་འཕྲོད་རྒྱུ་ཡོད་ན་དེ་རེད་ད། བགྲོ་གླེང་ཅིག་ཅུང་བྱས་ན་ཁྱོད་ར་འཕྲོད་རྒྱུ་མེད་མཁན་ཆགས་འགྲོ་གི་འདུག་ད་རོ། ལགས་སོ། དེ་རེད་ད་ག་ལེ་ཡིན་ད། ཡ་དེ་ནས་ལས་དེ། གཉིས་པ་འདུ་བྱེད་ཀྱི་ལས་དེ་འཁོར་བ་གི་རྒྱུ་ཡིན་པ་བྱས། གང་ཟག་གི་བདག་འཛིན་དེ་དེ་ནས་འཁོར་བའི་རྒྱུ་ཡིན་པ་བྱས། ལགས་སོ། ཡ་འདོད་ཆགས་དང་ང་རྒྱལ་ལ་སོགས་པ་ཆོས་ཅན་ཡ། འཁོར་བ་འཆིང་བྱེད་ཀྱི་རྒྱུ་ཡིན་པར་ཐལ། འདོད་ཆགས་དང་ང་རྒྱལ་ལ་སོགས་ཆོས་ཅན་ཡིན། ཅིའི་ཕྱིར། མ་ཡིན་ཏེ། ཆོས་ཕན་འདུ་བྱེད་དུ་མེད་པ་ལ། དེ་ཡིན་དགོས་ཅེས་མི་འདུག་ཨོ་ཡ། དེ་ཡིན་དགོས་མེད་ན། ཨོ་ཡ། ལྷག་བཅས་དགྲ་བཅོམ་པ་དེ་ཆོས་ཁྱོད་ཀྱི་རྒྱུད་ལ་འཁོར་བ་མེད་ཐལ། ཅིའི་ཕྱིར། རྣམ་པ་ཆོས་ཁྱོད་ཀྱི་རྒྱུད་ལ་འཁོར་བ་མེད་ཐལ། ཅིའི་ཕྱིར། མེད་ཐལ། ཁྱོད་ཀྱི་རྒྱུད་གཅིག་པའི་བདག་འཛིན་ལྡོག་པའི་ཕྱིར། ག་རེ་ཟེར། འཁོར་བ་མེད་ཐལ། འཁོར་བ་ལྡོག་པའི་ཕྱིར། ཁོའི་རྒྱུད་ལ་ཁྱབ་པ་མ་བྱུང་། འཁོར་བ་ལྡོག་པའི་ཕྱིར། འཁོར་བ་ལྡོག་པ་རྟགས་མ་རེད། དེའི་རྒྱུད་ལ་ལྡོག་པའི་ཁྱབ་པ་མ་བྱུང་། དེའི་རྒྱུད་གཅིག་པའི་བདག་འཛིན་ལྡོག་པའི་ཕྱིར། འདོད་ཆགས་དེ་ཆོས་ཅན། འདོད་ཆགས་དེ་ཆོས་ཅན། ཁྱབ་པ་མ་བྱུང་། དེའི་རྒྱུད་ལ། དེའི་རྒྱུད་ལ་མ་ཁྱབ། ཁྱོད་རྒྱུད་གཅིག་པའི་བདག་འཛིན་ལྡོག་ན་ཁྱོད་ལྡོག་པའི་ཆོས་ཅན། ཁྱོད་ཀྱི་རྒྱུད་གཅིག་པའི་བདག་འཛིན་ལྡོག་ན་ཁྱོད་ལྡོག་པའི། ག་རེ་ཟེར། ཁྱོད་ཀྱི་རྒྱུད་ལྡོག་ན། ཁྱོད་ལྡོག་པས་མ་ཁྱབ་ཅིའི་ཕྱིར། སེང་གེ། ལགས་ལགས། སེང་གེ་ལན་རྒྱག་ལགས་སོ། ཁོ་ཡི་རྒྱུད་གཅིག་པའི་བདག་འཛིན་ལྡོག་ན། འཁོར་བ་ལྡོག་པའི་མ་ཁྱབ་དང་། ག་རེ། ཁོ་ཡི་རྒྱུད་གཅིག་པའི་བདག་འཛིན་ལྡོག་ན། འཁོར་བ་ལྡོག་པའི་མ་ཁྱབ། ཅིའི་ཕྱིར། འོ་ད་ལྷག་བཅས་དགྲ་བཅོམ་པ་ཆོས་ཁྱོད་ཀྱི་རྒྱུད་ལ་འཁོར་བ་ལྡོག་ཅིའི་ཕྱིར། འོ་ད་ཁོ་ཡི་རྒྱུད་གཅིག་པའི་བདག་འཛིན་ལྡོག་པའི། ཁྱོད་ཀྱི་རྒྱུད་ལ་ཁྱབ་པ་མ་བྱུང་། ཁོ་ར་དམ་བཅའ་ཚོ་ཅི་ཅི། ཨོ་ཡ་ལགས། ཨེ་དམ་བཅའ་བ། ཡ་ལྷག་བཅས་དགྲ་བཅོམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་འཁོར་བ་ལྡོག་པར་ཐལ། འདོད་ཆགས་ཆོས་ཅན། འདོད་ཆགས་ཆོས་ཅན། ད་དེ་ཡ། འདོད་ཆགས་ཆོས་ཅན། ཁོའི་རྒྱུད་མ་ཡིན་ཏེ། འཁོར་བ་དེ་དུས་མཉམ་གྲུབ་པའི་ཕྱིར། འཁོར་བ་དང་དུས་བདག་འཛིན་ཆོས་ཅན། ཡ་ཁོའི་རྒྱུད་མ་ཡིན་པར་ཐལ། ཆོས། མ་ཡིན་པར་ཐལ། བདག་འཛིན་ཆོས་ཅན། འཁོར་བ་ལ་འཇུག་པའི་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། འཁོར་བ་དང་དུས་མཉམ་གྲུབ་པའི་ཕྱིར། རྟགས་མ་གྲུབ། འདོད་ཆགས་གྲུབ་པ་གི་སོང་བའི་ཕྱིར། ད་ག་རེ་རེད་སོང་། ཨ་དེ་རེད། འདོད་ཆགས་དེ། འདོད་ཆགས་ཆོས་ཅན། འཁོར་བ་དང་དུས་མཉམ་དུ་མ་གྲུབ་པར་ཐལ། གང་ཟག་གི་བདག་འཛིན་ཆོས་ཅན། ཡ། འདོད་ཆགས་ཆོས་ཅན། འཁོར་བ་དང་དུས་མཉམ་དུ་གྲུབ་པར་ཐལ། ཡ་འདོད་ཆགས་ཆོས་ཅན། འཁོར་བ་དང་དུས་མཉམ་དུ་གྲུབ་པར་ཐལ། ད་རེད་རེད་རྒན་རྒན། འདོད་ཆགས་ཆོས་ཅན། གང་ཟག་གི་བདག་འཛིན་དེ་ཆོས་ཅན། ཁོའི་རྒྱུ་མ་ཡིན་པར་ཐལ། འདོད་ཆགས་ཆོས་ཅན། གང་ཟག་གི་བདག་འཛིན་ཆོས་ཅན། ཁོའི་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། འདོད་ཆགས་གང་ཟག་གི་བདག་འཛིན་དེ་ཆོས་ཅན། ཁོའི་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། འཁོར་བ་དང་དུས་མཉམ་དུ་གྲུབ་པའི་ཕྱིར། རྟགས་མ་གྲུབ། འོ་ཚ། འདོད་ཆགས་ཆོས་ཅན། འདོད་ཆགས་ཆོས་ཅན། འཁོར་བ་དང་དུས་མཉམ་དུ་མ་གྲུབ་པར་ཐལ། འདོད་ཆགས་ཆོས་ཅན། འཁོར་བ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། འོ་ཚ། འདོད་ཆགས་ཆོས་ཅན། ཁོའི་རྒྱུ་མ་ཡིན་ཏེ། འཁོར་བ་དང་དུས་མཉམ་གྲུབ་པའི་ཕྱིར། རྟགས་ཁྱབ་པ། མ་ཡིན་པར་ཐལ། ཁྱབ་པ་ཡོད་འདོད། ཁྱབ་པ་ཡོད་ན་འདོད་ཆགས་ཆོས་ཅན། འཁོར་བ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། འཁོར་བ་དང་དུས་མཉམ་དུ་གྲུབ་པར་ཐལ། འདོད་ཆགས་དང་། བདག་འཛིན་དེ་ཆོས་ཅན། འཁོར་བ་དང་དུས་མཉམ་དུ་གྲུབ་པར་ཐལ། ཅིའི་ཕྱིར། འོ་ཚ། བདག་འཛིན་དེ་ཆོས་ཅན། ཁོའི་རྒྱུ་མ་ཡིན་པར་ཐལ། བདག་འཛིན་དེ་ཆོས་ཅན། ཁོའི་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། འཁོར་བ་དང་དུས་མཉམ་དུ་གྲུབ་པའི་ཕྱིར། རྟགས་མ་གྲུབ། ད་ཕྱི་ལ་གསལ་བ་ཡིན་ད། ད་ཡིན་ད། ད་ད། རྟགས་མ་གྲུབ། ད་ཡིན་ད། ཡ་རྟེན་འབྲེལ་ལ་ཆོས་ཉིད། འཁོར་བའི་རྩ་བ་ཡིན་ན་ཨ་སི་ཅིག་པ། འཁོར་བའི་རྩ་བ་ཡིན་ན་ཨ་སི། འདོད་ཆགས་དེ་ཆོས་ཅན་རེད་བ། རྒན་རྒན། རྒན་སེང་ཨ། རྒན་སེང་ཨ། འདོད་ཆགས་དེ་ཆོས་ཅན། ཡ་འཁོར་བ་དང་དུས་མཉམ་དུ་གྲུབ་སྟེ། ད་ང་ཚོ་འདོད་ཆགས་དེ་འཁོར་བ་དང་དུས་མཉམ་དུ་གྲུབ། བདག་འཛིན་དེ་འཁོར་བ་དང་དུས་མཉམ་དུ་མ་གྲུབ། དེ་ཚོ་ཡག་པོ་ཤེས་ཡ། བདག་འཛིན་ཆོས་ཅན། འཁོར་བ་དང་དུས་མཉམ་བཏང་བ་རེད། ད་ང་ནི་འདི་ག་རེ་ཟེར་གི་ཡོད་རེད། ཨ་ནི་འདི་འཛིན་ན་གནོད་གི་རེད། འདི་འཛིན་ན་གནོད་གི་མ་རེད་ཟེར་ཡ་ཡོད་རེད། ཁྱད་པར་དེ་ཕྱེ་དགོས་གི་རེད། དཔེར་ན་གསེར་རྡོག་རྡོག་ཅིག་ཡོད་ན། དེ་གསེར་ཡིན་པ་འཛིན་པ་ཙམ་གྱིས་སྐྱོན་ཡོད་མ་རེད། དེ་ག་རེ་འཛིན་ནས་ཨེ་ནི་སྐྱོན་ཆགས་དགོས་རེད། ངས་གསལ་པོ། གསེར་རེད་བ། ལོ་སྟོན་ཐལ་རེད་བ། ལགས་སོ། ང་ཚོ་དྲན་གྱི་བསམ་གྱི་ཀ་ཀ་ཡོད་མ་ནས་བསྡད་ན་འཆར་གཞི་མང་པོ་ཡོང་གི་མ་རེད། འཆར་གཞི་མེད་ན་འདི་ག་རྙོག་དྲ་མང་པོ་ཡོང་གི་མ་རེད། དེ་ཤེས་ཀྱི་ཡོད་རེད། ལགས་སོ། བྱས་ཏེ་དྲན་གྱི་བསམ་གྱི་མང་འགྲོ་ནས་རྙོག་དྲ་འོང་ད་དེ་མ་རེད། ཁྱད་པར་ཅིག་མཛད་ཀྱི་ཡོད་ཟེར། ང་ཚོ་གྲུབ་མཐའ་ཚང་མ་གི་རང་རང་སོ་སོ་གི་ཁྱད་པར་བ་འདི་འདྲ་ཅིག་མཛད་ཀྱི་རེད། གྲུབ་མཐའ་དབུ་མ་འདི་འདྲ་མཛད་རེད། ད་ཐལ་འགྱུར་བ་གི་སྐབས་སུ་ཐུན་མོང་མ་ཡིན་པ་ཡོད་པ་ཙམ་འཛིན་ཡ་དེ་མ་རེད་ཟེར་ནས། ད་ག་རེ་འཛིན་དགོས་རེད། གསེར་རྡོག་རྡོག་ཅིག་ཡོད་ན་དེའི་སྐོར་ལ་ཆགས་སྡང་སྐྱེ་སྟངས་འདྲ་མོ་དེ་ག་རེ་རེད། རྡོག་རྡོག་རྡོག་ཏུ་སྐྱེས་ནས་ཆགས་སྡང་མི་སྐྱེ་ཡ་གི་རྒྱུ་མཚན་ག་རེ་རེད། དེ་གཅིག་གཉིས་གཉིས་ཀ་བཀག་བཞག་ན་རྩ་མེད་རེད་འགྲོ་གི་རེད། དོན་གྱི་སེམས་ཀྱི་དགོངས་འགྲོ་རེད། ཡིན་པ་དང་མ་ཡིན་པ་དང་འདྲ་མི་འདྲ་དེ་རེད། ད་རྒྱུ་མཚན་ག་རེ་རེད། ད་མ་རེད་ཟེར་ག་རེ་འགྲོ་གི་རེད། གསེར་དེ་སྤྱིར་བཏང་ནས་རིན་ཐང་ཆེན་པོ་རེད་བ། དེ་ཡིན་དུས། ག་རེ་རེད། འཇིག་རྟེན་ལ་ནི་གསེར་ཟེར་དེ་རིན་ཐང་ཆེན་པོ་ཅིག་བརྩི་གི་ཡོད་རེད་བ། ལབ་དགོས་རེད། གཅིག་ཏུ་ལོ་སྟོབས་ལྡན་རེད། གཅིག་ཏུ་ལོ་སྟོབས་ལྡན་མ་རེད་ཟེར་བཤད་དགོས་རེད་བ། ལགས་སོ། ཨོ་རེད། ལགས་སོ། དེ་ཕར་ཕྱོགས་མ་རེད། འགྲོ་གི་མ་རེད། གཉིས་ཀ་དྲན་གྱི་སེམས་ཀྱི་ངོ་འགྲོ་ནས། ཡིན་པ་རེད་མ་ཡིན་པ་རེད། ང་རོ་ཏོག་ཉེ་རེད། ང་རོ་འདི་རེད། འོ་འདི་འདི་འདྲའི་གི་ཆགས་སྡང་ཅིག་ཡོད་རེད། དེ་སོ་སོ་ཉམས་མྱོང་གི་ཧ་གོ་འདུག་གི་ཆགས་སོགས་དེ་གས་ནི་ཡུལ་དེ་ཚོ་འཛིན་འོང་ཙམ་པ་དེ་ལ་ལྷག་པར་སྒྲོ་བཏགས། ཟེར་ཡ་དང་ཞེན་པ་དང་མི་ཞེན་པ་ཟེར་ཡ་དང་སོ་སོ་བློ་གི་བཟོ་བློ་གི་ཐོག་ནས་འགྲོ་རེད་མ་གཏོགས་ཡུལ་སྟེང་ནས་དེ་འདྲ་ཡོང་མ་རེད། ཨོ་རེད། རེད་དང་མ་རེད། རེད་རེད་རེད། ཡུལ་སྟེང་ནས་དེ་མེད་ན་ཡང་ཆགས་སོགས་དེ་ཚོ་ནི་ཁོ་རང་གི་ཡུལ་དེ་གི་གནས་ལུགས་ལས་བརྒལ་བའི་ཡིན་ནི་སྒྲོ་བཏགས་ནས་འཛིན་གཅིག་པ་རེད་བ། ལགས་སོ། ད་བྱས་ཙང་སྟོང་ཉིད་ལ་བཞག་ན། དེ་མ་གཏོགས་དྲན་ཡིན་པ་དང་མ་ཡིན་པ་འཛིན་འགྲོ་ན་གཅིག་པ་རེད་བ། ལགས་སོ། དེ་ནས་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་འདུག་དེ་ཚོ་སྟོང་དཀར་དགོངས་པ་བཞེས་དགོས་འདུག་ལགས་སོ། ང་ཡར་ལོང་ངོ་། སྐུ་རིམ་ཆེན་ངོ་། ཁ་ལག་ཟ་དགོས་སོ། དེའི་བར་ལ་བདག་འཛིན་ཟེར་ཡ་དེ་ག་འདྲ་འདྲ་ཅིག་འདུག་ཟེར། ལགས་སོ། ཆེ་འདྲ་ཡོད། ང་ཡར་ལོང་ཟེར་ཡར་ལོང་གི་ཡོད་རེད། སྐུ་རིམ་ཆེན་རེད། དེ་ལས་ག་རེ་རྒྱག་དགོས་རེད། དེ་ནི་ང་རང་ཚོ་ཡོད། ང་ཟེར་ཡ་དང་འཛིན་ཡ་ཅིག་དང་དེ་བར་ལ་ང་མི་འདྲ་ཅིག་འཛིན་ཡ་ཅིག་དེ་ག་རེ་རེད། ཕུང་པོ་ལས་ངོ་བོ་ཐ་དད་པར་འདོད། འོ་གྲུབ་མཐའ་འོག་མ་གི་ཡང་ཕུང་པོ་ལས་ངོ་བོ་ཐ་དད་པར་འདོད་ཡ་དེ་རེད། དེ་ནི་ཁས་ལེན་གི་མ་རེད། དེ་ནི་ག་རེ་འཛིན་ཤེས་ཡོད་ན། ད་ཇི་ལྟར་ང་འཛིན་སྐྱེ་བོ་ཙམ་པ་ལ་ནི་ང་རྩ་བ་ཆེ་བ་འདོད་ནི་རྩ་བ་ཆེན་པོ་རེད་བ་ང་། ལགས་སོ། རྩ་བ་ཆེན་པོ་མ་རེད་བས། ལགས་སོ། རེད་རེད་རེད། འོ་རྩ་བ་ཆེན་པོ་འཛིན་ནི་ལོ་ཏོ། རྩ་བ་ཆེན་པོ་འཛིན་ནི་ཅིག་ཆགས་སྡང་སྐྱེ་དགོས་རེད། འོ་དེ་འདྲའི་གསུང་གི་འདུག་ཁ་ཤས་ཀྱིས། ལགས་སོ། རྩ་བ་ཆེན་པོ་རེད་བསམ་གི་འདུག་ལགས་སོ། རྩ་བ་ཆེན་པོ་མ་རེད་བས། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྩ་བ་ཆེན་པོ་རེད་བ། ལགས་སོ། ག་རེ་རེད་ཟེར་ན་དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་ཡོད་རེད་བ། ད་ཆ། འོ་དེ་རྩ་བ་ཆེན་པོ་འཛིན་ན་ལོ་ལོ་ཞིག་སྟོད་ཀྱི་སྡུག་བསྔལ་སྐྱེ་ཐུབ་ཀྱི་མི་འདུག་ཨ། ལགས་སོ། ད་ག་རེ་འཛིན་ན་མི་འགྲིག་ར། མ་རེད། ཕུང་པོ་དང་ངོ་བོ་ཐ་དད། ཕུང་པོ་ངོ་བོ་ཐ་དད་པ་འཛིན་མཁན་ལྷན་སྐྱེས་རྩ་བ་ནས་ད་ཆ་བ། ལགས་སོ། ཨ་ཡོད་དོ། འཁོར་བ་ལས་ལྡོག་པའི་རྒྱུ་འབྲས་དབང་དུ་བྱས་ནས་འགོག་ལམ་གཉིས་བཞག་པ་མ་ཡིན་པར་ཐལ། ག་རེ་ཟེར། འཁོར་བ་ལས་ལྡོག་པའི་རྒྱུ་འབྲས་དབང་དུ་བྱས་ནས་འགོག་ལམ་གཉིས་བཞག་པ་མ་ཡིན་པར་ཐལ། འཁོར་བ་ལས་ལྡོག་པའི་རྒྱུ་འབྲས་དབང་དུ་བྱས་ནས་འགོག་ལམ་གཉིས་བཞག་པ་མ་ཡིན་པ་ཅིའི་ཕྱིར། དེ་ལ་འགོག་བདེན་ཆོས་ཅན། འཁོར་བ་ལས་ལྡོག་པའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། འཁོར་བ་ལས་ལྡོག་པའི་རྒྱུ་འབྲས་དབང་དུ་བྱས་པའི་འབྲས་བུ་དེ་ཆོས་མ་རེད། འཁོར་བ་ལས་ལྡོག་པའི་རྒྱུ་འབྲས་དབང་དུ་བྱས་རྒྱུ་ལམ་བདེན་དང་འབྲས་བུ་འགོག་བདེན་བཞག་གོ། མ་ཡིན་པར་ཐལ། ཅིའི་ཕྱིར། ལོག་རྟོག་རྩའི་འཁོར་དེ་དང་། འོ་ཚ། ཡ་ཚ་མ་རེད་ཀྱི། འཁོར་བ་ལས་ལྡོག་པའི་འབྲས་བུ་ཡིན་པར་ཐལ། ག་རེ་ཟེར། འགོག་བདེན་ཆོས་ཅན། འཁོར་བ་ལས་ལྡོག་པའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། འཁོར་བ་ལས་ལྡོག་པའི་རྒྱུ་ཡིན་པར་ཐལ། ཅིའི་ཕྱིར། ག་རེ། ཡིན་པར་ཐལ། འཁོར་བ་ལས་ལྡོག་པའི་རྒྱུ་འབྲས་ལ་འགོག་བདེན་མ་ཡིན་པས་ཁྱབ་ཕྱིར། དབང་དུ་བྱས་པ། འཁོར་བ་ལས་ལྡོག་པའི་རྒྱུ་འབྲས་གང་རུང་ལ་འགོག་བདེན་མ་ཡིན་པས་ཁྱབ་ཕྱིར། འདུག་ཁྱོད་ན་ཚ། འཁོར་བ་ལས་ལྡོག་པའི་རྒྱུ་འབྲས་ལ་འགོག་ལམ་གཉིས་བཞག་རྒྱུ་མེད་ཐལ། ག་རེ་ཟེར། བཞག་རྒྱུ་མེད་ཐལ། ཅིའི་ཕྱིར། མ་ཡིན་པས་ཁྱབ་ཕྱིར། ཁྱབ་པ་མ་ཚད་དེ་ཐབས་དང་ཐབས་བྱུང་ལ་རྒྱུ་འབྲས་ཀྱི་མིང་བཏགས་པ་རེད་ལ། ལམ་བདེན་ཐབས་དང་དེ་ལ་བརྟེན་ནས་ཨ་ནི་བྱུང་བའི་འགོག་བདེན་དེ་ལ་བརྟེན་ཏེ་གྲུབ་པའི་འགོག་བདེན་དེ་ལ་ཨ་ནི་ག་འབྲས་བུ་ཞེས་མིང་གིས་བཏགས་རེད་མ་གཏོགས་ནི་འབྲས་བུ་མཚན་ཉིད་པ་མ་རེད། ད་ཡིན་ན་འཁོར་བ་ལས་ལྡོག་པའི་འབྲས་བུ་ཡིན་ན་འགོག་བདེན་སྲེད་པ་སྲེད་པ་ཆོས་ཅན། ཁོའི་རྒྱུ་མ་རེད་ཟེར་བ། འདི་དང་བྱ་བ། སྲེད་པ་དེ་རྒྱུ་མ་ཡིན་ན། རེད་བ། རེ་ཞིག་སྲེད་པའི་རྒྱུ་ཡིན་ཡང་། མ་བརྗོད་སྲེད་པ་ཉིད་བྱེད་པ། བརྒྱུད་ནས་འཕེན་པར་བྱེད་ཕྱིར་དང་། དེ་མ་ཐག་གི་ལས་ཀྱང་མིན་ཟེར་ཡ་དེ་གིས། ཡ་སྲེད་པ་དེ། ཡ་དེ་མ་ཐག་པའི་རྒྱུ་ཡིན་པ་བཤད་ཡ་མ་ཡིན་པར་ཐལ། དེ་མ་ཡིན་པར་འདོད། ཝེ་ད་དེ་ཆི་རེད། དེ་ནི་རང་དང་ཚད་གཅིག་ཏུ་གཏོགས་པའི་རེད་བ། རང་ཚད་གཅིག་ཏུ་གཏོགས་པའི་འཕེན་བྱེད་ལས་ཀྱི་ཨོ་ལས་ལ་སུན་འདེད་བྱེད་ཀྱི་དེ་མ་ཐག་གི་རྒྱུ་བྱེད་པ་རེད། རེད་བ། མེ་ཤེལ་སྲེག་པའི་རྒྱུ་ཡིན་ཡང་ཟེར་རེད། མེ་ཤེལ་སྲེག་པའི་རྒྱུ་ཡིན་ན་མ་བརྗོད་ཆོས། འཁོར་བ་ལ་འཇུག་པར་བྱེད་པའི་རྒྱུ་ཡིན་ན། རྒྱུ་ནི་འཕེན་པའི་ཤེས་བྱ་སྟེ། དེ་མ་ཐག་རྐྱེན་ལས་ཀྱང་ཡིན། དེ་མ་ཐག་རྐྱེན་ལས་ཀྱང་ཡིན་ཟེར་ན་ག་འདུག་དེ་མ་ཐག་རྐྱེན་ལས་ཀྱང་ཡིན་ཟེར་ན་ག་འདུག་ལས་ཀྱང་མིན། དེ་མ་ཐག་རྐྱེན་ལས་ཀྱང་མིན། གལ་སྲིད། ཨོ་དེ་རེད། འཁོར་བ་ལ་འཇུག་པར་བྱེད་པའི་རྒྱུ་ཡིན་ན། ཡ་འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས། ཡ་བདེན་པ་དང་པོ་གཉིས་སུ་ངེས་པ་མ་ཡིན་པར་ཐལ། ག་རེ་ཟེར། ཅིའི་ཕྱིར། འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་བདེན་པ་དང་པོ་གཉིས་སུ་ངེས་པ་མ་ཡིན་པར་ཐལ། ཅིའི་ཕྱིར། བདེན་པ་དང་པོ་གཉིས་པོ་གང་རུང་ཡིན་ན། འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་པས་མ་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་བདེན་པ་དང་པོ་གཉིས་སུ་ངེས་ཏེ། ད་ལབ་ཤོག་ཨ། འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན། བདེན་པ་དང་པོ་གཉིས་སུ་གྲངས་ངེས་དགོས་རེད་བ་ཟེར། ངེས་ཏེ་ཟེར། ངེས་ཏེ་ངེས་ཏེ་ཨོ། ངེས་ཏེ། འོང་དེ་རེད། འཁོར་བ་ལ་འཇུག་པ་ལ། འཁོར་བ་ལ་འཇུག་པ་ལ་དེ་གཉིས་གང་རུང་གང་གིས་འཇུག་དགོས་ཨེ། མེད། འཁོར་བ་ཨང་ཅེ་ཟེར་བ་ཨེ། དེ་རེད་དེ་རེད། བདེན་བཞིའི་བདེན་བཞིའི་གྲངས་ངེས་བཞག་འོང་དེ་རྒན་ཁྱོད་རང་ག་ལེ་ག་ལེ་བྱས་ནས་ཟེར་ཨ། བདེན་བཞིའི་གྲངས་ངེས་བཞག་དེ་ག་ལ་འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན། བདེན་པ་དང་པོ་གཉིས་སུ་གྲངས་ངེས། འཁོར་བ་ལས་ལྡོག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་བདེན་པ་ཕྱི་མ་གཉིས་སུ་གྲངས་ངེས་ཟེར་ཨ་རེད། རེད་རེད་རེད་ལགས་སོ། འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན། བདེན་པ་དང་པོ་གཉིས་སུ་གྲངས་ངེས་པར་ཐལ། འདོད་ལ། འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་ན། བདེན་པ་དང་པོ་གཉིས་པོ་གང་རུང་ཡིན་པས་ཁྱབ་ཐལ། ག་རེ་ཟེར། འཁོར་བ་ལ་འཇུག་པའི། འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་ན། བདེན་པ་དང་པོ་གཉིས་པོ་གང་རུང་ཡིན་པས་ཁྱབ་ཐལ། འཁོར་བ་ལ་འཇུག་པའི། ཁྱབ་ཐལ་ཟེར། འོ་འདི་རེད་ད། ག་ལེ་ད། ཏེ་གོ། ཡ། འཁོར་བ་ལ་འཇུག་པའི། འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་ན་ཨ་ཟེར། གོ། འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་ན། བདེན་པ་དང་པོ་གཉིས་པོ་གང་རུང་ཡིན་པས་ཁྱབ་ཐལ། འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་པས་ཁྱབ་ཐལ། དེ་ལ་གོ་མ་རེད་ཀྱང་དེ་ཨ་ལོ་རྒྱག་སྟེ་གོ། ཁྱབ་ཐལ། ཡ། འཁོར་བ་ལ་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས། ཡན་ལག་12ནང་ཚན་གྱི་ཐོག་མ་མ་རིག་པ་ལ་འཁོར་བ་སྐྱེད་བྱེད་ཀྱི་རྒྱུ་ཡིན་པས་མ་ཁྱབ་ཐལ། མ་ཡིན་པར་ཐལ། གྲངས་མ་ངེས་པའི་ཕྱིར། ཁྱབ་རྟགས་མ་གྲུབ། མ་ཡིན་པར་ཐལ། གྲངས་ངེས་པར་ཐལ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གང་རུང་ཡིན་ན། ངེས་ངེས་ངེས་པར་འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་པས་མ་ཁྱབ་པའི་ཕྱིར། འཁོར་བ་ལ་འཇུག་པའི་རྒྱུ་འབྲས་གང་རུང་ཡིན་ན། ཡ། སྡུག་ཀུན་གང་རུང་ཡིན་པས་ཁྱབ་ཐལ། འདོད། ཁྱབ་ཐལ། ཁྱབ་ཁྱབ་ཁྱབ། ཁྱབ་ན་ངས་ཟེར་བར་ད་གིན། རེད། འཁོར་བ་ལས་ལྡོག་པའི་རྒྱུ་འབྲས་ཡིན་ན་ཀུན་འབྱུང་བདེན་པ། གང་ཟག་གི་བདག་འཛིན་རྟག་པ་ཞིག་ལྟ། གང་ཟག་གི་བདག་འཛིན་རྟག་པ་དེ་ཆོས་ཅན་ཟེར། ཡ། ཀུན་འབྱུང་བདེན་པ་ཡིན་པར་ཐལ། འདོད། གང་ཟག་གི་བདག་འཛིན་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཐལ། འདོད། ཁྱབ་ཐལ། ཁྱབ་ཁྱབ་ཁྱབ། ཁྱབ་སོང་ན་ཟེར། ཡ། མ་རིག་བག་ཆགས་ཀྱི་ས་བོན་ཟག་པ་མེད་པའི་ལས་དེ་ནི་ཡིད་ལས་ལངས་པའི་བྱམས་པ་གི་རྒྱུད་ལ་གང་ཟག་གི་བདག་འཛིན་མེད་ཐལ། མ་རིག་བག་ཆགས་གང་གི་ཡིད་ལས་ལངས་པའི་བྱམས་པ་གི་རྒྱུད་ལ། ཅིའི་ཕྱིར། ཨོ་ཡོད་ན། དེའི་རྒྱུད་ལ་ཀུན་འབྱུང་བདེན་པ་ཡོད་ཐལ། འདོད། དེའི་རྒྱུད་ལ་སྡུག་བསྔལ་བདེན་པ་ཡོད་ཐལ། འདོད། མ་རིག་བག་ཆགས་ཀྱི་ས་བོན་ཟག་པ་མེད་པའི་ལས་དེ་ཡིད་ལས་ལངས་པའི་གང་ཟག་གི་རྒྱུད་ལ་སྡུག་ཀུན་ཡོད་ཐལ། འདོད། ཨོ། ཡ། གཟུགས་ཁམས་གནས་རིས་18ལ་སྡུག་ཀུན་ཡོད་ཐལ། ག་རེ་ཟེར། གཟུགས་ཁམས་གནས་རིས་18པ་གནས་འོག་མིན་སྟུག་པོའི་ཞིང་ཁམས་ལ་སྡུག་ཀུན་ཡོད་ཐལ། གནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ། སྡུག་ཀུན་ཡོད་ཐལ། ད་ལབ་ད། ཅིའི་ཕྱིར། སྡུག་ཀུན་ཡོད་ཐལ། ཀུན་འབྱུང་བདེན་པ་ཡོད་པའི་ཕྱིར། རྟགས་མ་གྲུབ། ཀུན་འབྱུང་བདེན་པ་ཡོད་ཐལ། གང་ཟག་གི་བདག་འཛིན་ལྷན་སྐྱེས་ཡོད་པའི་ཕྱིར། རྟགས་མ་གྲུབ། གང་ཟག་གི་བདག་འཛིན་ལྷན་སྐྱེས་མེད་ན། གནས་འོག་མིན་སྟུག་པོ་བཀོད་པ་ན་རེད་བ། ཡ། ཡིན་ཡ། གང་ཟག་བདག་འཛིན་ལྷན་སྐྱེས་མེད་ན། གནས་འོག་མིན་སྟུག་པོའི་ཞིང་ཁམས་ལ། མ་དག་ས་རྡུལ་ལ་གནས་པའི། མ་དག་ས་རྡུལ་ལ་གནས་པའི་བྱང་ཆུབ་སེམས་དཔའ་མེད་ཐལ། ག་རེ་ཟེར། ལས་སླ་པོ་ལས་སླ་པོ་རེད་ས་རེད། ག་རེ་ཟེར། མ་དག་ས་རྡུལ་ལ་གནས་པའི་བྱང་ཆུབ་སེམས་དཔའ་མེད་ཐལ། ཅིའི་ཕྱིར། ཨོ། མ་དག་ས་རྡུལ་ལ་གནས་པའི་བྱང་ཆུབ་སེམས་དཔའི་རྒྱུད་ལ། ས་དང་པོ་མན་ཆད་ལ། གང་ཟག་གི་བདག་འཛིན་མངོན་དུ་གྱུར་མི་དགོས་ཐལ། ས་དང་པོ་མན་ཆད་མངོན་དུ་གྱུར་དགོས་ཡོད་མ་རེད། རྨི་ལམ་སྔོན་དུ་མ་སོང་བ་ཟེར་ཡི་ད། མངོན་དུ་གྱུར་མི་དགོས་འདུག་ཉ་ཉ་ཉ། རྨི་ལམ་སྔོན་དུ་མ་སོང་བ་ལ། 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 ཡ། ག་རེ་ཟེར། ས་དང་པོ་ནས་གང་ཟག་གི་བདག་འཛིན་གཏན་ནས། ཡ། ག་རེ་ཟེར། གང་ཟག་གི་བདག་འཛིན་རྩ་ནས་སྐྱེ་རྒྱུ་མེད་པ་ཆགས་ཚར་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ཡོད་ཐལ། ཅིའི་ཕྱིར། ཡོད་ཐལ། ཅིའི་ཕྱིར། དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། ག་རེ་མ་ཡིན། ཁྱོད་སྐྱེ་རྒྱུ་མེད་པ་བཟོ་མཁན་གྱི་བྱང་ཆུབ་སེམས་དཔའ་དེ་རྟགས་མ་གྲུབ། སྐྱེ་རྒྱུ་མེད་པ་ཆགས་ཚར་བ་དེ་སྐྱེ་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། དེའི་སྣང་ཡུལ་སྐྱེ་རྒྱུ་མེད་པའི་ཕྱིར། ག་རེ་ཟེར། དེའི་སྣང་ཡུལ་སྐྱེ་རྒྱུ་མེད་པའི་ཕྱིར། མངོན་དུ་གྱུར་རྒྱུ་མེད་ཕྱིར་ཁྱབ་པ་མ་བྱུང་། མངོན་དུ་གྱུར་རྒྱུ་མེད་པ་ཡིན་ཙང་སྐྱེ་རྒྱུ་མེད་པའི་ཕྱིར། སྐྱེ་རྒྱུ་མེད་ཐལ། སྐྱེ་རྒྱུ་མེད་པའི་ཕྱིར། དེ་རྒྱུད་ལ་ཡོད་རེད་བ། སྐྱེ་རྒྱུ་ཡོད་རེད། རྒན་རྒན། བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་བདེན་དེ་ཆོས་ཅན། དམ་བཅའ་བ། སོ་སོ་སྐྱེ་བོ་ཆོས་ཅན། ཡ། ཆོས་ཀྱི་རྒྱུད་ལ། ཆགས་དང་། ག་རེ་ཟེར། སོ་སོ་སྐྱེ་བོ་ཆོས་ཅན། ཆོས་ཀྱི་རྒྱུད་ལ་གང་ཟག་བདག་འཛིན་འགག་ཐལ། ཅིའི་ཕྱིར། འཁོར་བ་གྲུབ་པའི་ཕྱིར། ག་རེ་གྲུབ་པའི་ཕྱིར། འཁོར་བ་གྲུབ་པའི་ཕྱིར། འཁོར་བ་གྲུབ་པའི་ཕྱིར། ཨོ་ཡ། ཁྱབ་པ་མ་བྱུང་། འཁོར་བ་གྲུབ་སོང་ན། གང་ཟག་བདག་འཛིན་འགག་མ་དགོས་ཐལ། འཁོར་བ་གྲུབ་སོང་ན་གང་ཟག་བདག་འཛིན་འགག་མ་དགོས། འདོད་ཆགས་ཆོས་ཅན། འཁོར་བའི་རྒྱུ་མ་ཡིན་ཏེ་ག་ལ་ཡིན། ག་རེ་ཟེར། འཁོར་བ་དང་དུས་མཉམ་དུ་ཡོད་པའི་རྟགས་བཀོད་ཨ་ཡིན། རེད། རྟགས་བཀོད་ཨ་ཡིན། རེད་རེད་རེད། ཨོ། བྱས་ཙང་འཁོར་བ་དང་དུས་མཉམ་དུ་ཡོད་ན་འཁོར་བའི་རྒྱུ་མ་ཡིན་པས་ཁྱབ་ཐལ། འདོད། འཁོར་བ་གྲུབ་སོང་ན་གང་བདག་འཛིན་འགག་པས་ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་ཁྱབ་ཐལ། འདོད། དུས་མཉམ་དུ་ཡོད་ཐལ། ཅིའི་ཕྱིར། མ་འགག་པའི་ཕྱིར། མ་ཁྱབ། ཡ། མ་འགག་ན། མ་འགགས་ན་ཡོད་ཚ། མ་འགགས་ལ་དུས་མཉམ་དུ་ཡོད་དགོས་ཐལ་ལོ། མ་འགགས་ཚ། འཁོར་བ་མ་གྲུབ་པའི་སྔ་རོལ་དུ་ཡང་བདག་འཛིན་མེད་ཐལ། མ་འགགས་འདུག་པས། དམ་བཅའ་བ། འཁོར་བ་མ་གྲུབ་པའི་སྔ་རོལ་དུ་བདག་འཛིན་མེད་ཐལ། མ་རིག་པ་འགགས། མ་རིག་པ་འགགས་པས་འདུ་བྱེད་འགག་མི་དགོས་ཚ། མ་རིག་པ་འགགས་པས། ཨ་ཡ། འདུ་བྱེད་འགག་མི་དགོས་འདུག་མ་རིག་པ་འགགས་པས་འདུ་བྱེད་འགག་པ་མ་ཡིན་པར་ཐལ། ཅི་ཟེར། ལོ་ཆོས་ཀྱི་རྟེན་འབྲེལ་ལུགས་འབྱུང་དུ་མེད་ཚ། ཅིའི་ཕྱིར། འོ་དེ་རེད་ནི་ག་ཚོད་རང་རང་དང་ཚེ་གཅིག་ཏུ་གཏོགས་པའི་ཐོག་མའི་མ་རིག་པ་འགགས་པ་ལ་དེའི་དབང་གིས་བྱུང་བའི་གཉིས་པ་འདུ་བྱེད་ཀྱི་ལས་འགག་དགོས་ཀྱི་རེད་ཟེར་བ། ཨོ་བྱས་ཙང་གཉེན་པོ་སྟོབས་ཀྱིས་མ་རིག་པ་འགག་ཡོང་དུས། ཡ་གཉེན་པོ་སྟོབས་ཀྱིས་མ་རིག་པ་འགག་ཡོང་དུས་འཕེན་བྱེད་ལས་དེ་འགག་འགྲོ་ཡིན་པའི་ཕྱིར། དེས་བསྐྱེད་པའི་འཕེན་བྱེད་ལས་འགག་འགྲོ་འདུག་བྱས་ཙང་ངས་མ་རིག་པ་མེད་སོང་ན། མ་རེད་བས་དམ་བཅའ་བ། ཡ་ཉོན་མོངས་དུག་གསུམ་དེ་རེད་བ། འཁོར་བ་དང་དུས་མཉམ་དུ་ཡོད་ལ། བདག་འཛིན་འཁོར་བ་དང་དུས་མཉམ་དུ་མེད་པའི་རྒྱུ་མཚན་གསལ་པོ་བཤད་དོ་ཡ། དེའི་དབང་གིས་ཤོད་འཕེན་བྱེད། བྱང་སེམས་རང་རྒྱུད་ཀྱི་ལམ་ཡིན་ན། འཁོར་བ་ལྡོག་པ་ཅན་ཁྱབ་དང་། རེད་བ། ད་དེ་ད་ལྟ་ག་རེ་རེད་ལབ་དུས་ཙམ་པ་རེད་བ། རྟེན་འབྲེལ་ས་གཅིག་ཏུ་གཏོགས་པའི་རེད་བ། རྟེན་འབྲེལ་ས་གཅིག་ཏུ་གཏོགས་པའི། དམ་བཅའ། བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་ཡིན་ན། འཁོར་བ་ལྡོག་པའི་རྒྱུ་མ་ཡིན་པས་ཁྱབ་དང་། རྟེན་འབྲེལ་ས་གཅིག་ཏུ་གཏོགས་པའི། ངག་དེ་ཆོས་ཅན། ངག་དེ་ཆོས་ཅན། འཁོར་བ་ལས་ལྡོག་པ་ཆོས་ཅན། ཅི་བྱ་ཡིན་པར་ཐལ། ཅིའི་ཕྱིར། བྱང་འཕགས་རྒྱུད་ཀྱི་ལམ་ཡིན་ན། ག་རེ་ཟེར། ལམ་བདེན་ཆོས་ཅན། ལམ་བདེན་ཆོས་ཅན། བྱང་འཕགས་རྒྱུད་ཀྱི་ལམ་ཡིན་ན། ལྡོག་པ་དེ་ཆོས་ཅན་ཅི་བྱ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཆོས་ཅན་ཅི་བྱ་ཡིན་པའི་ཕྱིར། རྟགས་མ་གྲུབ། ལམ་བདེན་ཆོས་ཅན། འཁོར་བ་ལས་ལྡོག་པའི་ཅི་བྱ་མ་ཡིན་པར་ཐལ། འདོད། ཡིན་པར་ཐལ། འཁོར་བ་ལས་ལྡོག་པའི་རྒྱུ་ཡིན་པའི་ཕྱིར། རྟགས་མ་གྲུབ། ཨོ་ལམ་བདེན་ཆོས་ཅན། འཁོར་བ་ལས་ལྡོག་པའི་རྒྱུ་མ་ཡིན་པར་ཐལ། འདོད། འཁོར་བ་ལས་ལྡོག་པའི་རྒྱུ་མེད་པར་ཐལ། ཅིའི་ཕྱིར། འཁོར་བ་ལས་ལྡོག་པ་ཅི་ཞིག་དངོས་པོ། དངོས་པོ་ཆོས་ཅན། བྱང་འཕགས་རྒྱུད་ཀྱི་ལམ་ཡིན་ན། འཁོར་བ་ལྡོག་བྱེད་རྒྱུ་མ་ཡིན་པས་ཁྱབ། ལམ་བདེན་ཆོས་ཅན། དམ་བཅའ་དམ་བཅའ། འདུ་བྱེད་ཀྱི་ལམ་མ་ཡིན་པར་ཐལ། སེང་གེ། ཉན་ཤོག་ཡ་ལམ་བདེན་ཆོས། བྱང་འཕགས་ཀྱི་རྒྱུད་ཀྱི་ལམ་ཡིན་ན། བྱར་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡ་འཁོར་བ་གྲོལ་བྱེད་ཀྱི་ལམ་མ་ཡིན་པར་ཐལ། འདི་དམ་བཅའ་བ། དམ་བཅའ་བ། མ་ཡིན་ད་མ་ཡིན་ད། དམ་བཅའ་ནི། བྱར་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཆོས་ཅན། བྱང་འཕགས་རྒྱུད་ཀྱི་ལམ་ཡིན་ན། འཁོར་བ་གྲོལ་བྱེད་ཀྱི་ལམ་མ་ཡིན་པར་ཐལ། ཅིའི་ཕྱིར། འཁོར་བ་ལས་ག་རེ་ཟེར་ལྡོག་པ་སྐྱེད་བྱེད་ཀྱི་ལམ་བདེན་ཆོས་ཅན། འཁོར་བ་ལས་ལྡོག་པ་སྐྱེད་བྱེད་ཀྱི་ལམ་བདེན་དེ་འཁོར་བ་ལས་ལྡོག་པའི་བྱར་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡ་འཁོར་བ་གྲོལ་བྱེད་ཀྱི་ལམ་མ་ཡིན་པར་ཐལ། འཁོར་བ་ལས་ལྡོག་པའི་རྒྱུ་ཡི་དབང་དུ་བྱས་ནས། ལམ་བདེན་ཤེས་མ་ཡིན་པར་ཐལ། ག་རེ་ཟེར། འཁོར་བ་ལས་ལྡོག་པའི་རྒྱུ་ལས་ཀྱི་དབང་དུ་བྱས་ནས་ངོ་ལོག་ཅིག་ཤེས་མ་ཡིན་པར་ཐལ། ཅིའི་ཕྱིར། ཡིན་ན་ལམ་བདེན་ཆོས་ཅན། འཁོར་བ་ལས་ལྡོག་པའི་རྒྱུ་ཡིན་པར་ཐལ། ལམ་བདེན་ཆོས་ཅན། འཁོར་བ་ལས་གྲོལ་བའི་རྒྱུ་ཡིན་པར་ཐལ། ལམ་བདེན་ཆོས་ཅན། འཁོར་བ་ལས་གྲོལ་བའི་རྒྱུ་མ་ཡིན་པར་ཐལ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཀྱི་རྒྱུ་མ་ཡིན་པར་ཐལ། སེང་གེ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་རྒྱུ་མ་ཡིན་པར་ཐལ། ད་དམ་བཅའ་ཡིན་ད། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་རྒྱུ་མ་ཡིན་པར་ཐལ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་རྒྱུ་མ་ཡིན་པར་ཐལ། ལམ་བདེན་ཆོས་ཅན། འཁོར་བ་གྲོལ་བྱེད་ཀྱི་ལམ་མ་ཡིན་པར་ཐལ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་མ་ཡིན་པར་ཐལ། ལམ་བདེན་ཆོས་ཅན། འཁོར་བ་གྲོལ་བྱེད་ཀྱི་ལམ་མ་ཡིན་པར་ཐལ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་མ་ཡིན་པར་ཐལ། ད་ཡིན་ད། ད་དམ་བཅའ་ཡིན་ད། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་མ་ཡིན་པར་ཐལ། ཅིའི་ཕྱིར། ཨོ་དེ་ནས་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་པར་ཐལ། ཨོ་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་ཏེ། ཨོ་ཡིན་ཏེ། ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་ཏེ། ངེས་འབྱུང་འཁོར་བ་ལ་ངེས་པར་འབྱུང་ངེས་འབྱུང་ཡིན་པས། ཨོ་ཡིན་ན་ཡིན་ན་བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་བདེན་དེ་ཆོས་ཅན། བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་བདེན་ཆོས་ཅན། འཁོར་བ་ལས་ལྡོག་བྱེད་ཡིན་པར་ཐལ། ཅིའི་ཕྱིར། ད་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ཡིན་པའི་ཕྱིར། ག་ལེ་ཞིག་བཏང་གི་ཡིན་རེད་བ། ལགས་སོ། ལམ་བདེན་མ་རེད། ག་ལེ་ཞིག་བཏང་གི་ཡིན། ལགས་སོ། ཡ། ལམ་བདེན་དེ་ཆོས་ཅན། ཡིན་ངེས་དེ་མ་ཡིན་ལབ་དེ་གོ་དོ། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ཡིན་ན། འཁོར་བ་ལྡོག་བྱེད་ཡིན་པས་ཁྱབ་ཐལ། ལམ་གྱི་བདེན་པ་དེ་ཆོས་ཅན་ཟེར། འཁོར་བ་ལས་ལྡོག་བྱེད་མ་ཡིན་པར་ཐལ། དེ་ཡིན་ཟེར་ཡ་རྒན། ཚར་གཅིག་རྒྱག་ཟེར་ད་དེ་ཡིན། ཅི་ཕྱིར་རྒན། ཅི་ཕྱིར། ལམ་གྱི་བདེན་པ་དེ་ཆོས་ཅན། འཁོར་བ་ལས་ལྡོག་བྱེད་ཡིན་པར་ཐལ། ཚར། ཚར་ཚར། ལམ་བདེན་དེ་ཆོས་ཅན་རེད་དོ། འཁོར་བ་ལས་ལྡོག་བྱེད་ཡིན་ན། འཁོར་བ་ལས་ལྡོག་བྱེད་ཡིན་ན་ཨ་ནི་ཡ། ཚར་ཚར་ཡིན་ད་ཡིན་ད། བདག་མེད་རྟོགས་པའི་ཤེས་རབ། ལམ་བདེན་ཆོས་ཅན། འཁོར་བ་ལས་ལྡོག་བྱེད་ཡིན་པར་ཐལ། ལ། ལམ་བདེན་ཆོས་ཅན། འཁོར་བ་ལས་ལྡོག་བྱེད་ཡིན་པར་ཐལ། འདོད། འོ་ཚར། འོ་ད་ཚར་ད་ཚར། ཡ་ད་ཡ། ལམ་བདེན་ཡིན་ན། འཁོར་བ་ལས་ལྡོག་བྱེད་ཡིན་པས་ཁྱབ་ཐལ། ཅི་ཕྱིར། བདག་མེད་རྟོགས་པའི་ཤེས་རབ། སེམས་དང་། སངས་རྒྱས་འཕགས་པའི་ལམ་བདེན་ཆོས་ཅན། སངས་རྒྱས་འཕགས་པའི་ལམ་བདེན་ཆོས་ཅན། ད་ཆ་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ཡིན་ན། འཁོར་བ་ལྡོག་བྱེད་ཡིན་པས་ཁྱབ་ཐལ། བདག་མེད་རྟོགས་པའི་ཤེས་རབ་དེ་ཆོས། བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན་ཟེར། འཁོར་བ་ལྡོག་བྱེད་ཡིན་པས་ཁྱབ་ཐལ། དགེ་དོན་ཅག་དོན་ཅག་དོན་ཅག་གསན་དང་འདི་གསན་དང་། བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། འཁོར་བ་ལས་ལྡོག་བྱེད་ཡིན་པར་ཐལ། འཁོར་བ་ལས་ལྡོག་བྱེད་ཡིན་ན། ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། འཁོར་བ་ལས་ལྡོག་བྱེད་ཡིན་པར་ཐལ། ཚོགས་ལམ་པའི་རྒྱུད་ཀྱི། དེ་མ་ཡིན། ཨོ། ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། འཁོར་བ་ལས་ལྡོག་བྱེད་མ་ཡིན་པར་ཐལ། འཁོར་བའི་གཉེན་པོ་མ་ཡིན་པར་ཐལ། འདོད། བདག་འཛིན་གྱི་གཉེན་པོ་མ་ཡིན་པར་ཐལ། ཅིའི་ཕྱིར། རྒན་རིན་པོ་ཆེ། གཅིག་ལ་གཅིག་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། བདག་འཛིན་གྱི་གཉེན་པོ་མ་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་དེ། རྒན་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་པར་ཐལ། འཁོར་བ་ལྡོག་བྱེད་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པའི་རྒྱུད། ལྷག་བཅས་དགྲ་བཅོམ་པར་ཐལ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་དེ་ཆོས་ཅན། ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན་ཟེར། ཡིན་པར་ཐལ། དོན་ཅག་དོན་ཅག་ལགས་སོ་ལགས་སོ། དོན་ཅག་ཡིན་པར་ཐལ། ཚོགས་ལམ་པའི་རྒྱུད་ཀྱི་བདག་མེད། ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། འཁོར་བའི་གཉེན་པོ་ཡིན་པར་ཐལ། འདོད་ལ། ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། འཁོར་བའི་གཉེན་པོ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། གང་ཟག་གི་བདག་འཛིན་གྱི་གཉེན་པོ་མ་ཡིན་པར་ཐལ། ཅིའི་ཕྱིར། ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། འཁོར་བའི་གཉེན་པོ་མ་ཡིན་ཏེ། ད་ལ་ཆེ། འཁོར་བ་ཁོའི་གནོད་བྱ་མ་ཡིན། ཆོས་ཆོས་ཆོས། ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ། ཚོགས་ལམ་པའི་རྒྱུད་ཀྱི་གང་ཟག་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། འཁོར་བའི་གཉེན་པོ་མ་ཡིན་ཏེ། འཁོར་བ་ཁོའི་གནོད་བྱ་མ་ཡིན་པའི་ཕྱིར། མ་ཡིན་ཏེ་ཟེར་གྱི། མ་ཡིན་ཏེ། ཁོ་འཁོར་བའི་གཉེན་པོ་མ་ཡིན་པའི་ཕྱིར། དེ་སྟེར་བ་དེ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་པར་ཐལ། འདོད། མ་ཡིན་པ་འདོད། མ་ཡིན། མ་ཡིན། ཡིན་པར་ཐལ། འཁོར་བ་ལས་ངེས་པར་འབྱུང་རང་རྒྱུད་ཀྱི་བདག་འཛིན་ལ་གནོད་ན་བདག་འཛིན་ལ་གནོད་པས་ཁྱབ་ཀྱི་མ་རེད་པས། ཡིན་པར་ཐལ། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ཡིན་པའི་ཕྱིར། རྩ་བའི་དམ་བཅའ་དང་། རྩ་བའི་དམ་བཅའ་ག་ཡོད། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ངེས་པར་འབྱུང་བའི་ངེས་འབྱུང་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་ཏེ། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ཡིན་པའི་ཕྱིར། རྟགས་དེ་ལ་ཁྱབ་པ་མེད། ཅིའི་ཕྱིར། ཁྱབ་པ་ཡོད་ཟེར། འོ་ཚ། འོ་ཚ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ངེས་འབྱུང་དེ་ཆོས་ཅན། འོ་ཡ། ཡ། འཁོར་བ་ལྡོག་བྱེད་ཡིན་པར་ཐལ། འདོད། འོ་ཚ། འོ་ཚ། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་འཁོར་བ་ལས་ལྡོག་བྱེད་ཡིན་པར་ཐལ། མ་ཐལ། འཁོར་བ་ལྡོག་བྱེད་མེད་པར་ཐལ། འཁོར་བ་ལྡོག་བྱེད་མེད་པར་ཐལ། ག་རེ་ཟེར། འཁོར་བ་ཆོས་ཅན། འཁོར་བ་ལྡོག་ཚར་བའི་རྒྱུད་ལ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་རོ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དེ་ཆོས་ཅན། ག་རེ་ཟེར། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་པར་ཐལ། འདོད་ལ། ཚ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་པར་ཐལ། ཅིའི་ཕྱིར། རྒྱུ་མཚན་གསུངས་པའི་ཕྱིར། རྒྱུ་མཚན་ཚང་བ་རྟགས་མ་གྲུབ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་ཆོས་ཅན། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། འཁོར་བ་ལྡོག་བྱེད་ཡིན་པར་ཐལ། ག་རེ་ཟེར། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དེ་འཁོར་བ་ལྡོག་བྱེད་ཡིན། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་འཁོར་བ་ལྡོག་བྱེད་མ་ཡིན་ལབ་རེད་བ། རེད་རེད་རེད། ཡ་དེ་གི་ཁྱད་པར་སྐད་ཤོད་དགོས་ཀྱི་རེད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་ཡིན་པས་ཞེས་དེ་འཁོར་བ་ལྡོག་བྱེད་ཡིན་པར། དེ་ལྟར་ཐར་པ་དོན་གཉེར་གྱི་བློ་དེ་ཆོས་ཅན་ཡིན་ཟེར། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ཐར་པ་དོན་གཉེར་གྱི་བློ་དེ་ཆོས་ཅན། བློ་ཡིན་ཙང་འཁོར་བ་ལ་མེ་འབར་བའི་འོད་དང་མཐུན་དགོས་རེད་བ། རྩོད་གཞི་རྟགས་སུ་བཀོད་མོ། དེ་ལྟར་འཁོར་བའི་གཉེན་པོ་བྱེད་ཀྱི་ཡོད་རེད་ལ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དེ་ཆོས་ཅན། ཡ་འདི་དང་། ད་ཡོད་ན་མེད་ན་དེ་ངེས་འབྱུང་རེད་བ། འཁོར་བའི་ལྡོག་བྱེད་མ་ཡིན་པར་ཐལ། རྒྱུ་དང་པོ་རེད་བ་དེ། ག་རེ་ཟེར། འཁོར་བའི་ལྡོག་བྱེད་མ་ཡིན་པར་ཀུན་འབྱུང་གི་བདེན་པ་ཡིན་པའི་ཕྱིར། ག་རེ་རྒྱུ་མ་ཡིན། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་མཚུངས་ལྡན་གྱི་དགེ་བའི་ལས་དེ་ཆོས་ཅན། འཁོར་བའི་ལྡོག་བྱེད་མ་ཡིན་པར་ཐལ། ཀུན་འབྱུང་གི་བདེན་པ་ཡིན་པའི་ཕྱིར། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི། ཀུན་འབྱུང་བདེན་པ་ཡིན་པའི་ཕྱིར། ཨོ་ཡ། རྟགས་མ་གྲུབ། ཀུན་འབྱུང་གི་བདེན་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཀུན་འབྱུང་གི་བདེན་པ་ཡིན་ན། ངེས་འབྱུང་གི་བསམ་པ་མ་ཡིན་པས་ཁྱབ་ཐལ། ཀུན་འབྱུང་གི་བདེན་པ་ཡིན་ན། ཨོ་ཡ། འདོད་འདོད། ཀུན་འབྱུང་གི་བདེན་པ་ཡིན་ན། ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཐལ། ཀུན་འབྱུང་གི་བདེན་པ་ཡིན་ན། ད་ལ་ད། ཀུན་འབྱུང་གི་བདེན་པ་ཡིན་ན་ཀུན་འབྱུང་བདེན་པས་ཁྱབ། ཅིའི་ཕྱིར། ཞོག་ག་རེ་བྱ་རེད། ལམ་རིམ་ཆེན་མོ་ནི་ག་རེ་བྱ་རེད། ལས་ཉོན་གཉིས་དེ་མཚུངས་ལྡན། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་ཚོགས་སྦྱོར་གྱི་གནས་སྐབས་སུ་ངེས་འབྱུང་གི་བསམ་པ་དང་། བདག་མེད་རྟོགས་པའི་ཤེས་རབ་མཚུངས་པར་ལྡན་པའི་ལས་ལ་སོགས་པ་དེ། ཀུན་འབྱུང་དངོས་མ་ཡིན་ཀྱང་ཀུན་འབྱུང་དང་རྗེས་སུ་མཐུན་པས་ཀུན་འབྱུང་བདེན་པར་བཞག་དགོས་པ་མ་ཡིན་པར་ཐལ། ག་རེ་ཟེར། ཀུན་འབྱུང་བདེན་པ་མ་བཞག་ཉན་ཐོས་ཚོགས་སྦྱོར་བའི་རྒྱུད་ཀྱི་ལྟ་ལས། ཉན་ཐོས་ཚོགས་ལམ་པ་དང་སྦྱོར་ལམ་པའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དང་། བདག་མེད་རྟོགས་པའི་ཤེས་རབ་ལ་མཚུངས་པར་ལྡན་པའི་ལས་ལ་སོགས་པ་དེ། ཀུན་འབྱུང་དངོས་མ་ཡིན་ཀྱང་། ཀུན་འབྱུང་དངོས་དང་རྗེས་སུ་མཐུན་པ་ཡིན་པའི་རྒྱུ་མཚན་གྱིས་ཀུན་འབྱུང་གི་བདེན་པར་བཞག་དགོས་པ་མ་ཡིན་པར་ཐལ། འདོད། ཡིན་པར་ཐལ། ཡིན་པར་ཐལ། ཡ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ལམ་རིམ་ཆེན་མོ་ལས། ཡ། ལམ་རིམ་ཆེན་མོ་ལས། ལགས་སོ། ཉན་ཐོས་ཚོགས་སྦྱོར་གྱི་གནས་སྐབས་སུ། ངས་འཁོར་བ་ལ་ངེས་པར་འབྱུང་། སྲིད་པའི་ཕུན་ཚོགས་ལ་ཉེས་དམིགས་སུ་བརྟགས་ནས་ངེས་པར་འབྱུང་བའི་བསམ་པ་དང་། བདག་མེད་རྟོགས་པའི་ཤེས་རབ་དང་མཚུངས་པར་ལྡན་པའི་ལས་ལ་སོགས་པ། ཀུན་འབྱུང་དངོས་དང་རྗེས་སུ་མཐུན་པའི། ཀུན་འབྱུང་བདེན་པ་མ་ཡིན་ཀྱང་ཀུན་འབྱུང་དངོས་དང་རྗེས་སུ་མཐུན་པའི་ཀུན་འབྱུང་བདེན་པ་བསྡུས་པར་བཞག་གོ། ཞེས་གསུངས་པས། ད་ཀུན་འབྱུང་གི་རྗེས་སུ་འབྲང་བ་ཙམ་ཡོད་པ་ལ་དགོངས་འདུག་དེ་ལ་ནི་ཀུན་འབྱུང་གི་རྗེས་སུ་འབྲང་བ་ཙམ་ཡོད་པ་ལ་དགོངས་འདུག་ཀུན་འབྱུང་གི་བསྡུས་པ་མ་ཡིན། ཨ་ལ། གར་ཟེར། ཨ་རོ་ཨ་རོ་ཨ་རོ་ཅེ་ད་ད་ཁྱོད་ག་ལེ་ར་ཁྱོད་ཁྱོད་ལ་ཅེ་བཟོས་ཤོག་ཨ་ག་ལེ་ག་ལེ་ཅར་ད་བྱེད་མ་ཡོང་ཡ་ཉེ་ཉེ་རེ་བ་དཔེར་ན་ཡ་གང་ཟག་གི་བདག་འཛིན་དེ་ཆོས་ཅན་འཁོར་བ་རེད། གང་ཟག་བདག་འཛིན་འཁོར་བ་ཡིན་པ་འདུག་འཁོར་བ་རེད་བ། རེད་རེད། གང་ཟག་བདག་འཛིན་དེ་འཁོར་བ་རེད་བ། རེད། ཡ་འཁོར་བའི་བྱེ་བྲག་ཨ་རེད། གར་ཟེར། འཁོར་བའི་བྱེ་བྲག་ཨ་རེད་ཟེར། རེད། ཨ་ཡ་འཁོར་བའི་རྒྱུ་མ་ཡིན་པར་ཐལ། གར་ཟེར། བླ་མ་ཁྱེད་སོང་། དེས་གོ་གར་ཟེར། ས་ད་རིང་ནས་ལམ་ལ་དེ་ཡ་ཞབས་འདྲེན་ཞུས་སོང་ད། ཨོ་རེད་རེད། ཡ་གང་ཟག་བདག་འཛིན་དེ་འཁོར་བའི་བྱེ་བྲག་ཡིན། འཁོར་བའི་བྱེ་བྲག་ཡིན་པ་ཅིའི་ཕྱིར། ཨོ་མ་ཡིན་མ་ཡིན། ས་ག་ལེ་ལབ་དུས་ཡིན་ཟེར་ལབ་མགྱོགས་པོ་ལབ་དུས་མ་ཡིན་ཟེར་ག་རེ་ད་ཁྱོད། རེད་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 ད། མ་རེད་རྒན་གྱི་དེ་ངས་ཡག་པོ་གསན་མ་སོང་གོ་མ་སོང་། ད་ག་དེ་གི་ད་སྐར་མ་གཅིག་གོ་ཨ་ཁྱོད་ག་ར་གཅིག་འཕྲོ་འཇོག་ལས་ཇི་བཟོ་བ། ཡ་གང་ཟག་གི་བདག་འཛིན་ཆོས་ཅན་ཡ་འཁོར་བའི་བྱེ་བྲག་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། མ་ཡིན་ཏེ། མ་ཡིན་ཏེ་འཁོར་བའི་རྒྱུ་ཡིན་པའི་ཕྱིར། ད་ཡིན་ད་རྒན། ཡ་ད་ཡིན་ད། ད་ཡག་པོ་ཡིན་ད་ཁྱབ་དང་མ་ཁྱབ་ད་ད་ར་ཡིན་ད། ཡ་འཁོར་བའི་རྒྱུ་ཡིན་ན་གཟུགས་མ་ཡིན་པས་ཁྱབ་ཐལ། ཅི་ཕྱིར། ཞོག་འཁོར་བའི་རྒྱུ་ཅན་གཟུགས་ཆོས་ཅན། ཞོག་ཟེར་དེ་ཞོག་ཨོ་དེ་ཆོས་ཤར་ཕྱོགས་ཀྱི་གཟུགས་དེ་ཆོས་ཅན་ལ། ཡ་ཤར་ཕྱོགས་ད་རྒན་གཏོང་ཨ། འཁོར་བའི་རྒྱུ་ཅན་པའི་ཤར་ཕྱོགས། ཧི། ཇི་ལྟར་ཆོས་ཅན། ལགས་སོ། ཧི། ཇི་ལྟར་ཆོས་ཅན། བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་ཞེས་པའི་གཞུང་དང་མ་གྲུབ་པའི་ཕྱིར། བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་ཟེར་བ། གཞུང་དུ་དགོངས་པ་མ་འགྲོ་བ་རྟགས་མ་འགྲོ། ད་གཞུང་བྱས་ན་ག་ཡ། གཞུང་བྱས་ན་ཐར་ལམ་གསལ་བྱེད་བྱས། གཞུང་བྱས་ན་ཐར་ལམ་གསལ་བྱེད་ཟེར་བ་མ་ཡིན་པར་ཐལ། གཞུང་ཚན་བྱས་ན། ཤེས་འཛིན་རྟོག་པ། ཨོ་ཤེས་འཛིན་རྟོག་པ་ར། ད་ཤེས་འཛིན་རྟོག་པ་ཡིན་ཟེར་བ་མ་ཡིན་པར་ཐལ། ཐད་ཀར་ས་བཅད་དེ་ངོས་བཟུང་རྒྱུ་ཡོད་པའི་ཕྱིར། བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། དེ་སོ། དངོས། དངོས། དངོས་ཟེར་བ་མ་ཡིན་པར་ཐལ། དེ་དང་མཉམ་དུ་འཕྲད་པའི་ས་བཅད། གཅིག་ཡོད་པར་འདོད། གཅིག་ཡོད་ཟེར་བ་མ་ཡིན་པར་ཐལ། གཅིག་པོ་དེ་ཤར་མེད་པའི་ཕྱིར། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ། ད་དེ་གཉིས་པོ་དེ་འཕྲད་པའི་ས་བཅད། དོན་དམ་དུ་བདེན་པ་དགག་པ། དོན་དམ་དུ་བདེན་པ་དགག་པ། དེ་དང་མཉམ་དུ་འཕྲད་པའི་ས་བཅད་ག་ཚོད་ཡོད། བཞི་ཡོད་པར་འདོད། བཞི་ཡོད་ཟེར་བ་མ་ཡིན་པར་ཐལ། བཞི་པོ་དེ་རེ་རེ་བཞག་རྒྱུ་མེད་པའི་ཕྱིར། ཡོད་པར་འདོད། ཞོག་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ་ཟེར་རོ། དེ་ལ་སྣང་བ་སེམས་ངོར་བདེན་པ་ཙམ་དུ་སྒྲུབ་པ། དོན་དམ་དུ་བདེན་པ་དགག་པ་ད་ལྟ་དེ་རོ། དེ་དོན་དམ་དུ་བདེན་པ་དགག་པ་ཤེས་ན་ཅི་ཡིན་པའི་ལ། མ་རེད་དེ་ད་ལྟ་དེ་རོ་བ་ལ་ཡིན། ཨ་ནི་བདེན་འཛིན་འཁྲུལ་བར་དེ་ནི་བདེན་འཛིན་འཁྲུལ་བར་སྒྲུབ་པ། དེ་ན་བདེན་འཛིན་འཁྲུལ་བར་སྒྲུབ་པ། འཁྲུལ་བ་གཞི་མེད་དུ་འགྱུར་བའི་ཐལ་བ་སྤོང་བའོ། ད་དེ་ལྔ་པོ་དེ་འཕྲད་ས་ཞིག་ཡོད་པའི་ཕྱིར། ཡོད་འདོད། ད་ཞོག་ཡུལ་སྤྱི་ཡི་གནས་ཚུལ། ཡུལ་སྤྱི་ཡི་གནས་ཚུལ། ཡུལ་སྤྱི་ཡི་གནས་ཚུལ། དེ་དང་མཉམ་དུ། གཅིག་ཡོད་པར་འདོད། གཅིག་དེ་ཞོག་དེ་སྣང་གི་བློ་ཡི་འཇུག་ཚུལ། ལ། དེ་སྣང་གི་བློ་ཡི་འཇུག་ཚུལ། དེ་སྣང་གི་བློ་ཡི་འཇུག་ཚུལ། ད་དེ་གཉིས་པོ་དེ། གཞན་སེལ་གྱི་སྤྱི་ངོས་བཟུང་བ། གཞན་སེལ་གྱི་སྤྱི་ངོས་བཟུང་བ། ཨོ་གཞན་སེལ་གྱི་སྤྱི་ངོས་བཟུང་བ་ཞེས། ད་ཡར་འགྲོ་མོ་བ་ཆེ་ར་རྒྱ་ལ། ལགས་སོ། ཨོ་ད་ལྟ་འདི་དེ་གཞུང་ཚན་ཆེ་བ་ཡིན་ན་ཤེས་འཛིན་རྟོག་པ་ར། རེད་ལགས། ད་ཤེས་འཛིན་རྟོག་པ་ཡིན་ཟེར་བ་མ་ཡིན་པར་ཐལ། ཤེས་འཛིན་རྟོག་པ་དེ་ཉིད་གཞུང་གང་ནས་འཕྲོས་པའི་མཚམས་སྦྱར་གྱི་གཞུང་དེ་ལ། ཡ་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་པོ་དེ་མི་མཐུན་པ་ཡོད་པ་ཡང་མ་ཡིན་མེད་པ་མ་ཡིན་པའི་ཕྱིར། ད་མི་མཐུན་པ། དྲི་བ་གོ་སོང་། ཨོ་གོ་སོང་གོ་སོང་། ལགས་སོ། ཤེས་འཛིན་རྟོག་པ་དེ་ཉིད་གང་ནས་དྲངས། བཤད་སྟངས་མི་འདྲ་བ་ཡོད་རེད་རོ། ཨོ་ལགས་སོ། ད་བཤད་སྟངས་མ་འདྲ་བ་ཡོད་ཟེར་བ་མ་ཡིན་པར་ཐལ། མ་འདྲ་བ་དེ་མ་གསུངས་ཀྱང་མེད་པའི་ཕྱིར། མེད་པ་ད་མ་འགྲོ། རྒྱལ་ཚབ་རིན་པོ་ཆེས་བྱས་ན་ད་ལྟ་ཐར་ལམ་གསལ་བྱེད་ནང་དུ་གསུངས་དོན། ཨ་ནི། དེ་ཕྱིར་གཞན་སེལ་ཡོད་ལ་ནི་ཞེས་པའི་སྐབས་ཀྱི་རང་འགྲེལ་ལས་འཕྲོས་པ་རེད་ཟེར་བ། ལགས་སོ། ཨ་ནི་མཁས་གྲུབ་རིན་པོ་ཆེ་གིས། ཨ་ནི། གང་ཕྱིར་དངོས་ཀུན་རང་བཞིན་གྱིས་ཞེས་པའི་སྐབས་ཀྱི་གསལ་བ་ལས་འཕྲོས་པ་རེད་གསུངས་ཡོད། འོ་ལགས་སོ། ད་ཁྱེད་རྒྱལ་ཚབ་རིན་པོ་ཆེ་བྱས་པ་ཡིན་ན། ཨ་ནི་ལྟོས་ཟེར། རྒྱལ་སྲས་རིན་པོ་ཆེ་བྱས་པ་ཡིན་ན་དེ་ཕྱིར་གཞན་སེལ་ཡུལ་ལ་ནི་ཞེས་པའི་སྐབས་ཀྱི་རང་འགྲེལ་གྱི་གཞུང་ནས་འཕྲོས་རེད་གསུངས་ར། རེད་ལགས་རྒན། ལགས་སོ། ད་རང་འགྲེལ་ནི་དེའི་སྐབས་ཀྱི་རང་འགྲེལ་ནས་འཕྲོས་ཟེར་བ་མ་ཡིན་པར་ཐལ། དེའི་སྐབས་ཀྱི་རང་འགྲེལ་གྱི་གཞུང་དུ་ཆགས་ཡ་མེད་པའི་ཕྱིར། ད་མ་གྲུབ། ཞོག་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་དེ་རེད། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་དེ་རེད། ལགས་སོ། དེ་འདྲའི་ཚིག་ཅིག་རང་འགྲེལ་ན་འདུག་ཡ་ཡིན་ལ། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་རང་འགྲེལ་ནང་ན་འདུག་ཡོད་རེད་གི། རང་འགྲེལ་ནང་དེ་འདྲ་ཡོད་མ་རེད་ད་རྒྱ་ལ། ཨ་ནི། ག་འདྲ་ཡོད། རང་འགྲེལ་ནང་ལ་ཚིག་ག་འདྲ་ཡོད་རེད་ལབ་ན་འདི་ཡོད་ར། ཨོ་ཡ། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན། འདི་ཡི་བློ་ལ་དེ་ལྟར་དུ་སྣང་བའི་ཕྱིར། ཨོ་ལགས་སོ། དེ་འདྲ་ཞིག་འདུག་ར། ལགས་སོ་ལགས་སོ། ལགས་སོ། ད་མ་ཡིན་པ་ད་མཁས་གྲུབ་རིན་པོ་ཆེ་བྱས་ན་རྩ་བ་ག་རེ་ཆགས་རེད། རྩ་བ་ནས་འཕྲོས་རེད་ལ་ར། རྩ་བ་འཕྲོས་ད་ག་རེ་རེད། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། དོན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན། དེ་རྩ་བ་ནས་འཕྲོས་རེད་ལ་ར། ཨོ་རེད། དེ་དང་དེ་ཕྱིར་གཞན་སེལ་ཡུལ་ལ་ནི་ཞེས་པའི་རྩ་བ་གཉིས་དེ་བཀོད་དགོས་འདུག་ར། རེད་རེད། འོ་ལགས་འོ། ལགས་སོ། ད་མ་ཡིན་པ་ད་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་ད་ལྟ་གཞི་འཛིན་རྟོག་པ་འཁྲུལ་ས་གི་མཚམས་སྦྱར་གྱི་གཞུང་འདི་མ་འདྲ་བ་སླེབས་ར། ད་འདི་བཞག་སྟངས་མི་འདྲ་བ་རེད་ད། ད་འདི་ནི་བཞག་སྟངས་མ་འདྲ་བ་ལས་དེ་ད་ལྟ་རྒྱལ་ཚབ་རིན་པོ་ཆེ་བྱས་པ་ཡིན་ན་འཇུག་པ་རང་འགྲེལ་དང་རྩ་བ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པ་དང་། ཡང་ནི་མཁས་གྲུབ་ཐམས་ཅད་མཁྱེན་པ་བྱས་པ་ཡིན་ན་འཇུག་པ་གཅིག་གིས་བརྩམས་པ་མ་རེད་ལབ་ནས་འདི་ནི་གི་འོང་གི་ལེའོ་ར། དེ་འདྲའི་རང་མ་རེད་གི་ལགས། ལ། དེ་འདྲའི་རང་མ་རེད། དེ་འདྲའི་ར། དེ་འདྲའི་རང་མ་རེད། མཁས་གྲུབ་རིན་པོ་ཆེ་གིས་ཨ་ནི། འཇུག་པ་གཅིག་གིས་བརྩམས་པ་མ་རེད་ཟེར་ལབ་གི་ཡོད་མ་རེད་ད། ད་མ་འདྲ་བ་ལས་སྟངས་ག་འདྲ་རེད། དེ་ནི་མ་ཡིན་ན། འཕྲོས་སྟངས་ཡོང་སྟངས་ཁོ་རང་རྩ་བ་ལས་འཕྲོས་པ་རེད་ལགས་ར། མཁས་གྲུབ་རིན་པོ་ཆེ། མ་རེད། མཁས་གྲུབ་རིན་པོ་ཆེ་གིས་རྩ་བ་ནས་འཕྲོས་པ་རེད། རྒྱལ་ཚབ་རིན་པོ་ཆེ་གིས་རང་འགྲེལ་ནས་འཕྲོས་པ་རེད་གསུངས་རེད་བ། དེ་ལ་མི་མཐུན་པ་ཡོད་མ་རེད། འཇུག་པ་གཅིག་གིས་བརྩམས་མ་བརྩམས་དེ་རྒྱུ་མཚན་མ་ཡིན་ན་རྒྱུ་མཚན་གཞན་པ་ག་རེ་ཡོད། མེད་ད་རྒྱ་ལ། རྒྱུ་མཚན་ད་གཉིས་ཀ་ལ་འཕྲོས་རྒྱུ་ཡོད་ད་རེད་བ། ལ་མེད་ལ་མེད་རྒྱ་ལ་སེང་ཨ། གཉིས་ཀ་ལ་འཕྲོས་ཟེར་ན་ཡོད་རེད། ཡིན་ན་ད་ལྟ་རྩ་འགྲེལ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པ་བཞེད་དགོས་ར། རེད། གཉིས་ཀ་འཇུག་པ་གཅིག་གིས་བཞེད་ཀྱི་ཡོད་རེད། བཞེད་དགོས་ར། ད་ཁྱེད་རང་ད་གཉིས་ཀ་བཞེད་ཀྱི་ཡོད་ན་རེད་བ། མཁས་གྲུབ་ཐམས་ཅད་མཁྱེན་པའི་གི་མཁས་གྲུབ་ཐམས་ཅད་མཁྱེན་པའི་གི་རང་འགྲེལ་ནས་འཕྲོས་པ་དེ་བཞེད་ཀྱི་ཡོད་རེད་པས། འགྲིག་གི་རེད། འགྲིག་གི་རེད། འགྲིག་གི་ཡོད་རེད། འགྲིག་གི་ཡོད་ན། ད་ལྟ་མཁས་གྲུབ་ཐམས་ཅད་མཁྱེན་པ་དེ་གིས་རང་འགྲེལ་ལ་བཞག་ན་དྲི་བ་ཡིན་པར་ཐལ། མཁས་གྲུབ་ཐམས་ཅད་མཁྱེན་པ་གིས་གཞི་འཛིན་རྟོག་པའི་འཁྲུལ་ས་ཡི་གཞུང་དེ་རང་འགྲེལ་ལ་བཞག་ན་འགྲིག་པར་ཐལ། འདོད། མ་འགྲིག་པ་བཞག་པ་ལ་རྩ་བ་ཁོ་ནར་འཕྲོས་པ་ཡིན་པའི་ཕྱིར། ཁྱབ་པ་མ་ཚང་། རྩ་བ་ཁོ་ན་ལས་འཕྲོས་པ་ཡིན་པར་ཐལ། རྩ་བ་ཁོ་ན་ལས་འཕྲོས་པ་ཡིན་ཤག་རེད། ཡིན་པར་ཐལ། འོ། ག་ལ་རྩ་བ་ཁོ་ན་ལས་འཕྲོས་པ་ཡིན་པར་ཐལ། ཡང་ཆོས་ཀྱི་ལ་དང་། མཁྱེན་པ་བྱས་པ་ཡིན་ན་གཞི་འཛིན་རྟོག་པའི་གཞུང་དེ་རྩ་བ་ཁོ་ན་ལས་འཕྲོས་པ་མ་ཡིན་པར་ཐལ། འདོད་ལ། མ་ཡིན་ན་ཁྱབ་པའི་ཕྱིར་དང་ཁྱབ། སྲིད་ཀྱི་ཐོག་གྱུར་པ། མཁས་གྲུབ་དགེ་ལེགས་དཔལ་བཟང་པོ་རང་ཉིད་འགོག་པ་ཡིན་པས། གོ་རུ། གཉིས་པ་དང་དེ་ཉིད་ཀྱིས་མཚན་པའི་ཊིཀ་ཆེན་རིགས་པའི་རྒྱ་མཚོ་ལས། གཞུང་འདིའི་འཕྲོས་ཚུལ་ནི་འདི་ཁོ་ན་ལྟར་ཡིན་ཏེ། དཔེ་ཆ་དེ་ཆགས་ལུགས་དེ་ལ་ཡིན་པ་དང་ལྟོས་ཕྱིར། ཁྱབ་པ་མ་ཚང་། གཞུང་འདི་འཕྲོས་ཚུལ་ད་ག་རང་རེད་ཟེར་ཏེ། འདི་ཁོ་ན་ལྟར་ཡིན་ཏེ་ལ་ཁར་ལ། ད་ག་རང་རེད་ཟེར་གི་ཡོད་རེད། འདི་ཁོ་ན་ལྟར་རེད་ཟེར་དུས་གཅིག་པུ་ལས་འཕྲོས་པའི་སྐད་ཆ་མ་རེད། རྩ་བ་ལས་འཕྲོས། རྩ་བ་ད་ག་རང་ལས་འཕྲོས་པ་རེད་ཟེར་ཏེ། ད་ནི་མཁས་གྲུབ་ཐམས་ཅད་མཁྱེན་པ་གིས་ད་ལྟ་རྩ་འགྲེལ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པ་བཞེད་ཀྱི་རེད་ལ་རེད་རྒན་གྱིས། བཞེད་ཀྱི་བཞེད་ཀྱི་རེད། བཞེད་ཀྱི་ཡོད་ན། ད་ལྟ་དེ་སྒྲུབ་བྱེད་དུ་མ་རེད་ལན་ཁ་ས། བསྒྲུབ་བྱ། ཨ་ལས་འོ། རྩ་འགྲེལ་སྔ་ཕྱི་བརྩམས་པ་ནི། བསྒྲུབ་བྱ་མ་ཡིན་ཏེ། ངེས་པ་མེད་ཕྱིར་ཏེ། དེ་ཉིད་བསྒྲུབ་བྱ་ཡིན་པའི་ཕྱིར་ཟེར་ནས་བཏགས་པ་མ་ཡིན་པར་ཐལ། ཨ་ནི་དཔྱད་གཞི་གི་ཟོལ་དུ་གསུངས་པ་རེད། ལ། དཔྱད་གཞི་གི་ཟོལ་དུ་གསུངས་པ་རེད། དཔྱད་བྱ་གསུང་དུ་ཡིན་ཙང་མཁས་གྲུབ་ཐམས་ཅད་མཁྱེན་པ་ལ་ཡ་དེ་དཔྱད་བྱ་ཡིན་པར་ཐལ། མཁས་གྲུབ་ཐམས་ཅད་མཁྱེན་པའི་དཔྱད་བྱ་ཡིན་ཟེར་གི་ཡོད་མ་རེད། ཨ་ནི་དཔྱད་བྱའི་ཚུལ་དུ་གསུངས་རེད་ལ་དེ་ག་རེ་ལབ་རེད། ང་རང་ཚོ་དཔྱད་ཤོག་ཟེར་གི་ཡོད་རེད། དེ་ག་དེ་ག་དེ་ག་རྩ་བ་དང་དེ་ནས་ཡིན་ཤག་ཤག་བྱས་ནས་བཞག་མ་བཞག་ཟེར། གསལ་བོ་གསལ་བོ་རྩ་འགྲེལ་སྔ་ཕྱི་བརྩམས་པ་ཡིན་མིན་དེ་ད་དུང་དཔྱད་པ་བཟོ་ཤོག་ཟེར་གི་ཡོད་རེད། རྩ་བ་དང་རང་འགྲེལ་དུས་གཅིག་ལ་རོ། འཇུག་པ་གཅིག་ཏུ་བརྩམས་པ་ནི་ངེས་པ་མེད་ཅེས་པ་ལན་མ་ཡིན་ཏེ། དེ་ཉིད་བསྒྲུབ་བྱ་ཡིན་པའི་ཕྱིར་རོ་ཟེར་བ་མ་ཡིན་པར་ཐལ། འོ་དེ་ང་རང་ཚོ་དཔྱད་གཞི་གི་ཟོལ་དུ་གསུངས་པ་རེད། ལན་ཁྱོད་ཉིད་དུ་སུ་རེད། མ་ཡིན་ཏེ། དེ་ཉིད་བསྒྲུབ་བྱ་ཡིན་པའི་ཕྱིར་རོ་ཟེར་བ་མ་ཡིན་པར་ཐལ། གཅིག་ཆ་རེད། ད་གིན་མཁས་གྲུབ་ཐམས་ཅད་མཁྱེན་པ་གིས་རྩ་བ་ལ་ཉར་ན་རྩ་བ་ལ་ཉར་དགོས་པའི་ཡང་རྒྱུ་མཚན་ཅིག་ཡོད་ཡོད་ཕྱིར། ཡོད་རེད་ཡོད་རེད། ད་དེ་ཆ། རྩ་བ་ལས་འཕྲོས་རེད་ཟེར་ན་ཏག་ཏག་འགྲིག་བསྡད་དགོས་པ་རེད་བ། རྒྱལ་ཚབ་རིན་པོ་ཆེ་ཡིན་ན་རང་འགྲེལ་ལ་འཕྲོས་ལ་ར། རེད་རེད། གཉིས་ཀ་འགྲིག་རེད། གཉིས་ཀ་འགྲིག་རྩ་བ་ལ་འཕྲོས་ལ་རྒྱུ་མཚན་ཅིག་ཡོད་ཕྱིར། ཨ་ནི་སྲས་གཉིས་ཀ་གི་གཅིག་གིས་རྩ་བ་ལ་འཕྲོས། གཅིག་གིས་འགྲེལ་པ་ལ་འཕྲོས་སོང་བ་དེ་ང་རང་ཚོ་གོ་རྒྱུ་ལ། ཨ་ནི་རྩ་འགྲེལ་གཉིས་ཀ་ལ་འཕྲོས་པ་དེ་གོ་དགོས་ཀྱི་ཡོད་རེད་ད། ད་རྒན་ཤ། ད་ད། ད་གསལ་བོ་ཡིན་ད། མཁས་གྲུབ་ཐམས་ཅད་མཁྱེན་པ་འདི་དཔྱད་བྱ་རེད་གསུངས་སོང་ཨ། ཁྱོད་རང་གིས། ག་རེ་དཔྱད་བྱ་ལ་འགྲོ་སྟངས་ཁྱེར་ཤོག་དེ། ག་རེ་དཔྱད་བྱ། མཁས་གྲུབ་ཐམས་ཅད་མཁྱེན་པ་གིས་གསུངས་སོང་ཅོ་དེ་འདི་བསྒྲུབ་བྱ་ཡིན་རེད་ཟེར་དེ་དཔྱད་བྱ་རེད་ལ་དགོངས་རེད་གསུངས་སོང་ཨ། ང་རང་ཚོ་དཔྱད་པ་བཟོ་ཤོག་ཟེར་དཔྱད། ཡིན་ཤག་ཤག་བྱས་ནས་བཞག་མ་འོང་ཟེར་གི་ཡོད་རེད། ད་ནི་རྒྱལ་ཚབ་རིན་པོ་ཆེ་བྱས་པ་ཡིན་ན་ད་ལྟ་རྩ་འགྲེལ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པ་རེད་ལ་ར། རེད་ལ་འོང་། ད་འཇུག་པ་གཅིག་གིས་བརྩམས་པ་ཡིན་ཟེར་བ་ཡིན་ཤག་ཤག་བྱས་ནས་བཞག་དགོས་པ་དང་དེ་ཡིན་པའི་ཕྱིར། སྒྲུབ་བྱེད་ཞིག་མེད་པའི་ཕྱིར། ད་དམངས་ཁྲོད། ད་ཆོས་འབྲེལ་ཞུ། མཁས་གྲུབ་ཐམས་ཅད་མཁྱེན་པས་བྱས་པ་ཡིན་ན་ཐ་དད་དངོས་རྣམས་ལ་བརྟེན་ནས་ཞེས་པ་དེ་ཡང་འདྲེན་པ་ལ་འཕྲོས་པ་ཁས་ལེན་ཡ་དང་། འདོད། མི་ལེན་ཡ་དང་། མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་གང་གི་ནང་ལ་ཡང་མེད་པའི་ཕྱིར། དངོས་སུ་དེ་འདྲ་ཅིག་ཡོད་མ་རེད་གན། ང་རང་ཚོ་ མེད་པའི་ཕྱིར། མ་འགྲོ། མཁས་གྲུབ་ཐམས་ཅད་མཁྱེན་པའི་གི་ཐ་དད་དངོས་རྣམས་ལ་བརྟེན་ནས་ཞེས་པའི་ཚིག་དེ། རང་འགྲེལ་ལ་འཕྲོས་པའི་གི་གསུང་ཅི་ཡང་ཅི་ཡང་མེད་པའི་ཕྱིར། གཞུང་གང་དུ་མེད་པ་ལྟ་མ་འགྲོ། ཤོག་ལྟ་དང་དུས་སུ་ལྟ་དང་ང་ཚོ་གོ་ལེན་གཏོང་ཅིག་ཆ་མེད། གང་དུ་གཞུང་དུ་ཤོག་གཞུང་དུ་ཡོད་ཟེར་བ་མ་ཡིན་པར་ཐལ། གཞུང་དུ་ཡོད་ཟེར་བ་མེད་པའི་ཕྱིར། ག་རེ་དེ། ཧམ་པ་ཞིག་འདུག་ད་གེ་དེ། ཧམ་པ་མ་རེད། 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 རང་འགྲེལ་ནས་འཕྲོས་ ང་ཚོ་དཔྱད་པ་བཟོ་དང་ནི། གཉིས་ཀ་གི་མི་དང་མཁས་གྲུབ་ཐམས་ཅད་མཁྱེན་པ་དང་རྗེ་བཙུན་ཐམས་ཅད་མཁྱེན་པ་གཉིས་ཀ་གི་རང་འགྲེལ་འཕྲོས་གསུངས་སོང་ཨ། རྒན་ལགས། ད་མཁས་གྲུབ། རྒན་ལགས། རྒན་ལགས། རྒན་སེང་དང་སེང་ཨ། ཏོག་ཙམ་སེང་དང་། མཁས་གྲུབ་ཐམས་ཅད་མཁྱེན་པ་དང་རྗེ་བཙུན་ཐམས་ཅད་མཁྱེན་པ་གཉིས་ཀ་གི་རང་འགྲེལ་འཕྲོས་གསུངས་སོང་ཨ། རེད་རེད་རེད། ད་རྗེ་བཙུན་ཐམས་ཅད་མཁྱེན་པས་བྱས་ན་ཐར་ལམ་གསལ་བྱེད་ནི་ཡོད་དེ་ར། རེད་རེད། ད་མཁས་གྲུབ་རིན་པོ་ཆེ་གི་མེད་ཡ་ཡིན་པ་དང་མཁས་གྲུབ་རིན་པོ་ཆེ་གི་གསུང་གང་གི་ནང་ལ་མེད་པའི་ཕྱིར། མཁས་གྲུབ་རིན་པོ་ཆེ་གི་གཞུང་གང་གི་ནང་ལ་ལྟ་ཐུབ་མེད་ཡ། ད་ཤོག་ཚིག་དེ་འདྲ་གསལ་པོ་དགོས་མ་རེད་རྒན། རྒན་ཨ་ལས་དང་པོ་བཀའ་མོལ་ཅིག་གསན་དང་ངེད་ཀྱིས་བཤད་དགོས་ར། ཤོག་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 དྲི་བ་གི་ལན་རྒྱོབ་ཤོག་ཤོག་ཤོག་ཡ་དེ་འདྲའི་ཤོག་དགོས་ན་དེ་འདྲའི་བསྟན་པའི་གི་མཁས་གྲུབ་རིན་པོ་ཆེའི་གཞུང་དུ་ཆོས་ཅན་ཟེར་ལབ་དགོས་ཡིན་ས་རེད་ད། ཨོ་དེ་རེད། ཡ་དེ་བསྟན་པའི་མཁས་གྲུབ་རིན་པོ་ཆེའི་གཞུང་དུ་ཆོས་ཅན། མ་ཡ་ཨ་ལས་དང་པོ་ང་ཚོ་གོ་སོ་བྱས་ནས་ཕལ་ཆེར་ལན་ཅིག་རྒྱབ་ཆོག་གི་རོ། གཞུང་མཚན་ཡོད་ར། དེ་ཡོང་རྒྱུ་དེ་ཡོང་སྟངས་དེ་ག་རེ་ལ་བརྟེན་ནས་ཡོང་གི་འདུག་ཟེར་བ་ཡིན་ན་སེམས་གཉིས་པོ་དེ་གི་གཅིག་གི་རྩ་བ་ལ་འཕྲོས་གཅིག་གི་འགྲེལ་བ་ལ་འཕྲོས་སོང་འོང་དུས། ང་རང་ཚོ་གི་གཉིས་ཀ་ལ་འཕྲོས། འཕྲོས་པ་ཡིན་པ་དེ་ང་ཚོ་ཚོ་དེ་གོ་དགོས་རེད། ད་ནི་རྒྱལ་ཚབ་རིན་པོ་ཆེ་ཡི་ད་ལྟ་རྩ་འགྲེལ་གཉིས་པོ་དེ་འཇུག་པ་གཅིག་གི། ད་མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་ནི་མེད་པ་གསལ་པོ་ཆགས་སོང་ཨ། མེད་པ་གསལ་པོ་ཆགས་ཡོད་མ་རེད། ནང་ལོགས་ལ་རང་འགྲེལ་ལ་འཕྲོས་པ་གི་གསལ་ཁ་མེད་ཕྱིར། གསལ་ཁ་མེད། གསལ་ཁ་མེད། ཐར་ལམ་གསལ་བྱེད་ནང་བཞིན་གྱི་མེད་ཕྱིར། གསལ་ཁ་མེད་པ་རྟགས་མ་གྲུབ་ཟེར་བ། ཐར་ལམ་གསལ་བྱེད་ནང་བཞིན། ཐ་དད་དངོས་རྣམས་ལ་བརྟེན་ནས་ཟེར་ཏེ། ཁྱབ་པ་མ་བྱུང་། རང་འགྲེལ་ལ་འཕྲོས་པའི་གསལ་ཁ། ཡོད་ན་ཐར་ལམ་གསལ་བྱེད་ནང་བཞིན་ཡོད་དགོས་ཐལ། མེད་མེད་རྒན་རྒན་ཟེར་ཨ། ཁྱབ་པ་མ་བྱུང་། དེ་གནད་འགག་ཅིག་གས་མ་རེད། ད་འཛིན་གྲྭ་གཅིག་པ་ཚོ་ཡོད་མ་རེད་ཟེར། ཡོད་རེད་ཡོད་མ་རེད་ཟེར། འཛིན་གྲྭ་གཅིག་པ་ཚོ་གཏོང་བྱ་ད་དེ་ཚིག་ཆ་ཆུང་ཆུང་གཏོང་ཅི་ཅིར་དགོས། མ་ད་ཐ་གྲོགས་དང་ལེན་བྱ་མཁན། ཐ་དད་དངོས་རྣམས་ལ་བརྟེན་ནས་ཞེས་པ་དེ། ཡ་རང་འགྲེལ་ལ་འཕྲོས་པ་དེ། ཡ་མཁས་གྲུབ་ཐམས་ཅད་མཁྱེན་པའི་གི་གསུང་ནང་ལོགས་ལ། ཐར་ལམ་གསལ་བྱེད་ནང་བཞིན་གྱི་གསལ་ཁ་ཡོད་ཐལ། ཅིག་ཅར་ཡོད་ཅིག་ཅིག་ཅར། མེད་ཕྱིར། མེད་པ་ལྟོས་ཡོད་ཅིག་ད་མཁས་གྲུབ་ཐམས་ཅད་མཁྱེན་པའི་གི། ཡ་རང་འགྲེལ་ལ་འཕྲོས་པ་དེ་མཁས་གྲུབ་ཐམས་ཅད་མཁྱེན་པའི་གི་གསུང་གང་གི་ནང་ལ་ཡང་མི་གསལ་ཕྱིར། རྟགས་མ་གྲུབ། ཤོག་དེ་ནི་བསྟན་པའི་མཁས་གྲུབ་ཐམས་ཅད་མཁྱེན་པའི་གསུང་དུ། ང་ཚོ་གོ་ལེན་གཏོང་བྱེད་རོགས། མེད་པ་དེ་གསུང་ག་ མ་ངེས་ཊཱིཀ་ཆེན་དང་ཐར་ལམ་གསལ་བྱེད་གཉིས་ཀ་གི་བསྟན་སྟངས་དེ་ལ་གོ་ལེན་གཏོང་བྱེད་རོགས། དེ། རྩ་ཚིག་གང་གི་སྐབས་སུ་ཡང་མི་གསལ་ཕྱིར། ཆོག་ལུགས་ཆོག་ལུགས། ཆོག་ལུགས་ཟེར། མཁས་གྲུབ་ཐམས་ཅད་མཁྱེན་པའི་གི་ ད་དེ་བཞག་ཤོག་རྒན། མི་གསལ་ཨ་ཐལ། ཚིག་ཆུང་ཆུང་ཆུང་ངུ་དེ་འདྲ་འཇམ་མ་དེ། འཛིན་གྲྭ་གཅིག་པ་ཚོ་གཏོང་ཆོག་ད་འགྲིག་འདུག་ར་ཡ། ད་རྒྱལ་ཚབ་རིན་པོ་ཆེ་ཡིས་ད་ལྟ་རྩ་འགྲེལ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པ་རེད་ལ་ར། ད་འཇུག་པ་གཅིག་གིས་བརྩམས་པ་ཡིན་ཟེར་བ་མ་གཏོགས་རྐྱང་པ་འཇུག་པ་གཅིག་གིས་བརྩམས་པའི་སྒྲུབ་བྱེད་ཆགས་མེད་པའི་ཕྱིར། ཡ་རྒྱལ་ཚབ་རིན་པོ་ཆེ་གིས་རྩ་འགྲེལ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པ་མ་ཡིན་པར་ཐལ། འཇུག་པ་གཅིག་གིས་བརྩམས་པའི་སྒྲུབ་བྱེད་ཡོད་པའི་ཕྱིར། སྒྲུབ་བྱེད་ཡོད་འདོད། སྒྲུབ་བྱེད་ཤོག་ཏེས་གོ་གན། ད་རྩ་འགྲེལ་གཉིས་པོ་དེ་འཇུག་པ་གཅིག་གིས་བརྩམས་པའི་གི་སྒྲུབ་བྱེད་ད་སེམས་གཞི་འདྲ་བོ་ཅིག་བུ་སུས་སང་ཅིག་བཞག་པ་ཡིན་ན་འདི་རེད་ད། དཔེར་ན། བདེན་པ་བཞི་ནི་སྟོན་མཛད་པའོ་ཟེར་གྱི་འདུག་ད་ལྟ་ཐར་ལམ་གསལ་བྱེད་ལ་བྱེད་པ་གཅིག་གིས་ཤེས་བྱེད་ཅིང་དེ་སྐབས་སུ་ བྱེད་པ་གཅིག་གིས་ཤེས་བྱེད་ཅིང་ཟེར་ཡང་གཅིག་རེད། འོ་ད་བྱེད་པ་གཅིག་གིས་ཤེས་བྱེད་ཅིང་སྐབས་སུ་འཇུག་པ་གཅིག་གིས་བརྩམས་པ་དེ་གསུང་གོ་ར། ཨོ་རེད་རེད་རེད། དེ་གཅིག་བྱས། ཨ་ནི། བྱེད་པ་གཅིག་གིས་ཤེས་བྱེད་ཅིང་ཞེས་པའི་སྐབས་སུ་སྒྲུབ་བྱེད་ཀྱི་གསུང་བ་མ་ཡིན་པར་ཐལ། སྒྲུབ་བྱེད་ཀྱི་ད་བྱེད་པ་གཅིག་གིས་ཤེས་བྱེད་ཅིང་ཟེར་བ་དེ་ཨ་ནི་གཞུང་དེ་ག་བ་ལ་འཕྲོས་པ་རེད་ཟེར་བ་ཡིན་ན། ད་ཐར་ལམ་གསལ་བྱེད་ཚིག་དེ་མ་བཀོད་དང་ཨ་ནི་གླེང་འོང་ར། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་སྐབས་ཀྱི་ཨ་ནི་རང་འགྲེལ་དེ་ལས་འཕྲོས་པ་རེད་གསུངས་རོགས་ཨ་རེད། དེ་ཡིན་དུས་སྐབས་སུ་ད་རྩ་འགྲེལ་སྔ་ཕྱི་བརྩམས་པ་མ་ཡིན་གྱི་འཇུག་པ་གཅིག་གིས་བརྩམས་པའི་སྐྱོན་མེད་ཟེར་ཏེ་ལན་དུ་སྦྱར་རོ། ད་ཐར་ལམ་གསལ་བྱེད་ཞིག་ཆགས་ཡིན་ད་ད་ཚིག་དེ། དེ་ག་དུ་ཨེ། དེ་ག་རུ་བ། ད་འདི་གང་དུ་བཤད་ན་ལ་ར། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཅེས་པའི་རང་འགྲེལ་དུ། རྗེས་སུ་དཔག་པར་བྱ་བའི་ཤེས་པ་དེ་ཉིད་ནི་དངོས་ལས་མ་སྐྱེས་པའི་ཕྱིར། དེའི་སྣང་བ་ཉིད་མ་ཡིན་ཡང་དེ་ལས་སྐྱེ་བའི་ཕྱིར། དེ་འཁྲུལ་པ་མེད་པ་དག་ཡིན་ཏེ། དེས་ན་ཚད་མ་ཡིན་ཏེ་མངོན་སུམ་བཞིན་ནོ་ཞེས་བཤད་དོ། རྩ་འགྲེལ་སྔ་ཕྱི་བརྩམས་པ་མ་ཡིན་གྱི་འཇུག་པ་གཅིག་གིས་བརྩམས་པའི་ངེས་པ་མེད་དོ། ཨོ་དེ་རེད། ཨོ་རེད། ཡ་རེད། ད་འགྲིག་འདུག་ད་མ་ཡིན་པ་ད་ད་ལྟ་ང་ཚོ་རྟགས་གསལ་བཙུགས་ས་དེ་ད་ཐད་ཀར་ས་ཀྱི་དངོས་བཤད་པ་ཟེར་ར། རེད་ལགས། ད་དངོས་བཤད་པ་ཡིན་ས་མ་ཡིན་པ་ད་དེ་ཐད་ཀར་གྱི། ད་མ་འགྲོ། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འབྲང་། རྗེས་འབྲང་ཞེས་ནི་སྣང་བ་མེད། ད་མ་ཡིན་པ། ངོས་ཟིན་ཡང་ཡོད་འདོད་ཅིག་ ཤིང་གི་སྤྱོད་ལུགས་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་པར་ལོག་པར་སྣང་བ་དེ་ནི་ཆོས་ཅན། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་པའི་ཕྱིར། ཤིང་མ་ཡིན་པར་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་ནང་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། དེ་དང་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་རྫས་གཞན་རང་གི་སྤྱི་རྫས་གཞན་བློ་མ་བྲལ་བ་ལ་སྣང་བ་མེད་པའི་ཕྱིར། རྟགས་འདི་དག་གིས་ཕྱོགས་ཆོས་གྲུབ་པའི་ཚུལ་འདི་ལྟར་ཡིན་ཏེ། ཤིང་གི་སྤྱོད་ལུགས་དང་མ་བྲལ་བར་ཐལ། ཤིང་མ་ཡིན་པར་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། ལགས་སོ། དེ་དང་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་རང་གི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་ལ་ར། རེད་རེད། ད་གསལ་བ་ལ་སྣང་བ་མེད་པའི་ཕྱིར། རང་གི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། མ་ཡིན་པར་ཐལ། ཡུལ་ཅན་དེ་དང་དེ། ཡུལ་དེ་དང་དེ་ལ་མ་འཁྲུལ་བའི་ཚུལ་གྱིས་ཡོད་པའི་ཕྱིར། ཁོང་དང་ང་དགེ་ཚོ་རྟོགས་ཚོགས་ཡག་པོ་གནང་ས་སོང་ཧ་གོ། འོ་ཡ། ད་ང་ཞུ་ཡ་ཅིག་ཡོད། ག་རེ་རེད་ཟེར་དུས་ངོ་ལ། ནང་པའི་གྲུབ་མཐའ་སྨྲ་བ་ཚང་མ་གི་བྱས་ཙང་ཡོད་པ་ཙམ་ཟེར་བ་ལ་སྐྱོན་ཡོད་མ་རེད། བདག་ཏུ་གྲུབ་པ་ཟེར་ཡ་འདི་བརྗོད་ན་སྐྱེས་པའི་བདག་འཛིན་བཞག་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད། དེ་ནང་ནས་རང་ད་ཐལ་འགྱུར་བ་བྱས་ན་རང་ངོས་ནས་གྲུབ་པ་ཟེར་ཡ་དང་དེ་རེད། དེ་ག་བ་ནས་རྙོག་དྲ་མང་པོ་ཅིག་ཅན་གི་རེད། དེ་ལྟ་ལ་ལྟོས་ང་རང་ཚོ་དེ་རིང་སོང་ནས་རྟོགས་ཆོག་དེ་ལས་མེད་མཁན་མཐོང་སོང་ཐོས་སོང་། བྱས་ཙང་རི་ལ་རྩྭ་ཤིང་ལ་སོགས་པ་དེ་ཚོ་རང་བཞིན་གྱིས་གྲུབ་པ་རེད་བ། ལོ་ཏོག་དེ་ཚོ་ནི་འབད་རྩོལ་བྱས་ནས་བྱུང་གི་རེད་བ། དེ་གཉིས་ལ་ཁྱད་པར་ག་རེ་འདུག་མོ་ཟེར། ཅིག་ཆགས་སོགས་ཉོན་མོངས་སྐྱེ་སྟངས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར། དེའི་རྒྱུ་མཚན་ག་རེ་རེད། ཁྱེད་ཚོས་གོ་སོང་ང་། ཨོ་གོ་སོང་རེད། སྤྱིར་བཏང་ནས་ཚང་མ་ལ་ཡིག་ཆ་གི་སྐད་ཆ་མ་རེད། ལགས་སོ་རེད། ལགས་སོ། ང་ཚོ་ཚང་མ་གང་ནས་དཔྱད་པ་བྱེད་དགོས་ཡ། ག་རེ་ཟེར་ན། རི་ལ་རྩྭ་ཤིང་ལ་སོགས་པ་དེ་ཚོ་བྱས་ནས་རང་བཞིན་གྱིས་སྐྱེ་ཡོང་རེད། འཇིག་རྟེན་ཐ་སྙད་ལ་གྲགས་ཀྱི་རེད་བ། རེད་རེད་རེད། ཨ་རེད། ལོ་ཐོག་ཏུ་དེ་ཚོ་དཀའ་ལས་བརྒྱབ་ནས་རང་བཞིན་གྱིས་མེ་སོགས་ཀྱི་ཁ་ལག་དང་དེ་ཚོ་བཟོ་དགོས་རེད། ཨོ་རེད་རེད། དེ་གཉིས་ལ་ཆགས་སྟངས་སྐྱེ་སྟངས་ཁྱད་པར་ག་རེ་འདུག་ཟེར། ཨོ་ད་དེ། གཉིས་ཀྱི་ཆ། སྐྱེས་བུ་དེ་རང་བཞིན་གྱིས་གྲུབ་པ་ནི་དེ་གི་ཆགས་སྟངས་སྐྱེ། སྐྱེས་བུ་དེ་དཀའ་ལས་བརྒྱབ་ནས་དེ་ལ་ཆགས་སྟངས་སྐྱེ་གི་མ་རེད། དེ་ཁྱད་པར་ག་རེ་འདུག་ནི། ཨོ་རེད་རྒན་ལགས། ད་དེ་ང་རང་ཚོ་ད། དེ་ལས་ལན་རྒྱག་འོང་ནི། ལགས་སོ། ང་རང་ཚོ་གསུང་གི་ཡོད་རེད། སངས་རྒྱས་དང་ཚང་མ་གི་ང་རང་དེ་འདྲ་ཞིག་ཐོས་སོང་། རང་བཞིན་གྱིས་གྲུབ་པ་འཛིན་འགྲོ་ནི་མ་འགྲིག་རེད་མ་གཏོགས་ཡོད་པ་ཙམ་འཛིན་ནི། ཡོད་པ་འཛིན་ནི་མ་འགྲིག་རེད། ཡོད་པ་རེད། ཡིན་པ་རེད། ང་ཚོ་རེད། ཁོ་ཚོ་རེད། བྱིས་པ་རེད། ང་ཡོད་དེ་ཡོད་པ་ཡིན། ང་ནད་པ་ཡིན། ཕྱུག་པོ་ཡིན། མཁས་པ་ཡིན་ཟེར་བ་དེ་ཚོ་འཛིན་འགྲོ་ནི་ཆགས་སྡང་དེ་ནི་དབང་ལ་མ་གཏོགས་ཁོ་ཡོད་པ་ཙམ་འཛིན་ག་རེ། ལགས་སོ། ཡོད་པ་ཙམ་འཛིན་ཡིན་ནི་རི་ལ་རྩྭ་ཤིང་ལ་སོགས་པ། ལགས་སོ། སྐྱེ་ཡོང་རེད་བ། རང་བཞིན་གྱིས་སྐྱེ་གི་རེད། དེ་བློ་སྟོབས་དེ་རེད་བ། རེད། ལགས་སོ། གྲོང་གསེབ་པ་ཚོ་གི། གྲོང་གསེབ་པ་དེ་ཚོ་གི་དེ་ནི་རང་བཞིན་གྱིས་ཞིང་ཁ་ཅིག་འདུག་དེ་དཀའ་ལས་རྒྱབ་དགོས་རེད། རང་བཞིན་གྱིས་སྐྱེ་གི་མ་རེད་ཟེར། ཁ་ལག་ཏུ་སོང་། དེ་ལྟ་དེ་ཁྱད་པར་ཤེས་དགོས་ཀྱི་རེད་མ་གཏོགས། ང་ཚོ་ཡིག་ཆ་ནང་ཅིག་ཡོད་རེད་མི་ཡོད་རེད། དེ་ནས་ཀྱི་བདེན་འཛིན་གི། ད་དམ་བཅའ་ཟེར། ཨོ། སྒྲོ་འདོགས་ཆོད་ཡ། དེ་ཚོ་བྲིས་ཏེ་དེ་རིང་སོང་ནས་དངོས་གནས་དྲང་གནས་གང་ནས་ཅི་དམ་བཅའ་ཟེར། ཚང་མ་གི་དགོངས་པ་ཞུས་ཏེ། དེ་རིང་སོང་ནས་དགོངས་པ་ག་ནས་ཡོད། དམ་བཅའ་དམ་བཅའ། ལ། མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་དང་མ་ཡིན་པར་ཐལ། ཡུལ་ཅན་དེ་དང་དེ་ཡུལ་དེ་ལ་མ་འཁྲུལ་བའི་ལུགས་དེ་ལ་མ་འཁྲུལ་བའི་ཚུལ་ཞིག་དང་འཁྲུལ་བའི་ཚུལ་རེ་རེ་ནས་བཞག་ཡ་མེད་པའི་ཕྱིར། ག་རེ། ཡུལ་ཅན་དེ་དང་དེ་ཡི་བློ་དེ་དང་དེ་ལ་ཁ་ཟེར། ཡུལ་དེ་དང་དེ་ལ་འཁྲུལ། དེ་ཡུལ་དེ་ལ་མ་འཁྲུལ་བའི་ཚུལ་གཅིག་དང་ཡུལ་ཅན་དེ་དང་དེ་ཡུལ་དེ་ལ་འཁྲུལ་བའི་ཚུལ་རེ་རེ་བཞག་ཡ་ཡོད་པའི་ཕྱིར། མེད་པ་རྟགས་མ་གྲུབ། ད་དང་པོ་མ་འཁྲུལ་བའི་ཚུལ་བཞག་ཡུལ་ཅན་དེ་དང་དེ་ཡི་ཡུལ་དེ་དང་དེ་ལ་འཁྲུལ་བའི་ཚུལ་རོ། མ་འཁྲུལ་བའི་ཚུལ་དང་པོ། དང་པོ་མ་འཁྲུལ་བའི་ཚུལ་བཞག་ ཡུལ་ཅན་དེ་དང་དེ་ཡི་ཡུལ་དེ་དང་དེ་ལ་མ་འཁྲུལ་བའི་སེམས་དེ་རེད་བ། འོ་དེ་རེད། ཡུལ་དེ་ལ་བརྟེན་ནས་རང་ཉིད་ཨ་ནི་འཁྲུལ་ཤེས་ཡིན་པར་འཇོག་མི་ནུས་པ། ཡུལ་དེ་ལ་བརྟེན་ནས། ཡུལ་དེ་ལ་བརྟེན་ནས་རང་ཉིད་འཁྲུལ་ཤེས་ཡིན་པར་འཇོག་མི་ནུས་པ་དེ་ཡུལ་ཅན་དེ་དང་དེའི་ཡུལ་དེ་དེ་དང་མ་འཁྲུལ་བའི་སེམས་ཡིན། ཡུལ་ཅན་ཡུལ་དེ་ལ་བརྟེན་ནས་རང་ཉིད་འཁྲུལ་ཤེས་ཡིན་པར་འཇོག་མི་ནུས་པ་དེ། འཁྲུལ་བ་ཡིན་པ། འཁྲུལ་བ་ཡིན་པ། འཁྲུལ་བ་ཡིན་པར་འཇོག་མི་ནུས་པ་དེ་ཡུལ་དེ་ལ་མ་འཁྲུལ་བའི་སེམས། ད་ཡུལ་ཅན་དེ་དང་དེ་གི་ཡུལ་དེ་ལ་འཁྲུལ་བའི་སེམས་བཞག། ཡུལ་ཅན་དེ་དང་དེའི་ཡུལ་དེ་ལ་བརྟེན་ནས་རང་ཉིད་འཁྲུལ་བ་ཡིན་པར་འཇོག་ནུས་པ། དེ་གི་ཡུལ་དེ་དང་དེ་ལ། འཁྲུལ་བའི་སེམས་དེ། ཡུལ་དེ་ལ་བརྟེན་ནས་རང་ཉིད་འཁྲུལ་བར་འཇོག་ནུས་པ། ད་བློ་མ་འཁྲུལ་བ་ལ་སྣང་བ་མི་འགྱུར་བ་དང་འཁྲུལ་བ་དང་མ་འཁྲུལ་བའི་སེམས་བཞག་ཚར་སོང་ང་། ད་ཡུལ་ཅན་དེ་དང་དེ་གི་ཡུལ་དེ་སྣང་ཚུལ་དང་འཛིན་ཚུལ་གྱི་སེམས་རེ་རེ་བཞག་དང་། ཡུལ་ཅན་དེ་དང་དེ་ཡི་ཡུལ་དེ་དང་དེ་སྣང་ཚུལ་དང་རྣམ་པ་ཤར་ཚུལ་ཡིན་པར་འདོད་ཅེས། ཡུལ་ཅན་དེ་དང་དེ་ཡི་ཡུལ་དེ་དང་དེ་སྣང་ཚུལ་དང་རྣམ་པ་ཤར་ཚུལ་ཡིན་པར་འདོད་ཅེས། ད་འཛིན་ཚུལ། ད་ཡུལ་ཅན་དེ་དང་དེ་ཡུལ་དེ་འཛིན་ཚུལ། འཛིན་ཚུལ། ཡུལ་དེ་བློ་དེ་ཡི་འཛིན་སྟངས་ཅན་ཡིན་པར་འདོད་ཅེས། ཡུལ་དེ་ནི་འཛིན་སྟངས་ཅན་ཡིན་པ། ཨོ་ཡ། ཏིས་ཀོ་ད་འཁྲུལ་སེམས་བསམ་དང་། ལགས་སོ། འཛིན་གྲྭ་གཅིག་པ། ཡུལ་ཅན་འདི་དང་དེ་ཡུལ་དེ་ལ་འཁྲུལ་ན་ཡུལ་དེ་ལ་བརྟེན་ནས་འཁྲུལ་པ་འཇོག་ཐུབ་པས་ཁྱབ་པའི་ཕྱིར། ཁྱབ་པར་འདོད་ཅེས། ཡུལ་དེ་ལ་འཁྲུལ་ན་ད་ཡུལ་དེ་ལ་འཁྲུལ་པ་ཡིན་ན་འཁྲུལ་པ་འཇོག་ཐུབ་པས་ཁྱབ་ལ་སོང་། ཁྱབ་པར་འདོད། དང་པོ་ཨ་ནི། ཐ་དད་དངོས་རྣམས་ལ་བརྟེན་ནས། དོན་གཅིག་ལྟོས་ནས་སྣང་བའི་བློ། གང་གིས་རང་གི་ངོ་བོ་ཡིས། རང་གི་ངོ་བོ་འདྲིད་བྱེད་པ། གཞན་གྱི་ག་རེ་ཟེར། གཞན་གྱི་ངོ་བོ་འདྲིད་བྱེད་པ། འདྲིད་བྱེད་དེ་དག་འདྲིད་བྱེད་དེ་དག་ཐ་དད་ཀྱང་ཐ་དད་པ་ཉིད་འདྲིད་པ་ཡིས། པ་དེ་གི། ཐ་དད་དངོས་རྣམས་ལ་བརྟེན་ནས་ཟེར་ཏེ་ཐ་དད་དེ། ཨ་ནི་ཤིང་གསལ་བཞག་དགོས། དེ་ལ་བརྟེན་ནས་སྐྱེ་བ་ཟེར། དེ་ལ་བརྟེན་པ་ཟེར་གྱི་འདུག་ཨོ་རེད་ལགས། ཐ་དད་དངོས་རྣམས་ལ་བརྟེན་ནས་ཟེར་ཏེ། ཨོ་རེད་ལགས། དོན་གཅིག་དང་ནི་སྣང་བའི་བློ་ཟེར་ཏེ་དོན་གཅིག་དང་སྣང་ཚུལ་དེ་ག་རེ་བཞག་དགོས། ལའོ། དེ་ལ་གཅིག་མ་ཡིན་ཞིང་གཅིག་དེ་ལ་གཅིག་མ་ཡིན་ཞིང་དེ་གཅིག་ལྟ་བུར་སྣང་བ། དེ། ཤིང་འཛིན་རྟོག་པ་ལ་སྦྱར་དང་། ཤིང་འཛིན་རྟོག་པ་ལ་ཕར་སྦྱར་ནས། འདི་དེ་ཤིང་འཛིན་རྟོག་པ་ལ་སྦྱར་དགོས་རེད། བློ་ཟེར་ཏེ་དོན་གཅིག་དང་སྣང་ཚུལ་དེ་ག་རེ་རེད། རིགས་གཅིག་ཏུ་སྣང་བ། འདི་དེ་ཤིང་འཛིན་རྟོག་པ་དེ་ལ་སྦྱར་དགོས་རེད་རྒན། ད་ཤིང་འཛིན་རྟོག་པ་དེ་གིས། ཤིང་འཛིན་རྟོག་པ་རང་རྟོག་པ་དེ་འགྲིག་གི་མ་རེད། འདི་དེ་ཤིང་འཛིན་རྟོག་པ་དེ་གིས། ཨ་ནི་ཤིང་གསལ་གཉིས་པོ་དེ་རིགས་གཅིག་ཏུ་སྣང་བ། དོན་གཅིག་དེ་རིགས་གཅིག་ཏུ་སྣང་ཚུལ་དེ། ཚང་མ་ཤིང་ཡིན་པ་སྣང་ཚུལ་དེ་རེད། ཨ་རེད། རིགས་གཅིག་ཏུ་སྣང་ཟེར་བ་དེ་ཨ་ནི་རེད། ད་ག་རང་རེད། ཤ་པའི་ཤིང་དང་ཤོག་པའི་ཤིང་གཉིས་པོ་དེ་གཅིག་ལྟ་བུར་སྣང་བ། དོན་གཅིག་དང་ནི་སྣང་བའི་བློ། གང་གིས་རང་གི་ངོ་བོ་ཡིས་ཟེར། གང་གིས་རང་གི་ངོ་བོ་ཡིས་ཟེར་དེ་ག་རེ་དང་ངོ་བོ་གཅིག་བསྟན་དགོས་རེད། ལའོ། གང་གིས་རང་གི་ངོ་བོ་ཡིས་ཟེར་དེ་ག་རེ་དང་ངོ་བོ་གཅིག་བསྟན་དགོས་རེད། ག་རེ་གསུང་གི་རེད། གང་གིས་རང་གི་ངོ་བོ་ཡིས་ཟེར་དེ་ངོ་བོ་དེ་ག་རེ་དང་ངོ་བོ་གཅིག་ཨོ་ལགས་སོ། དེ་གོ། ག་རེ་དང་ངོ་བོ་གཅིག་གང་གིས་རང་གི་ངོ་བོ་ཡིས། དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་དེ་ཨ་ནི་ཤིང་དེ་དག་དང་ངོ་བོ་གཅིག་ཡིན་པ། གང་གིས་རང་གི་ངོ་བོ་ཡིས་ཟེར། གང་གིས་དེ་གང་འདྲ་དེ་ག་པ་ལ་བྱ་དགོས་རེད། གང་གིས་རང་གི་ངོ་བོ་ཡིས་ལ་དེ་གང་འདྲ་བྱ་ས་དེ་ག་རེད། ཨོ་ཡ་དེ་སོ། གང་གིས་རང་གི་ངོ་བོ་ཡིས། གང་གིས་རང་གི་ངོ་བོ་ཡིས། ཨོ་རེད། གང་འདྲ་དེ་ཤིང་འཛིན་རྟོག་པ་ལ། འདི་དེ་ཤིང་འཛིན་རྟོག་པ་དེ་ལ། དེ་གང་གིས་རང་གི་ངོ་བོ་ཡིས། ངོ་བོ་དེ་ག་རེ་དང་ངོ་བོ་གཅིག་བསྟན་དགོས་རེད། ཤིང་འཛིན་རྟོག་པ་དང་ག་རེ་ངོ་བོ་གཅིག་ཡིན་ལ། ག་རེ་དེའོ། གང་གིས་རང་གི་ངོ་བོ་ཡིས་ཟེར། ངོ་བོ་དེ་དུས་དུ་དེ་ག་རེ་དང་ངོ་བོ་གཅིག་ཡིན་ལ། ཤིང་འཛིན་རྟོག་པ་དེ་ལ་སྣང་བའི་གི་ཨ་ནི་སྣང་བ་ཅིག་ཡོད་རེད་བ། འོ་དེ་ཨ་ནི་ཤིང་རང་ཁོ་རང་གི་ཨ་ནི་བཟུང་བྱར་གྱུར་པའི་ཤིང་རང་མཚན་པ་དེ་དག་དང་ངོ་བོ་གཅིག་པ། ཨོ་རེད་རེད། བཟུང་ག་རེ་ངོ་བོ་གཅིག་བསྟན་དགོས། ཤིང་འཛིན་རྟོག་པ་དེ་ལ་སྣང་བ་ཡིན་ཟེར། གང་གིས་རང་གི་ངོ་བོ་ཡིས་ཟེར་རེད། ཤིང་གི་དོན་སྤྱི་དེ། ཤིང་གི་དོན་སྤྱི་གཅིག་ཤིང་འཛིན་རྟོག་པ་དང་ངོ་བོ་གཅིག་ཏུ་བསྟན་པ་ཡིན་པས། ཨོ་དེ་འགྲིག་རེད། འགྲིག་རེད། དེ་ཡིན་ཙང་ཡ། ཨ་ནི་ཤིང་གི་དོན་སྤྱི་དེ། ཤིང་འཛིན་རྟོག་པ་དང་ངོ་བོ་གཅིག་ཡིན་ཚུལ་ག་རེ་རེད། ཨོ་དེ་རེད་ད། ག་རེ་བྱས་ངོ་བོ་གཅིག་ཆགས། འབྲེལ་བ་གྲུབ་པ་ནི་གང་ཞིག་བདག་ཁ་ཟེར་རོ། རྫས་ཐ་དད་པའི་གི་འབྲེལ་བ་དུ་མ་གྲུབ་པའི་ཕྱིར་རེད། ཁོ་གཉིས་འབྲེལ་བ་གྲུབ་པ་ད་ལྟ་གཞི་ནས་འགྲུབ་ཆགས་རོ། དང་པོ་ཁོ་གཉིས་འབྲེལ་བ་གྲུབ་ཡ་དེ་ག་རེ་བྱས་རེད། འབྲེལ་བ་གྲུབ་ཡ་དེ། ཤིང་འཛིན་རྟོག་པ་ལ་སྣང་ན། ཤིང་འཛིན་རྟོག་པ་དང་ངོ་བོ་གཅིག་ཡིན་དགོས་མི་འདུག་དོན་སྤྱི་དེ། ཤིང་འཛིན་རྟོག་པ་དང་ངོ་བོ་གཅིག་ཡིན་དགོས་ཆུ་ཚིག་ཁྱེར་ཤོག་འོ་དེ་རེད། ད་ཤིང་དེ་ཤིང་གི་དོན་སྤྱི་དང་ཕན་ཚུན་ཐ་དད་པའི་སྒོ་ནས་ཤིང་གི་དོན་སྤྱི་ལྡོག་པའི་སྟོབས་ཀྱིས་ཨ་ནི་ཤིང་ལྡོག་འགྲོ་གི་རེད། ལའོ། ལྟོས་དང་། ཅིག་ཅར། ཨ་མ་རོ། ཁོ་རང་འཁྲུལ་ཤེས་ཡིན་པ་ཤིང་གི་དོན་སྤྱི་ལ་བརྟེན་ནས་ཨ་མ་རོ། ལྟོས། མི་གཅིག་གིས་གཏོང་དང་གསལ་པོ་གོ་གི་མི་འདུག་གསལ་པོ་ལ་གསལ་པོ། མི་གཅིག་ལབ་དང་། ཤིང་འཛིན་རྟོག་པ་དེ་ཆོས་ཅན། ཁྱོད་འཁྲུལ་ཤེས་འཇོག་པ་དེ་ཤིང་གི་དོན་སྤྱི་ལ་བརྟེན་ནས་འཇོག་པ་མ་ཡིན་པར་ཐལ། ད་དུང་། མ་ཡིན་ན་ཤིང་འཛིན་རྟོག་པ་དེ་ཆོས་ཅན། ཤིང་གི་དོན་སྤྱི་ལ་མ་འཁྲུལ་བར་ཐལ། འདོད་ལ། མ་འདོད་ན་ཤིང་འཛིན་རྟོག་པ་དེ་ཆོས་ཅན། ཤིང་གི་དོན་སྤྱི་ལ་འཁྲུལ་བར་ཐལ། ཤིང་འཛིན་རྟོག་པ་དེ་ཆོས་ཅན། རང་གི་རང་ཡུལ་ལ་མ་འཁྲུལ་བར་ཐལ། འདོད་ལ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ལ་མ་འཁྲུལ་བར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ལ་མ་འཁྲུལ་བར་ཐལ། རྒན་དགེ་ལེགས་གསལ་པོ་ཅིག་ལབ་དང་། ཁ་པར་ནང་ལ་ལབ་དང་། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ལ་མ་འཁྲུལ་བར་ཐལ། འདོད་ལ། འཁྲུལ་བར་ཐལ། ཤིང་གི་དོན་སྤྱི་དེ་ཉིད་ཤིང་མ་ཡིན་བཞིན་དུ་ཤིང་ཡིན་པར་སྣང་བའི་ཕྱིར། ཁྱབ་པ་མ་བྱུང་། ཤིང་གི་དོན་སྤྱི་དེ་ཉིད་ཤིང་མ་ཡིན་བཞིན་དུ་ཤིང་ཡིན་པར་སྣང་ན། ཤིང་གི་དོན་སྤྱི་ལ་མ་འཁྲུལ་བར་ཐལ། འདོད་ལ། ཆོས་དེ་དེ་མ་ཡིན་བཞིན་དུ་དེ་ཡིན་པར་སྣང་ན། དེ་ལ་འཁྲུལ་པས་མ་འཁྲུལ་བར་ཐལ། འདོད་ལ། འོ་ན་ཤིང་འཛིན་རྟོག་པ་ཆོས་ཅན། རང་གི་རང་ཡུལ་ལ་མ་འཁྲུལ་བར་ཐལ། འདོད་ལ། རྒན་དགེ་ལེགས་ཁ་པར་ནང་ལ་སོང་དང་། ཁྱོད་འཁྲུལ་ས་འཇོག་ས། ཅིག་ཅར་ཅིག་ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་རེད། ཤིང་གི་དོན་སྤྱི་ཤིང་དང་གཅིག་མ་ཡིན་བཞིན་དུ་ཤིང་དང་གཅིག་ཡིན་པ་དེ་ལ་འཁྲུལ་རེད། ཤིང་གི་དོན་སྤྱི་ཤིང་དང་གཅིག་ཡིན་པ་ལ་འཁྲུལ་བར་འདོད་ཅེས། འཁྲུལ་བ་དང་ཨེ། ཤིང་གི་དོན་སྤྱི་ཤིང་དང་གཅིག་ཡིན་པ་དེ་ཆོས་ཅན། ཤིང་འཛིན་རྟོག་པའི་རྣམ་ཡུལ་ཡིན་པར་ཐལ། ཅིག་ཅར་ཅིག་ཡིན་པར་ཐལ། འཁྲུལ་བའི་ཕྱིར། འོ་ན་དེ་གཅིག་ཡིན་པ་དེ་ཆོས་ཅན། རྣམ་ཡུལ་ལ་འཁྲུལ་བའི་ཤེས་པའི་རྣམ་ཡུལ་མ་ཡིན་པར་ཐལ། ཤིང་གི་དོན་སྤྱི་ཤིང་ཡིན་པ་དེ་ཆོས་ཅན། ཤིང་འཛིན་རྟོག་པ་ཆོས་ཅན། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་ཏེ། འོ་འཁྲུལ་ཏེ། ཤིང་གི་དོན་སྤྱི་དེ། ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་ཏེ། ཤིང་གི་དོན་སྤྱི་དེ་ཤིང་དང་གཅིག་མ་ཡིན་བཞིན་དུ་གཅིག་ཡིན་པར་སྣང་བའི་ཆ་ལ་རང་ཉིད་འཁྲུལ་ཤེས་སུ་འཇོག་པའི་ཕྱིར། ཤིང་འཛིན་རྟོག་པ་ཆོས་ཅན། རང་ཉིད་ཤིང་ཡིན་པ་ལ་ཤིང་མ་ཡིན་གྱི་ཤིང་ཡིན་པ་ལ་སྣང་བའི་ཆ་ནས་འཁྲུལ་ཤེས་སུ་འཇོག་པ་དང་། རང་ཉིད་འཁྲུལ་ཤེས་སུ་འཇོག་རྒྱུ་དེ་དེ་རེད། ཤིང་དང་གཅིག་མ་ཡིན་བཞིན་དུ་གཅིག་ཡིན་པར་སྣང་བ་དེ། འདོད་ལ། ཡིན་པ་ལ་དེ་སྣང་ན། དེ་ལ་འཁྲུལ་པས་མ་ཁྱབ་པ་དང་། འདོད་ལ། ཡིན་པ་ལ་དེ་སྣང་ན། དེ་ལ་འཁྲུལ་པས་མ་ཁྱབ་པ་དང་། འདོད་ལ། ཁྱོད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་ལ་སྣང་ན། ཁྱོད་ལ་འཁྲུལ་པས་མ་ཁྱབ་པ་དང་། ཁྱོད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་ལ་སྣང་ན། ཁྱོད་ལ་འཁྲུལ་པས་མ་ཁྱབ་པ་དང་། ག་རེ་ག་རེ། ཁྱོད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་ལ་སྣང་ན། ཁྱོད་ལ་འཁྲུལ་པས་མ་ཁྱབ་པ་དང་། འདོད་ལ། བུམ་འཛིན་རྟོག་པ། བུམ་འཛིན་རྟོག་པ་དེ་གིས་ནི་བུམ་པའི་དོན་སྤྱི་དེ་བུམ་པ་ཡིན་པར་སྣང་བའི་ཆ་ལ་འཁྲུལ་གྱི་རེད་དེ། བུམ་པའི་དོན་སྤྱི་ལ་འཁྲུལ་གྱི་མ་རེད། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། འདོད་ལ། བུམ་འཛིན་རྟོག་པ་ཆོས་ཅན། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། བུམ་འཛིན་དོན་སྤྱི་མ་འཁྲུལ་བར་ཐལ། ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། རྒན་ལགས། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། འདོད་ལ། མ་འཁྲུལ་ན་བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་རྟོགས་པར་ཐལ། འདོད་ལ། རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་རྟོགས་པར་ཐལ། འདོད་ཅེས། དེ་ན་བུམ་འཛིན་རྟོག་པ་ཆོས་ཅན། བུམ་འཛིན་རྟོག་པའི་གཞལ་བྱ་ཡིན་པར་ཐལ། བུམ་པའི་དོན་སྤྱི་ཆོས་ཅན། བུམ་འཛིན་རྟོག་པའི་གཞལ་བྱ་ཡིན་པར་ཐལ། འདོད་ཅེས། བུམ་འཛིན་རྟོག་པ་བུམ་པའི་དོན་སྤྱི་གཞལ་བྱ་ཡིན་ན། བུམ་འཛིན་རྟོག་པ་དེ་བུམ་འཛིན་དོན་སྤྱི་ལ་མ་འཁྲུལ་བའི་འཁོར་བ་རྟོགས་པ་མ་ཡིན་པར་ཐལ། འདོད་ཅེས། དགོངས་པ་ཡིན་པས། འཁོར་ལོ་གསུམ་ཡིན་པ་དང་དེ་ཉིད་ཀྱིས་ཟད་པའི་ཡོངས་འཛིན་བློ་རིག་ལས། བུམ་པའི་དོན་སྤྱི་དེ་བུམ་འཛིན་རྟོག་པའི་ཡུལ་ཤེས་བྱ་ཡིན་ཟེར་ན། བུམ་པའི་དོན་སྤྱི་ཆོས་ཅན། བུམ་འཛིན་རྟོག་པའི་ཞེན་ཡུལ་ཡིན་པར་ཐལ། དེའི་ཡུལ་ཤེས་བྱ་ཡིན་པའི་ཕྱིར། རྟགས་ཁས་འདོད་ན། བུམ་འཛིན་རྟོག་པ་ཆོས་ཅན། དེ་ཤེས་བྱ་ཡིན་པར་ཐལ། དེའི་ཡུལ་ཤེས་བྱ་ཡིན་པའི་ཕྱིར། འདོད་ན། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བའི་བློ་ཡིན་པར་ཐལ་ལོ། འདོད་ན། བུམ་འཛིན་རྟོག་ཆོས་ཅན། ཁྱོད་ལ་བུམ་པའི་དོན་སྤྱི་བུམ་པར་མི་སྣང་བར་ཐལ་ལོ། འོ་ལུང་དེའི་དོན་ཡོད་པར་འདོད་ཅེས། ཚིག་གཅིག་ར། བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ། ཤིང་འཛིན་རྟོག་པ་རང་གི་འཁྲུལ་ཤེས་བུམ་པ་ཡིན་པ་མི་སྣང་བར་ཐལ་ལོ། ཤིང་འཛིན་རྟོག་པ། ཤིང་འཛིན་རྟོག་པ་རང་གི་འཁྲུལ་ཤེས། ཚིག་གཅིག་ཚིག་གཅིག་རེད། ཡོངས་འཛིན་རིན་པོ་ཆེ་གིས་ཨ་ནི་བསྡུས་གྲྭ་བ་དེ་ཚོ་རིགས་པ་སྤེལ་ཡག་གི་ཆེད་དུ་ཨ་འདྲ་གསུངས་པ་རེད། ག་རེ་ལབ་རེད། ཤོག་ལུང་སྟོན་ཤོག་ལུང་སྟོན་དེ་རེད་ད། ག་རེ་ག་རེ། ཡོངས་འཛིན་རིན་པོ། ཡོངས་འཛིན་ཕུར་ལྕོག་བྱམས་པ་རྒྱ་མཚོ་གིས་ཨ་ནི། ད་བསྡུས་གྲྭ་བ་དེ་ཚོ་རིགས་པ་སྤེལ་ཡག་གི་ཆེད་དུ་གསུངས་པ་རེད། གཅིག་ནི་དེ་རེད། གཅིག་ནི་ག་རེ་ཟེར་ན། ལུང་དེ་གི་དོན་དག་གཙོ་བོ་དེ་ག་རེ་རེད་ཟེར་ན། ཤིང་གི་དོན་སྤྱི། ཤིང་གི་དོན་སྤྱི་དེ་ཨ་ནི་ཤིང་མ་ཡིན་བཞིན་དུ་ཤིང་དང་གཅིག་ཡིན་པ། ད་བུམ་པའི་དོན་སྤྱི་ལ་འགྲིག་འདུག་ར། བུམ་པའི་དོན་སྤྱི་དེ་བུམ་པ་དང་གཅིག་མ་ཡིན་བཞིན་དུ་བུམ་པ་དང་གཅིག་ཡིན་པར་སྣང་བ་དེ། བུམ་པ་དང་གཅིག་ཡིན་པ་དེ་རྟོགས་པ་ཡིན་ན་ཨ་ནི་ཐལ་བ་དེ་ཡོད་རེད། དེ་གོ་གོ་གོ། དེ་ལྟར་ཡིན་པ། ད་གས་ཚིག་གཅིག་ལབ་ར། ཡ་ཤིང་འཛིན་རྟོག་པའི་འཁྲུལ་སེལ་བཞི་ཡོད་རེད་ཞོག་ལབ་ན། ཡ་ཤིང་གི་དོན་སྤྱི་ཤིང་། ཡ་ཤིང་གི་དོན་སྤྱི་དེ་ཡིན་ར། ཡ་ཤིང་ཡིན་པ་ཤར་བ་ཡིན་པར་ཐལ། འོ་དེ་བཞག་འདྲི་རེད་གི་ལ། འོ་ཤིང་དེ་དང་གཅིག་ཡོད་པར་ཐལ། དེ་མ་ཆོས་ཡོད་པར་ཐལ། ཤིང་གི་དོན་སྤྱི་ཤིང་ཡིན་པ་དེ་ཆོས་ཡོད་པར་ཐལ། ཅིག་ཅར། ཤིང་འཛིན་རྟོག་པ་འཁྲུལ་སེལ་གྱི་བཞི་མེད་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། འཁྲུལ་སེལ་བཞི་མེད་པར་ཐལ། ཅིག་ཅར། ཤིང་འཛིན་རྟོག་པ་ཆོས་ཅན། མ་གྲུབ་པའི་ཕྱིར། མེད་པར་ཐལ། ཚད་མས་མ་གྲུབ་པའི་ཕྱིར། ཁྱབ་པ་མ་བྱུང་། དེ་ཚད་མས་མ་གྲུབ་ན་མེད་པས་མ་ཁྱབ་ཐལ། མེད། ཤིང་འཛིན་རྟོག་པ་འཁྲུལ་སེལ་གྱི་བཞི་དེ་ཚད་མས་གྲུབ། ཚད་མས་མ་གྲུབ་ན་མེད་པས་མ་ཁྱབ་ཐལ། ཅིག་ཅར། ཡིན་ན་མེད་པས། ཨོ་དེ་ལབ་ཀྱི་རེད། ཤིང་འཛིན་རྟོག་པ་གི་འཁྲུལ་སེལ་གྱི་བཞི་ཡིན་ན་མེད་པས་ཁྱབ། མེད་པས་ཁྱབ། དེ་བས་དེ་ལ་ཐལ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་འཁྲུལ་སེལ་བཞི་མེད་པར་ཐལ། ཅིག་ཅར། མེད་པར་ཐལ། ཤེས་བྱ་མ་ཡིན་པའི་ཕྱིར། མ་ནོ། ཤེས་བྱ་ཡིན་པར་ཐལ། ད་ལན་དུ་ལས་སྦྱོར་བ་གིན་ད་ལན་དུ་ལས་སྦྱོར་བ། ཡོད་པར་ཐལ། ཤོག་ཨོ་དེ་རེད། ཤིང་འཛིན་རྟོག་པ་གི་འཁྲུལ་སེལ་གྱི་བཞི་དེ། ཤོག་ཡོད་ལ་དེ་ལྟ། ཤོག་ཡོད་ལ་ཤོག་ཤོག་ལབ་ན་ཤིང་གི་དོན་སྤྱི་དེ་ཤིང་དང་གཅིག་མ་ཡིན་བཞིན་དུ་གཅིག་ཡིན་པ་དེ་རེད། ཤིང་འཛིན་རྟོག་པ། བུམ་པའི་དུམ་པ་ཤོག་ཟེར་ན་བུམ་པ་རག་གི་རེད་བ་དེ། ཨེ་རྒན། བུམ་པའི་དོན་སྤྱི་ཤོག་ག་ཚོད་བུམ་པའི་དུམ་པ་ཤོག་ཟེར་ན་བུམ་པ་རག་ཡ་རོ། ཨོ་ཀེ། ཤིང་འཛིན་རྟོག་པ་འཁྲུལ་སེལ་གྱི་བཞི་ཡིན་ན་ཡོད་པས་མ་ཁྱབ་ཐལ། ཨོ་ལ། མ་ཁྱབ་ན་ཤིང་འཛིན་རྟོག་པ་འཁྲུལ་སེལ་གྱི་བཞི་ཡིན་ན་མེད་པས་ཁྱབ་ཐལ། ཨོ་ལ། ཁྱབ་ན་ཚ། ཤིང་འཛིན་རྟོག་པ་འཁྲུལ་སེལ་གྱི་བཞི་མེད་པར་ཐལ། ཨོ་ལ། ཤིང་འཛིན་རྟོག་པ་འཁྲུལ་སེལ་གྱི་བཞི་མེད་པར་ཐལ། ཅིག་ཅར་རེད། ཤོག་ཤོག་ཟེར་ན་དེ་རེད་ད། ཤིང་གི་དོན་སྤྱི། ཤིང་གི་དོན་སྤྱི་ཤིང་ཡིན་པ་དེ་རེད། ད་དེ་ཚ་ཅིག་ཅོ་ཅོ་འདྲི་ཚུལ། ཅིག་ཅར། ད་མ་འགྲོ། ད་ཐོང་། ལའོ། རྒན་དགེ་ལེགས་གསལ་པོ་གསུངས་གནང་དང་གོ་མི་འདུག་ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ། འདོད་ལ། ཡིན་པར་ཐལ། ཅི་ཟེར། མངོན་སུམ་ལྟར་སྣང་ཡིན་པའི་ཕྱིར། མངོན་སུམ་ལྟར་སྣང་ཡིན་པའི་ཕྱིར། ཁྱབ་པ་མ་འཇོག་འདོད་ལ། འདོད་ལ། འདོད་ལ། སྣང་ཡུལ་ལ་འཁྲུལ་པའི་རིག་པ། མངོན་སུམ་ལྟར་སྣང་གི་མཚན་ཉིད། དེ་དང་འཁྲུལ་གཞི་དོན་གཅིག་ལུང་དེའི་དོན་ཡོད་པར་འདོད་ཅེས། འདོད་ལ། ཤོག་ལུང་སྟོན་ཤོག་རང་གི་སྣང་བ་གང་ཡང་རུང་བ་ལ་འཁྲུལ་བའི་ཤེས་པ་དེ་མངོན་སུམ་ལྟར་སྣང་གི་དོན་ཡིན་ཞེས་པའི་དོན། འོ་ན་ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། དོན་སྤྱི་དེ་ག་འཁྲུལ་རེད་ཟེར་དེ་གསུང་གི་ཡོད་ན་ཡག་པོ་ཞེ་དྲག་གཏོང་སོང་། དེ་ནས་ང་རྟོག་པ་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། འདི་ལ་འོ་ཁྱོད་སོ་བསམ་པ་ན། ཚད་པའི་བར་གྱི་རབ་བརྟན་པར། འོད་ཀྱི་དྲ་བའི་ཡུལ་བཀོད། བརྟན་པ་དེ་ཡི་ཚོགས་ཡོད། འདི་ནི་འདི་ལ་ལྟ་སོང་། ཡིད་ལ་འཐད་པའི་གཟུགས་བརྙན་ནི། ཤེས་རབ་རྩ་བའི་གདོང་བ། ཟླ་ཟེར། གདོང་ལ་ཟླ་ཟེར་ཅན་དུ་སྨྲས་ཟེར་ནས། ཁོ་གི་དོན་སྤྱི་ཤེས་པ་ཚོ་གི་དཔེ་ཧ་ཅང་གི་ནི་སེམས་ལ་ཕན་ཐོགས་ཆེན་པོ་འདུག་ག་རེ་ཟེར་བདེ་བ་ཆེན་པོ་སྐྱེ་གི་འདུག་ཟེར་ཡ་འདུག་དེ་ནས་འཇིག་རྟེན་ལས་ཡང་སྒྲ་བརྙན་གྱི་ནི་དོན་སྤྱི་ཤེས་པ་ལ་བརྟེན་ནས་ཆགས་སྡང་ཆེ་རུ་ཆེ་རུ་ཕར་ཡང་མྱོང་བའི་གྲངས་འདུག་ཟེར། འོ་དེ་འདྲ་སོང་དེ་དེ་ཕ་མ་རེད་ཟེར་བཀའ་གཏོང་ཆེ་འདྲ་ཡིན། དེ་རེད། ང་དོགས་གཅོད་ཞུ་བ་ ར་ཅིག་འཕྲོས་སོང་ཨ། ཨོ་ལགས་སོ། ཨོ་སངས་རྒྱས་ཀྱི་སྐུ་གཟུགས་གཟུགས་བརྙན་ཟེར་ཡ་དེ་དོན་སྤྱི་དེ་མེད་འགྲོ། འདི་ལ་འོ་ཆོས་སོ་བསམ་པ་ནི་ཚད་པའི་བར་གྱི་རབ་ཏུ་འོ་བརྒྱལ་བྲལ་བའི་ཡུལ། བསྟན་པ་འདི་ཡི་ཚོགས་ཡོད་ཀྱང་འདི་ནི་འདི་ལྟར་གསུངས། ཡིད་ལ་འཐད་པའི་གཟུགས་བརྙན་ནི་ཤར་བ་ཙམ་ཡང་གདུང་བ་ཡིན། གདོང་ལ་ཟླ་ཟེར་ཅན་འདི་སྨྲས་སམ། ཨོ་ཡ། ཁོ་གི་གཟུགས་བརྙན་དེ་བློ་ལ་ཤར་ཙམ་གྱིས་ཡང་སེམས་ལ་བདེ་སྐྱིད་ཆེན་པོ་སྐྱེ་གི་འདུག་ཟེར། དེ་ཡིན་ན་དེ་ནི་དོན་སྤྱི་གི་ནི་དོན་སྤྱི་འདི་པ་རེད་མ་རེད་པས། ད་དེའི་རྟོགས་པ་རེད། དེ་ནས་འཇིག་རྟེན་ལ་ཡོད་ད་ག་རང་རེད། ཆགས་སྡང་སྐྱེ་ས་གི་ཡུལ་དེ་ཚོ་བློ་ལ་ཡོང་ནས་ཡོང་དུས་སྐབས་ནས་ཆགས་སྡང་ཆེ་རུ་ཆེ་རུ་འགྲོ་ཡ་དང་། དེ་ཚོ་བཀག་ནས་དེ་ནས་ཆགས་སྡང་མ་བྱེད་ཡ། དེ་ཉམས་མྱོང་གི་ཅིག་དེ་འདྲ་ཡོང་མཁན་འདྲ་ཅིག་འདུག་དེ་ལ་དགོངས་པ་ག་རེ་ཡོད། གསུང་རོགས་གནང་། ཨོ་ལགས་སོ། ཨ་ལས་འོ། མ་རེད་གི་ལགས། མ་རེད། ཨོ། དོན་སྤྱི་དངོས་པོ་ཡིན་ཟེར་གསུངས་མ་རེད། གཟུགས་བརྙན་ཤར་བ་ལ་བརྟེན་ནས་བདེ་བ་འབྱུང་གི་རེད་ཟེར་གྱི་འདུག་དེ་བྱེད་དུས་ཨ་ནི་སངས་རྒྱས་ཀྱི་གཟུགས་བརྙན་དེ། སངས་རྒྱས་ཀྱི་སྐུ་གཟུགས་དེ་ཨ་ནི་ཇི་མ་ཇི་བཞིན་དུ་ང་ཚོ་ཨ་ནི་རྟོགས་ཐུབ་ན་ད་བཤད་མི་དགོས་པ་རེད། ཨ་ནི་ཁོང་གི་ཨ་ནི་སྐུ་གཟུགས་ཀྱི་གཟུགས་བརྙན་ཙམ་འཆར་བ་ལ་བརྟེན་ནས་བདེ་བ་ཁྱད་པར་ཅན་ཨ་ནི་དེ་འདྲེན་གྱི་རེད་ཟེར་དེ་གསུངས་པ་རེད། ད་དེ་ཟེར་གོ་ད། ད་ལྟ་ཚོད་དང་ག་རེ་ཟེར། ཡན་ལག་ཐུབ་པའི་གཟུགས་བརྙན་དེ་དོན་སྤྱི་དེ་མེད་འགྲོ། ལགས་སོ། ཨ་རེད། ལགས་སོ། དེ་དོན་སྤྱི་ཡིན་ས་མ་རེད། ཡན་ལག་ཐུབ་པའི་གཟུགས་བརྙན་ནི་ཤར་བ་ཙམ་ཡང་། ཡ་རྒན་ཆོས། ཡ་ཆོས་ཅན་ཏེ། ཆོས་ཅན། ཆོས། ཤིང་གི་དོན་སྤྱི་ལ་མ་འཁྲུལ་བའི་རྒྱུ་མཚན་དེ། ཤིང་གི་དོན་སྤྱི་རྟོགས་པའི་རྒྱུ་མཚན་ཡིན་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ལ་མ་འཁྲུལ་བའི་རྒྱུ་མཚན་དེ། ཤིང་གི་དོན་སྤྱི་རྟོགས་པའི་རྒྱུ་མཚན་ཡིན་པར་ཐལ། དེ་གོ། སྒྲ་བརྙན་དེ་ཚོ་བློ་ལ་ཡོང་ནས་ཡོང་ནས་ག་དོན་སྤྱི་ཡོང་ནས་ཆགས་སྡང་ཆེ་རུ་ཆེ་རུ་འགྲོ་ཡ། རེད་རེད་ལགས་སོ། ཡོང་འདུག་ཨ། དོན་སྤྱི། ཨོ་ལགས་སོ། གནོད་པ་ཆེ་ལས་ཆེ་དང་ཕན་ཐོགས་ལས་ཐོགས་དང་ཚོ་སེམས་ལ་ཡོང་ནས། རེད་རེད་རེད། ཡོང་ནས་ཡོང་ནས་ག་ནས་ཨ་ནི་ཕ་ཆུང་མ་ལ་ཨ་ནི་གནོད་པ་ག་འདྲས་བྱེད་གི་འདུག་མ་འོངས་པ་ག་འདྲས་བྱེད་ས་དེ་ཚོ་བསམ་བློ་འཁོར་ཨ་ནི་དོན་སྤྱི་རེད་བ། ལགས་སོ་རྒན་ལགས། ལགས་སོ་ལགས་སོ། རྒན། ད་ལྟ་ངས་ཞུས་པ། ཡ་དེ་མ་ཡིན་བཞིན་དུ་དེ་འཛིན་པའི་བློ་ཡིན་ན། ཁོ་འཛིན་སྟངས་ཡུལ་ལ་འཁྲུལ་པའི། ག་རེ་ཟེར་ཡོད་རྒན་ལགས། གཞི་དེ་དེ་མ་ཡིན་བཞིན་དུ་གཞི་དེ་དེ་མ་ཡིན་བཞིན་དུ་འཛིན་པའི་བློ་ཡིན་ན། རང་གི་འཛིན་སྟངས་ཡུལ་ལ་འཁྲུལ་པའི། ག་རེའོ། གཞི་དེ་དེ་མ་ཡིན་བཞིན་དུ་དེ་འཛིན་པའི་བློ་ཡིན་ན། རང་གི་འཛིན་སྟངས་ཡུལ་ལ་འཁྲུལ་པའི། དེ་འཛིན་ན་ཨེ། ཆོག་པ་འདོད་ལ། ཡིན་ཙང་ནི། ཡ། ཨ་ནི། རང་རྒྱུད་པའི་ཆོས་ཅན་ཡིན། ཨ་ནི་བདེན་པར་མེད་པ་ཕུང་པོ་དེ་ཉིད། ག་རེ་ཟེར། མི་རྟག་པ་དང་སྟོང་པ་དང་བདག་མེད་པ་སྒོམ་པའི་བློ་དེ་ཆོས་ཅན། ལོག་ཤེས། ཨོ། རང་རྒྱུད་པའི་རྒྱུད་ཀྱི་ག་ས་གོ། ལུགས་འདི་ལ་ཡིན་པ་འདུག་རྒན་གསལ་པོ་ཅིག་གོ་མ་སོང་ལ། རང་རྒྱུད་པའི་རྒྱུད་ཀྱི་ནི་པ་བདེན་པར་མེད་པའི་སྟོང་པ་བདག་མེད་པ་ལུགས་འདི་ལ། ཨོ་ད་ཏེས་གོ་རྒན། རྒན་ཡོངས་ཁྱོད་ཀྱིས་གསུངས་གནང་དང་གི་ལ། རྒན་ཡོངས་ཁྱོད་ཀྱིས་གསུངས་གནང་དང་། འདོད་ལ། རྟགས་མ་གྲུབ། རྟགས་མ་གྲུབ། བདེན་པར་མེད་པའི་ཕུང་པོ་དེ་མི་རྟག་པ་དང་སྟོང་པ་དང་བདག་མེད་པ་སྒོམ་པའི་བློ་དེ་ཆོས་ཅན། འདོད་ལ། མ་ཡིན་ན་དེ་ཆོས་ཅན། རང་གི་འཛིན་སྟངས་ཡུལ། འདོད་ལ། ཡོད་ཐལ། བདེན་པར་མེད་པའི་ཕུང་པོ་སྟོང་པ་དང་བདག་མེད་པ་དེ་དེའི་འཛིན་སྟངས་ཡུལ་ཡིན་པའི་ཕྱིར། ཕུང་པོ་བདེན་པ་མེད་པ་ལབ་དགོས་རེད་བ་ཡ། ཕུང་པོ་བདེན་པ་མེད་པ་འཛིན་དར་བ་ཅི་ཟེར་དེ་རེད་རྒན། ཕུང་པོ་བདེན་པ་མེད་པ་དང་མི་རྟག་པ་བདེན་པ་མེད་པ་འཛིན་པ་གསུངས་སོང་བ་རྒན་ལགས་ཀྱིས། ཅིག་ཅར་ཅན། བདེན་པར་མེད་པའི་ཕུང་པོ། དེ་ཡོད་མ་རེད། ཉེར་ལེན་གྱི་ཕུང་པོ་མི་རྟག་པ་དང་བདག་མེད་པ་སྟོང་པ་དེ་རེད་བ། བདེན་པ་མེད་པ་ད་གིན་བདེན་པ་མེད་པ་ཡིན་པ་རྒན་ལགས། ཡ་ཡ་ཡ། ག་རེ་ག་རེ། རྒན། གོ་གི་ཅི་མི་འདུག་ཁ་པར་ནང་སོང་དང་། ཉེར་ལེན་གྱི་ཕུང་པོ་སྟོང་པ་དང་བདག་མེད་པ་དེ་རོ། ཉེར་ལེན་གྱི་ཕུང་པོ་དེ་ཡོད་དེ་རོ་ཡ། བདག་མེད་པ་མ་ཡིན་པ་དེ་ཅིའི་ཕྱིར། དེ་ཡོད་རོ། ཉེར་ལེན་གྱི་ཕུང་པོ་སྟོང་པ་དང་བདག་མེད་པ་དེ་ཡོད་དེ་རེད། དེ་འཛིན་པའི་རྟོག་པ་ལོག་ཤེས་མ་རེད། ཡ་ཤིང་འཛིན་རྟོག་པ་ཆོས་ཅན། རྗེས་དཔག་ཚད་མ་ཆོས་ཅན། ཡ་རང་གི་སྣང་བ་གང་རུང་མ་རྟོགས་ཐལ། རྒན་ག་སོང་ཡོད། རྗེས་དཔག་ཚད་མ་ཆོས་ཅན། རྗེས་དཔག་ཚད་མ་ཆོས་ཅན། ཡ་རང་གི་སྣང་བ་གང་རུང་མ་རྟོགས་ཐལ། རྗེས་དཔག་ཚད་མ་ཆོས་ཅན་ག་རེ། འཁྲུལ་བ་མ་རྟོགས་ཐལ། ཅི་ཟེར། རྗེས་དཔག་ཚད་མ་ཆོས་ཅན། རང་གི་སྣང་བ་གང་རུང་བ་ཞིག་མ་རྟོགས་ཐལ། རྗེས་དཔག་ཚད་མ། རང་གི་སྣང་བ་གང་རུང་ཞིག་མ་རྟོགས་ཐལ། ཅིའི་ཕྱིར། རྗེས་དཔག་གཞི་གྲུབ་རྗེས་དཔག་ཚད་མ་རྟོགས་པའི་ཕྱིར། ཅིའི་ཕྱིར། ས་མ་རུ། ཡ་ས་ཏུ། རང་གི་སྣང་ཡུལ་གང་རུང་བ་ལ་འཁྲུལ་པ་དེ། རང་གི་སྣང་བ་གང་རུང་ལ་འཁྲུལ་པར་ཐལ། སྣང་ཡུལ་ལ་མེད། སྣང་ཡུལ་ལ་མེད། སྣང་བ་སྣང་བ། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ། སྣང་ཡུལ་ལ་མེད། སྣང་བ། མ་རེད། རང་གི་སྣང་ཡུལ་གང་རུང་བ་ལ་འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་མཚན་ཉིད་ཟེར་མ་ཡིན་པར་ཐལ། སྣང་བ་ཟེར་ཨ་ཙི་རྒན། གསལ་པོ་ཉན་མི་འདུག་རང་གི་སྣང་བ། འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་གི་མཚན་ཉིད་མ་རེད། རང་གི་སྣང་ཡུལ་གང་རུང་བ་ལ་འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་མཚན་ཉིད་ཟེར་མ་ཡིན་པར་ཐལ། སྣང་བ་ལ་ཡིན་པ་ཨ་ཙི་ཁྱེད་རང་རྒན་ཡག་པོ་ཉན་མི་འདུག་རང་གི་སྣང་བ་གང་རུང་བ་ལ་འཁྲུལ་པ། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ་མངོན་སུམ་ལྟར་སྣང་གི་མཚན་ཉིད་ལབ་ཡ་དེ། སྣང་ཡུལ་གང་རུང་ལ་འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་གི་མཚན་ཉིད་བཞག་དགོས་རེད་ཟེར། ལུང་བསྟན་བཞག་རྒན་དགེ་ལེགས་ངས་དེ་འདྲ་རྩ་བ་ཉིད་ནས་གསུངས་མེད་རྒན་ལགས། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ། ཁྱེད་རང་ཁྱེད་རང་མི་འདུག་རང་གི་སྣང་བ། མཚན་ཉིད་ཟེར་བ་དེ། རང་གི་སྣང་ཡུལ་གང་རུང་ལ་འཁྲུལ་པ་དེ་རང་གི་སྣང་ཡུལ་མཚན་ཉིད་རེད་ཟེར། ལུང་བསྟན་བཞག་ སུས་བཞག་སོང་དེ། དེ་འདྲ་བཞག་མཁན་ཅིག་མེད་པར་ཐལ། མེད་མེད་མེད། ཡང་ན་ཁྱོད་རང་གིས་མི་བཞག་པར་ཐལ། དེ། བཞག་པ་བཞག་པ། རང་གི་སྣང་བ། ཨོ་ཚ། ད་ཤིང་འཛིན་རྟོག་པ། རྒན། རང་གི་སྣང་བ། རང་གི་སྣང་ཡུལ་ལ་མ་འཁྲུལ་པའི་རྒྱུ་མཚན་དེ། ད་སྣང་བ་ཅོ་ཅོ་བྱས་ནས་ས་ཅིག་རྒྱབ་ཤོག་ད་དེ། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་རང་གི་སྣང་ཡུལ་ལ་མ་འཁྲུལ་པའི་རྒྱུ་མཚན་དེ། རང་གི་སྣང་ཡུལ་རྟོགས་པའི་རྒྱུ་མཚན། ལྟོས་ལ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་རྟོགས། ལྟོས་ལ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་རྟོགས། ཅི་ཟེར་སྣང་ཆ། སྣང་ཆ། རྒན་གསལ་བོ་ལ་དང་ཁ་པར་ནང་གསལ་བོ་ལ། རང་གི་སྣང་ཡུལ་ལ་སེམས་པ་ཡོད་ན། རྒན་གསལ་བོ་སོང་དང་དེ་ཁ་པར་ནང་ཡ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་ལ་ཚད་མ་ཡིན་པར་ཐལ། ཅིག་ཅར་རེད། ཡིན་པ་མ་རེད། མ་རེད། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་མ་རྟོགས་པར་ཐལ། ཅིག་ཅར་རེད། དེ་ལ་རྟོག་བློ་གཉིས་པོ་གང་རུང་ཡིན་པར་ཐལ། དེ་ལ་རྟོག་བློ་གཉིས་པོ་གང་རུང་ཡིན་པར་ཐལ། ལྟོས། ག་རེ། ངོས་མི་ཟིན་ཅི་རིགས་པ་ཡོད་དེ་རོ་དེ་ལ། ད་ཆོས་ཅན། ཤིང་འཛིན་རྟོག་པ་ཡིན་གྱི་ཚད་མ་ཡིན་གྱི་ཤིང་འཛིན་རྟོག་པ་ཡིན་གྱི་བཅད་ཤེས་ཡིན་གྱི་ག་ཚོད་ཁུག་པ་ཡོད་རེད་དེ། བྱས་པ་འཛིན་པའི་ངོར་གྱུར་པའི་ཤིང་འཛིན་རྟོག་པ་དེ་ཆོས་ཅན། ད་ཀྱེ། ད་ཁྱོད་གཞི་དེ་མ་རྟོགས་ཤིང་། གཞི་དེ་མ་ཡིན་ལ་དེ་ཡིན་པར་འཛིན་ན། ཁྱོད་ལ་འཁྲུལ་པའི་ཕྱིར། ཁྱོད་གཞི་དེ་མ་རྟོགས་ཤིང་། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་གཞི་དེ་མ་ཡིན་པ་དེ་ཡིན་པར་འཛིན་ན། གཞི་དེ་ལ་འཁྲུལ་པའི་ཕྱིར། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་ཨ་ནི། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་དེ་འཛིན་ན། དེ་ལ་འཁྲུལ་པའི་ཕྱིར། རྒན་གསལ་པོ་ཡིན། གསལ་པོ་གསལ་པོ་སོང་ད། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་གཞི་དེ་དེ་མ་ཡིན་བཞིན་དུ་དེ་ཡིན་པར་སྣང་ན། གཞི་དེ་ལ་འཁྲུལ་པས་ཁྱབ་ཐལ། ཅིག་ཅར་རེད། མ་ཁྱབ་ཐལ། འདོད། མ་ཁྱབ་ན་ཁྱོད་ཞོག་དཔེར་ན་རོ། ད་གོ་སོང་། དེ་ལ་འཁྲུལ་པས་མ་ཁྱབ་རོ། དེ་རེད། ཨ་ནི། ཞོག་གི་བཞག་གི་ཡོད་མཁན་བྲེལ་བ་མ་བྱེད་ད། ཞོག་ཞོག་ཞོག་བྲེལ་བ་མ་བྱེད་ད་ཟེར། དཔེར་ན་རོ། འདོད་ཀྱི་ང་རང་གི་རྒྱུད་ཀྱི། ཨ་ནི་ག་ཟེར་ནོ་སྒྲ་རྟག་པར་འཛིན་པའི་བློ་ཅིག་ཡོད་རེད་བ། དཔེར་ན་མི་རྟག་པ་རྟག་པར་འཛིན་པའི་བློ་ཅིག་ཡོད་རེད་བ། ད་སོ་སོ་ཐ་མལ་པ་ང་ལྟ་བུ་ཅིག་བྱ་བ་ཡིན་ན་ང་རང་གི་རྒྱུད་ཀྱི་མི་རྟག་པ་རྟག་པར་འཛིན་པའི་བློ་དེ་གིས་མི་རྟག་པ་ལ་འཁྲུལ་གི་མ་རེད། ཡིན་ན་ཡང་མི་རྟག་པ་མ་རྟོགས་པ་གང་ཞིག་དེ་རྟག་པར་འཛིན་བསྡད་ཡོད་རེད། ཁྱོད་རང་གི་རྒྱུད་ཀྱི། ཨོ་མི་རྟག་པ་རྟག་པ་སྣང་བའི་བློ་ཅིག་འདུག་མི་རྟག་པ་རྟག་པར་སྣང་བའི་བློ་དེ། ཁྱོད་རང་གི་རྒྱུད་ཀྱི་མི་རྟག་པ་རྟག་པར་འཛིན་པའི་བློ་དེ། སྣང་བའི་བློ་དེ། རྟག་པ་ཡིན་པར་འཛིན་གི་ཡོད་རེད་དེ་མི་རྟག་པ་ལ་འཁྲུལ་མ་རེད། ཨོ་དེ་རེད། དེ་ཨ་རེད། དེ་རེད། ཨོ་གེ་གེ་ལེ་ད་ག་རང་རེད་ད། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་ཏེ། ཤིང་གི་དོན་སྤྱི་ཤིང་ཡིན་པར་སྣང་བའི། ཤིང་གི་དོན་སྤྱི་ཤིང་ཡིན་པར་སྣང་བའི་ཆ་ནས་རང་ཉིད་འཁྲུལ་ཤེས་སུ་འཇོག་པའི་ཕྱིར། ཨོ་ཤིང་གི་དོན་སྤྱི་ཤིང་ཡིན་པ་ལ་བརྟེན་ནས་རང་ཉིད་འཁྲུལ་ཤེས་ཡིན་པར་འཇོག་པའི་ཕྱིར། ད་ཡིན་ད་གེ་གེ་ལེ། སེམས་ཙམ་པའི་རྒྱུད་ཀྱི། སེམས་ཙམ་པའི་རྒྱུད་ཀྱི། ཕྱི་རོལ་དོན་དམ་གྲུབ་པ་རྟོགས་པའི་དགོངས་པ། ཡིན་ཙང་། ཡ་བདེན་པར་མེད་པའི་སྒོ་ནས་དབུ་མ་རང་རྒྱུད་པའི་བྱང་སེམས་ཚོགས་ལམ་པ་བྱང་སེམས་ཚོགས་ལམ་པའི་དབུ་མ་རང་རྒྱུད་པའི་རྒྱུད་ཀྱི། བདེན་པར་མེད་པའི་ཕུང་པོ་དེ་ནི། ཡ་སྟོང་པ་དང་བདག་མེད་པ་སྒོམ་པའི་བློ་དེ་ཆོས་ བདེན་པར་མེད་པའི་ཕུང་པོ་གསུངས་སོ། རེད་རེད། རྒན་བདེན་པ་མེད་པའི་ཕུང་པོ་ར། རྒན་བདེན་པ་མེད་པའི་ཕུང་པོ་ར། ཨོ་ཡ། བདེན་པ་མེད་པའི་ཕུང་པོ་དེ་ཉིད་མི་རྟག་པ་དང་བདག་མེད་པར་འཛིན་པའི་བློ་དེ་ལོག་ཤེས་རེད་རྒན་ལགས། མ་ཡིན་པར་ཐལ། བདེན་པ་མེད་པའི་ཕུང་པོ་དེ། སྟོང་པ་དང་བདག་མེད་པ། ཆོག་ལོག་སྒྲ། སྟོང་པ་དང་བདག་མེད་པར་འཛིན་པའི་བློ་དེ་ཆོས། ལོག་ཤེས། ཅིག་ཅར་རེད། ཅིག་ཅར། སྟོང་པ། ཅི་ཟེར། ག་རེ་ཟེར། དགེ་བསྐོས་ཀྱིས་གསལ་བོ་གསུངས་གནང་དང་ཅི་གོ་ཆོས་གཞི་གྲུབ་ན་ཤིང་འཛིན་པའི་རྟོག་པ་དེ་ལ། ཅིག་ཅར་རེད། ཆོས་འཛིན་རྟོག་པ་བློ་དོན་མཐུན་ཡིན་ཏེ་གཞི་གྲུབ་པའི་རྟགས་ཀྱིས་ཁྱབ་པ། ཡོད་རེད་ཡོད་རེད། རྒན། ཆོས་གཞི་གྲུབ་ན་ཆོས་འཛིན་རྟོག་པ་བློ་དོན་མཐུན་ཡིན་པས་ཁྱབ་རེད་ཨ་ནི། ཆོས་གཞི་གྲུབ་ན་ཆོས་འཛིན་རྟོག་པ་དེ། ཁྱབ་རེད་བ་ཡ། བདེན་པ་མེད་པའི་མི་རྟག་པ་མེད་བ། ག་རེ་ཟེར། བདེན་པ་མེད་པའི་ཕུང་པོ་ཆོས་ཅན། ཁྱོད་མི་རྟག་པ་དང་སྟོང་པ་འཛིན་པའི་འཛིན་པ་དེ། ཅིག་ཅར་རེད། བདེན་པ་མེད་པའི་ཕུང་པོ་ཆོས་ཅན། ཁྱོད་སྟོང་པ་དང་བདག་མེད་པ་འཛིན་པའི་འཛིན་པ་དེ། ད་ཐོག་སྟོང་པ་དང་བདག་མེད་པ་ལབ་སོང་། ད་གིན་མི་རྟག་པ་ལབ་ཡོད་རེད་ད། མི་རྟག་པ་ཡིན་ན་མ་རེད། ཁོ་རང་ཡོད་ན་འདྲ་མེད་ན་འདྲ་སྟོང་པ་བདག་མེད་པ་རེད་བ་ཡ། ཡིན་པར་ཐལ། ལོག་ཤེས་ཡིན་པས། བདེན་པ་མེད་པའི་ཕུང་པོ་སྟོང་པ་དང་བདག་མེད་པ་འཛིན་པའི་བློ་དེ་ལོག་ཤེས་མ་རྟགས་མ་གྲུབ། རིལ་པོ་རང་མེད་པ་འཛིན་པའི་བློ་དེ་ལོག་ཤེས་མ་རེད་བ་ཡ། རྒྱུ་ཅི། བདེན་པ་མེད་པའི་ཕུང་པོ་སྟོང་པ་དང་བདག་མེད་པ་འཛིན་པའི་བློ་དེ་ཆོས། ད་དུང་ད་གིན་མི་རྟག་པ་ཡིན་པ། ད་གིན་མི་རྟག་པ་སོང་རེད་གོ། རྒན་གསལ་པོ་ཆགས་མ་སོང་རྒན། ད་དུང་ད་གིན་སྟོང་པ་དང་མི་རྟག་པ་ལ་ཡིན་པ། མི་རྟག་པ་དང་སྟོང་པ། ཚད་མ། སོ་སྐྱེ་འཕགས་པའི་རྒྱུད་ཀྱི་དུས་གསུམ་ཅིག་ཅར་དུ་རྟོགས་པའི་བློ་དེ་ཆོས་ཅན། ཅིག་ཅར་རེད། གང་